ཚོས་བཏང་བའི་གླུ་གཞས་དེ་ནི། ང་ཚོས་བཏང་བའི་གླུ་གཞས་དེ་ནི་བོད་རིགས་ཚང་མ་བཙན་བྱོལ་ཡིན་པ་རང་ཡུལ་རང་ལ་དགོས་པ་ཡིན་ནོ། འཛམ་གླིང་ཡོངས་ལ་གནས་ཚུལ་ཁྱབ་དགོས། ཚུ་གུ་རུ་གུ་ན་ཚ་བཏང་བ། ཚུ་གུ་རུ་གུ་ན་ཚ་བཏང་བ། རིག་པ་ཚང་མ་ཤིན་ཏུ་སྐམ་པ། ཀླད་པའི་སྟེང་དུ་ཞུ་མ་འབར་བ། སྙིང་གི་སྟེང་དུ་ཚེར་མ་ཟུག་པ། ཨོ་སེམས་ཁ་རེ་ཡང་ག་འདྲ་འདུག་ང་ཚོས་བཏང་བའི་གླུ་འདི་ག་འདྲ་འདུག་ང་ཚོས་བཏང་བའི་རོལ་དབྱངས་འདི་ལ། ང་ཚོས་བཏང་བའི་རོལ་དབྱངས་འདི་ལ་སེམས་ལ་ཟུག་པོ་གང་འདྲ་འདུག་བས། དགའ་དང་སྡུག་པོ་གང་གི་འདུག་བས། སྡུག་གུ་མི་ཚེ་ཁག་པོ་འདུག་བས། ཨོ་སེམས་ཁ་རེ་ཡང་ཚིག་བཅད། ང་ཚོས་བཏང་བའི་གླུ་འདི་གང་འདྲ་འདུག་རིན་ཆེན་སྨོན་ལམ་བོད་འདི་རང་བཙན་གཙང་མ་ཡིན་ནོ། ང་ཚོའི་ངོས་ནས་རིན་ཆེན་སྨོན་ལམ་བོད་འདི་རང་བཙན་གཙང་མ་ཡིན་ནོ། བཀྲ་ཤིས་བདེ་ལེགས་མི་མང་། ཨ་ནི་ང་རང་ཚོ་བོད་རང་བཙན་འདི་གཙང་མ་གཙང་རྐྱང་རེད། རྩམ་པ་མ་རེད་ད། གཙང་མ་གཙང་རྐྱང་རེད་ཟེར་ནས་འདི་ཡིན་ག་རེད་བ། ཨ་ནི་འདི་ལ་ང་ཚོས་ཀྱི་སྐད་ཆ་བཤད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། འདི་དང་མཉམ་དུ་ཨ་ནི་ངས་ཁྱེད་རང་ཚོ་ལ་བི་ཌི་ཡོ་ཅིག་པི་ལེ་བྱེད་དགོས་བསམ་སོང་མི་མང་། གསན་གྱི་འདུག་པས། ཁ་མ་མ་བཤད་ན་ང་། བསྟན་མ་དགོས་པ་བྱས། སྤྱི་འཐུས་གཅིག་གིས་ཨ་ནི་གོང་ས་མཆོག་ཨ་ནི་ལམ་དབུ་མ་པ་མ་ཡིན་པ་རང་བཙན་གཙང་མ་རྩོད་དགོས་རེད་བྱས་བྱས་འདི་འདྲས་སྤྱི་འཐུས་གཅིག་གིས་འདི་འདྲས་ཅིག་གསུངས་པ་རེད་ཅེས་གོ་ཐོས་བྱུང་སོང་། ཨ་ནི་འདི་འདྲས་ནོར་འཁྲུལ་ག་འདྲས་ཤོར་དགོས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གོང་ས་མཆོག་དེ་ཐུགས་བསམ་ག་རེ་བཞེས་ཀྱི་ཡོད་ན། ཧོ་ཡ། ང་མ་བིན་སུ་གོ་རེད། ང་མ་བིན་སུ་གོ་ད་ཤེས་སོང་ཨ། ངས་ཁ་ནས་བཤད་བཤད་པ་དེ་རང་སྐྱོང་ཟེར་ཡ་དེ་ཁ་ནས་བཤད་དགོས་རེད་མ་གཏོགས་སེམས་པ་གཏིང་ནས་རང་བཙན་རྩོད་ཀྱི་ཡོད་རེད་ཟེར་ནས་བཤད་བཤད་པ་དེ་ང་མ་བིན་སུ་གོ་ད། ད་ང་མ་བིན་ཟེར་ན་ཕན་ཐོགས་ཀྱི་འདུག་གས། ང་འཛམ་བུ་གླིང་མི་སུར་སྐད་བཤད་པ་ཡིན་ནའི་དྲང་པོ་དྲང་བཞག་ཕྱི་གསལ་ནང་གསལ་བྱེད་དགོས་ཟེར་ནས་རྟག་པར་བཤད་ཀྱི་ཡོད། ངས་དེ་ག་ཟེར་ཡ་དེ་རེད། ང་ཚོ་50 དེ་50་ཐམ་པ་ནས་བྱས་ནས་ང་ཚོ་རང་བཙན་གྱི་ཐབས་ཤེས་བྱས་ཡོད་ད། བྱས་ཡོད། མཐའ་མ་གྲོས་མཐུན་དོན་ཚན་17་སྒང་འགྲོ་རྒྱུ་རེད། ད་དེ་ནས་རྒྱ་གར་སླེབས་ནས་ང་ཚོ་རང་བཙན་སྒང་འབད་རྩོལ་བྱས་ཡོད་རེད། ཁ་སྐད་འགྲོ་ཡ་མི་འདུག་མ་བྱས་པ་མ་རེད་ད། ཨེ་ནི་གཞུག་གུ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དེ་ཚོ་དོན་ཤེས་ནས་བྱས་ད་ད། ཨོ། གཉིས་ཕན་ཞིག་བྱས་ཟེར་དེ་རེད། ཁ་ཞེ་གཉིས་མེད་ཡིན་མ་གཏོགས་ཨ་འདི་སྐད་ཆ་དེ་ཚོ་འཕྲད་དེ་ག་ད་ང་མ་བིན་སུ་གོ་རེད། ཨ་ནི་ཁོ་རང་མི་ད་དམ་འདི་རང་མིང་གིས་ཤོད་མ་ནུས་པའི་བྱེད་དགོས་མ་རེད། ཀརྨ་ཆོས་འཕེལ་རེད། སྤྱི་འཐུས་ཀརྨ་ཆོས་འཕེལ་རེད། སྤྱི་འཐུས་ཀརྨ་ཆོས་འཕེལ་མི་རང་འདི་མི་ལྷག་བསམ་ཞིག་རེད། ཏན་ཏན་ཡིན་གྱི་རེད་བ། རེད་དེ་ཡིན་ནའི་ཤོད་སྟངས་དང་བྱེད་སྟངས་འདི་ང་མ་བིན་སུ་འདུག་དེ་འདྲ་ཡིན་དུས་མཐའ་མ་འུ་ཐུག་ནས་ཡིག་ཚང་ནས་འདི་གསལ་བཤད་ཅིག་བྱེད་རྒྱུ་ཁེལ་བ་རེད། ནི་འདི་ད་ཀྱང་ཉེ་ཆར། མི་མང་། འདི་ངས་ཁྱེད་རང་ཚོ་ལ་བི་ཌི་ཡོ་འདི་ག་རེ་བྱས་ནས་བཏོན་པ་ཡིན་ལབ་པ་ཡིན་ན། འདི་ངས་ཁྱེད་རང་ཚོ་ལ་དྲན་གསོ་རང་ཡིན། ཨ་ནི། Yes, we hear you. ས་ལགས་སོ། ཨ་ནི་ངས་ཁྱེད་རང་ཚོ་ལ་འདི་དྲན་གསོ་རང་ཡིན། དྲན་གསོ་འདི་ཡིན་དགོས་ཡ་འདི་ག་རེ་བྱས་ནས་རེད་ལབ་པ་ཡིན་ན། ད་འདི་ཡང་འདི་སྤྱི་འཐུས་ཀརྨ་ཆོས་འཕེལ་ཁོ་རང་གྲོངས་ཚར་རེད་རོ། འདིའི་བི་ཌི་ཡོ་འདི་ངས་སྔོན་མ། དེ་ལོ་འདི་གི་ཨ་ནི་སྤྱི་ཟླ་2པ་ལ་ངས་ཡང་བསྐྱར་རི་པོ་སི་ཊི་བྱས་པ་ཡིན། རི་པོ་སི་ཊི་བྱས་པ་དང་མཉམ་དུ་ཨ་ནི་དེ་དུས་སྐབས་ལ་མི་མང་ཁྱེད་རང་ཚོ་དྲན་གྱི་འདུག་ན་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་ད་ཉི་འབུམ་གྱི་སྐད་ཆ་དེ་བྱུང་བསྡད་པའི་སྐབས་ལ་ཨ་ནི་ད་དེ་ག་རེ་ཟ། ག་རེ་ལྷུན་གྲུབ་ཟ། ཚེ་བརྟན་ལྷུན་གྲུབ་ཟ། ཚེ་རིང་ལྷུན་གྲུབ་ཟ། ཚེ་རིང་ལྷུན་གྲུབ་ལབ་མཁན་སྤུ་གུ་དེ་གིས་ཁོ་རང་གི་ཅོ་ཅོ་ཡིན་པའི་སྐད་ཆ་ཅིག་སྒང་ནས་ཁོ་རང་གི་ད་ཁོ་རང་འདྲ་བོ་ཅིག་ལ་ཡིན་ནའི་ད་ཁོ་རང་གི་ཅོ་ཅོ་ཀརྨ་ཆོས་འཕེལ་གྱི་སྐབས་ཅིག་ལ་དེ་འདྲས་ཅིག་བཤད་པ་རེད་ལབ་ནས་ཨ་ནི་ད་གི་གནས་ཚུལ་ཅིག་བྱུང་པ་རེད། ཨི་ཝེན་ཅིག་བྱུང་པ་རེད་རོ། ཨ་ནི་འདི་སྒང་ལ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ཅིག་གིས་ཨ་ནི་སྐད་ཆ་འདི་ལ་རྩེད་མོ་རྩེས་ནས་ཨ་ནི་ག་ལབ་དགོས་རེད། ཨི་མོ་ཤི་ནལ་ག་ལབ་དགོས་རེད། ཧར་ཊི་བྱེད་ཡ་འདྲ་བོ་དང་ཨ་ནི་ཁྱོད་རང་གི་ཅོ་ཅོ་གིས་འདི་འདྲ་བྱས་པ་རེད་ལབ་ཡ་ཅིག་མི་གྲོངས་ནས་ལབ་རྒྱག་ཚར་བ་རེད། དེ་ཡིན་ན་ཡང་ཁ་ཤས་ཀྱིས་ཨ་ནི་རྨ་ཁ་ལ་རྩེད་མོ་རྩེ་ཡ་འདྲ་བོ་དང་འདི་འདྲ་བྱས་ཅིག་ད་བྱུང་བ་དེ་བྱུང་བ་རེད། ཡིན་པ་དེ་ཡིན་པ་རེད་རེད་བ། ང་ཚོ་ཡིན་པ་དེ་ཡིན་པ་སྒང་ལ་བཞག་འགྲོ་བ་ཡིན་ན་འགྲིག་གོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་གནས་སྟངས་འདྲ་བོ་ཅིག་འཁྱེར་ནས་ཡོང་ནས་ཨ་ནི་པད་ཀོ་ར་གཅིག་གིས་གཅིག་ལ་ནག་པོ་བཟོ་ཡ་འདྲ་བོ་དང་ཨ་ནི་གྲོངས་ནས་ལབ་རྒྱག་ཚར་ནས་གཅིག་གིས་གཅིག་ལ་ག་ལབ་དགོས་རེད། དེ་ངས་ད་ཁོ་ར་གྲོངས་མཁན་གྲོངས་ཚར་དེ་ནས་གྲོངས་མཁན་གྱི་ནང་མི་དེ་ཚོ་དེ་ངས་དེ་ཚོ་ལ་ཁོ་རང་ཚོ་གི་སེམས་ལ་ཨ་ནི་རྨ་ཁ་བཟོ་ཡ་གི་སྒང་ནས་ཨ་ནི་དེ་འདྲས་སྒང་ལ། ཚིག་དེ་འདྲའི་སྒང་ལ་རྩེད་མོ་རྩེས་ནས་ཨ་ནི་སྐབས་རེ་སྐབས་རེ་ཨི་མོ་ཤི་ནལ་བྷི་ལེག་མེལ་བྱེད་ཡ་འདྲ་བོ། ཨ་ནི་ལམ་ཁ་སོ་སོ་གི་ནམ་ཞག་རྒྱུན་དུ་གི་མི་ཚེ་ནང་ལ་གོམ་པ་ཡར་རྒྱག་ནས་འགྲོ་ཡ་དེ་ལ་ཨ་ནི་རྐང་པ་ཟིན་ནས་མར་འཐེན་ཡ་གི་ལས་ཀ་འདྲ་བོ་དེ་འདྲའི་མང་པོ་ཅིག་ང་ཚོའི་སྤྱི་ཚོགས་ནང་བྱུང་བསྡད་པའི་སྐད་ཆ་ཅིག་རེད། དེ་ང་རང་ཚོ་ག་འདྲ་རེད་ལབ་ན་ང་ཚོའི་བོད་པའི་གི་འཐབ་རྩོད་དེ་ང་རང་ཚོ་ཕྱོགས་གཅིག་ནས་བལྟས་པ་ཡིན་ན། ང་ཚོ་ད་བཙན་བྱོལ་ནང་ལ་ཡོད་རེད། བོད་ནས་ཕྱི་ལོགས་ལ་ཡོད་རེད། མང་ཆེ་ནི་རྒྱ་གར་བཙན་བྱོལ་ནང་ལ་རང་སྐྱེས་ཀྱོག་རེད། ཡིན་ན་ཡང་ང་ཚོ་བོད་ཀྱི་འཐབ་རྩོད་སྒང་ལ་ང་ཚོ་ལས་ཀ་ལས་དང་ལས་ཤེས་མི་རེད་རོ། དེ་འདྲའི་གི་སྐབས་ལ་ཨ་ནི་ང་རང་ཚོ་ནང་ཁོག་ནང་ཁོག་ལ་ཐ་སི་བི་སི་བཏང་ནས་ང་རང་ཚོ་ནང་ཁོག་ནང་ཁོག་ལ་ཨ་ནི་མེད་པ་བཟོས་ཡོང་དུས་སྒང་ལ་དེ་བློ་ཕམ་པོ་ཞེ་དྲག་འདུག་ཨ། ད་བོད་ནང་གི་གཞིས་ལུས་མི་མང་གི་སྐུ་ཚབ་བྱས་ནས་ང་ཚོ་གཞི་རིམ་མི་མང་འདི་ཚོ་གིས་ཨ་ནི་གང་ཐུབ་ཐུབ་ཅི་དྲག་གང་དྲག་ཅིག་བྱེད་ཀྱི་ཡོད་ཀྱི་རྣམ་པ་ཅིག་ཡོད། དེ་ཡིན་པའི་རིང་དེ་ལ་ད་ང་རང་ཚོ་བཙན་བྱོལ་ནང་ལ་ཡོད་བཞག་མཁན་མི་དེ་ཚོ་ང་རང་ཚོ་ནང་ཁོག་ནང་ཁོག་ལ་ཐ་སི་བ་སི་བཏང་པ་ཡིན་ན་དེ་ང་ཚོ་བོད་ནང་ལོགས་ཀྱི་མི་ལ་ག་བ་ནས་བསྙབ་ཀྱི་རེད། ཡོད་པ་གྲྭ་ལ་ཕྲན་བུ་དེ་ནས་མི་ཕ་གི་བོད་ནང་ལོགས་ལ་ཡིན་ད་བོད་ནང་ལོགས་ལ་ཡིན་ལབ་ནས་ཨ་ནི་ཆོས་ཐོག་གི་རྩེབ་ཏོག་ལ་རང་བཙན་ཡིན་ན་རེད། བོད་ནང་ལོགས་ཀྱི་མི་མང་ཡིན་ན་རེད། དེ་ཆོས་ཐོག་གི་རྩེབ་ཏོག་ལ་འཁྱེར་ནས་བེད་སྤྱོད་ལོག་པ་ཅིག་བཏང་བཞག་དུས་སྒང་ལ་ང་རང་ཚོ་མིག་མཐོང་ས་མདུན་དེ་ལ་བདག་པོ་མ་རྒྱག་དུས་སྒང་ལ་དཀའ་ངལ་དེ་འཕྲད་ཀྱི་འདུག་ཨ། འོ་དེ་འདྲའི་རྐྱང་རྐྱང་བྱེད་བྱེད་ཉིད་ཀྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མིག་གི་མདུན་ལ་ཡོད་རྒྱུ་དེ་ལ་མིག་མ་བལྟ་བ་བྱས། ཕ་ནས་ཕ་མ་མཐོང་ས་དང་མ་བསྙབ་ས་དེ་ལ་ཞེ་པོ་ཅིག་ཡོད་མདོག་མདོག་བྱས་ནས་དེ་ཡག་པོ་རེད། ར། དེ་སོ་སོ་ཞིག་གི་ཞེན་ཁོག་ཡག་པོ་རེད། ཕ་གི་དེ་ལ་ལྟ་ཡ་དེ། ཡིན་ནའི་སོ་སོ་གི་མདུན་དེ་ལ་ལྟ་དགོས་ཀྱི་རེད་བ། སོ་སོ་གི་མདུན་དེ་ལ་བད་ཁོ་རང་གཅིག་གིས་གཅིག་ལ་མ་བསད་ཙི་བྱས་བྱས་ཨ་ནི་དེ་འདྲས་བྱས་ཡོང་དུས་སྒང་ལ་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་བྱས་ཡོང་དུས་སྒང་ལ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་སྤུ་གུ་གཅིག་དང་གཉིས་ལབ་ན་རེད། ཁྱིམ་ཚང་གཅིག་དང་གཉིས་ལབ་ན་རེད། སུ་དང་སུ་ཡིན་པ་ཡིན་ནའི་དེ་འདྲས་བྱས་ནས་འཕྲོ་བརླག་འགྲོ་བ་ཡིན་ན་ཧ་ལས་པའི་གི་ཕངས་པོ་རེད། དེ་འདྲས་ཡིན་དུས་སྒང་ལ་ང་རང་ཚོ་གི་གང་ཐུབ་ཐུབ་ང་རང་ཚོ་གི་མདུན་ལ་ཡོད་མཁན་དེ་ཚོ་ལ་ཡང་ཟོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས། ཡོད་པ་གྲྭ་ལ་ཕྲན་བུ་དེ་ཨ་ནི་བོད་ནང་ལོགས་ལ་ཡོད་རྒྱུ་གི་དོན་དག་ལ་ཡིན་ལབ་ནས་ཨ་ནི་དེ་ཚོ་དེ་མ་ག་ལ་བར་བརྡར་ག་ཚོད་བརྡར་ཐུབ་ཐུབ་བརྡར། ཨ་ནི་བརྡར་ཐུབ་ཀྱི་མི་འདུག་བསམ་ན་ཨ་ནི་དེ་ཚོ་ལ་བད་ཁོ་ར་ག་ལ་བ་རེད། བརྙས་བཅོས་བྱེད་ཡ་འདྲ་བོ་དང་ཨ་ནི་སེམས་ཁམས་དཀྲུག་ཡ་འདྲ་བོ་དང་དེ་འདྲས་བྱས་ནས་དམའ་འབེབས་རྐྱང་རྐྱང་བྱས་ཡོང་དུས་སྒང་ལ་ཨ་ནི་ང་རང་ཚོ་མི་དེ་དངོས་གནས་ཕན་ཁོ་ར་ཐོགས་ཀྱི་མེད་པ་འདྲ་བོ་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་ནས་རྫོགས་འགྲོ་གི་ཡོད་རེད། དེ་འདྲས་བྱས་ནས་དེ་འདྲས་ཡིན་དུས་སྒང་ལ་ང་ཚོ་གི་དེ་ཚོ་ཚང་མ་ལ་ཟོན་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེའི་ནང་ནས་བི་ཌིའོ་དེའི་ནང་ནས་གཅིག་ག་རེ་མཐོང་གི་ཡོད་རེད་ལབ་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་ཁོ་རང་རང་གིས་གསུངས་སོང་། ཀརྨ་ཆོས་འཕེལ་ང་སྐྱག་རྫུན་བཟོ་གི་ཡོད་རེད་ལབ་དེ། དེ་ག་རེ་བྱས་ནས་གསུངས་པ་རེད་ལབ་པ་ཡིན་ན་དེ་ཛ་དྲག་ཁེལ་དེ། དེ་ཀརྨ་ཆོས་འཕེལ་དང་རྒྱལ་བ་རིན་པོ་ཆེ་ཁོ་རང་གཉིས་ཀྱི་དཀྱིལ་མ་ལ་གཅིག་པོ་ཆགས་ཀྱི་ཡོད་མ་རེད་ད། དེ་གནས་སྟངས་དེ་ང་རང་ཚོ་བོད་རྩ་དོན་སྒང་ཆགས་ཡོང་དུས་སྒང་ལ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གོ་བ་དེ་ཤུགས་ཆེན་པོ་ལ་གོ་གི་ཡོད་རེད། དེ་ཁྱིམ་ཚང་གཉིས་དང་མི་གཉིས་ཀྱི་སྐད་ཆ་ཆགས་ཀྱི་ཡོད་མ་རེད། དེ་ང་ཚོ་རྩ་དོན་ལབ་དུས་སྒང་ལ། ག་ལབ་དགོས་རེད། ཁྱབ་ཆེན་པོ་ལ་ཐུག་ཡོད་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་འདི་མ་གསུང་རང་གསུང་ཁེལ་བ་རེད། ད་ག་ནང་བཞིན་ཡིན་པ་ཡིན་ན་ཀརྨ་ཆོས་འཕེལ་གྱི་ནང་མི་ཁོ་རང་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོས་འདི་ལ་བློ་ཕམ་དགོས་ཡ་ཅིག་ཡོད་རེད་བསམ་གྱི་མི་འདུག་ག་རེ་ཡིན་པ་དེ་ཡིན་པ་རེད་བ། ཡིན་ན་ཡང་ད་གནས་སྟངས་འདི་ག་བ་ལ་བབས་ཀྱི་ཡོད་རེད་ལབ་དུས་ཀརྨ་ཆོས་འཕེལ་ཁོ་རང་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་རང་གིས་ད་དེ་རང་བཙན་རྒྱལ་བ་རིན་པོ་ཆེ་གི་ག་ས་ཁ་ནས་དབུ་མའི་ལམ་གསུངས་པ་ཡིན་ནའི་སེམས་ནས་རང་བཙན་རྩོད་དགོས་རེད་ལབ་དེ་ཁོ་རང་གི་བསམ་ཚོད་དང་ཁོ་རང་གི་དཔག་ཚོད་ཀྱི་སྐད་ཆ་དེ་བཤད་པ་རེད་བ། ཁོ་རང་ཨ་འདྲས་ལྷག་བསམ་རྣམ་དག་མེད་པ་ཨ་འདྲས་ད་རེད་བསམ་གྱི་མི་འདུག་ངས་དྲང་པོ་བཤད། ཡིན་ན་ཡང་ ད་ང་ཚོ་སྤྱི་ཚོགས་ནང་ལ་གོ་བ་མང་པོ་ཅིག་འདི་གོ་གི་འདུག་བ། དཔེར་ན་ཆ་བཞག་ན་བ་ག་ཅིག་ལ་བོད་རྒྱལ་ལོ་ལབ་ཆོག་གི་མ་རེད་ལབ་འགྲོ། བོད་རྒྱལ་ལོ་ལབ་ད་ལབ་རོ། བོད་དེ་ཡར་རྒྱས་པ་ཡིན་ན་ང་ཚོ་ཚང་མར་ཕན་གི་རོ། ཡིན་ནའི་དེ་འདྲའི་གི་གོ་བ་ལོག་པ་འདྲ་བོ་ཅིག་ཆགས་ཡོད་དུས་སྒང་ལ་ཨ་ནི་ཁ་ཤས་ཀྱིས་ཡང་ད་ག་རང་བོད་རྒྱལ་ལོ་འདི་ལ་ཨ་ནི་རྐང་བཙུགས་ནས་ཨ་ནི་ཆབ་སྲིད་ཀྱི་ལག་ཆ་བཟོས་ནས་ཨ་ནི་ག་ལ་པྲོ་པ་གན་ཌ་འདྲ་བོ་ཅིག་བཟོས་བཞག་དུས་སྒང་ལ་ད་ག་ལ་འོ་རེད། བཤད་ས་འདྲ་བོ་ལག་པ་ཕྱི་ས་འདྲ་བོ་དང་ཟིན་ས་འདྲ་བོ་ཅིག་བཟོས་བཞག་དུས་སྒང་ལ་ང་ཚོ་གོ་དེ་ལོག་པ་ཆགས་པ་རེད། དཔེར་ན་ཆ་བཞག་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རང་བཙན་ཁ་ལ་འཁྱེར་འགྲོ་མཁན་ལབ་ཡ་ཞིག་འདུག་ཨ། རང་བཙན་ལབ་དེ་སྡུག་གི་མ་རེད། དྲང་པོ་བཤད་པ་ཡིན་ན། ཡིན་ན་ཡང་རང་བཙན་ཁ་ལ་འཁྱེར་ནས་ཁོ་རང་ཚོ་གི་བེད་སྤྱོད་ལོག་པ་མང་པོ་ཞིག་བཏང་ཡོད་རེད། དེ་ང་ཚོ་ཚང་མས་ཀྱི་ཧ་གོ་གི་ཡོད་རེད། ང་རང་ཡིན་ནའི་དཔང་པོ་ཡིན། ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ག་ཚོད་ག་ཚོད་དེ་འདི་གི་སྒང་ལ་དཔང་རྟགས་ཡོད་རེད། རང་བཙན་ཁ་ལ་འཁྱེར་ནས་ཁོ་རང་ཚོ་ཌོ་ནེ་ཤན་འཁྱེར་དང་མ་འཁྱེར། ཌོ་ནེ་ཤན་ཟས་དང་མ་ཟས། འདི་སྒང་ལ་མི་མང་གང་ག་བཙོང་། ཨ་ནི་ང་ཚོ་མིག་གིས་མཐོང་ས་ལ་མཐོང་གི་འདུག་ཨ། ཁོ་རང་ཚོ་འགོ་ཁྲིད་བྱེད་མཁན་དེ་ཚོ་ནི་མེད་ལྷ་ཏག་ཏག་འགྲོ་དགོས་ས་ལ་ཏག་ཏག་འགྲོ་ཡོད་རེད། སླེབས་དགོས་ས་ལ་ཏག་ཏག་སླེབས་ཡོད་རེད། བྱེད་དགོས་ས་ལ་ཏག་ཏག་བྱས་ཡོད་རེད། ཡིན་ནའི་ང་རང་ཚོ་གི་མང་མོས་ཀྱི་མི་མང་གི་སྤུ་གུ་དེ་ཚོ་ཨ་ནི་བད་ཁོ་རང་བེད་སྤྱོད་ལོག་པ་ནང་ལ་ཚུད་ནས་འཕྲོ་བརླག་ཅིག་འགྲོ་བཞག་དུས་སྒང་ལ་དངོས་གནས་ཕངས་ཀྱི་འདུག་དངོས་གནས་ག་ན་དེ་ཚོ་ང་རང་ཚོ་གི་མ་འོངས་པ་གི་སོན་རྩ་གི་ཨ་ཕ་དང་ཨ་མ་དེ་ཚོ་ཆགས་འགྲོ་གི་ཡོད་རེད། ང་རང་ཚོ་གི་མ་འོངས་པ་གི་འབྱུང་ཁུངས་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་དེ་ཚོ་དངོས་གནས་འཕྲོ་བརླག་འགྲོ་བ་ཡིན་ན་ཧ་ལས་པའི་གི་ཕངས་ཀྱི་འདུག་དེ་ཕྱིན་ནས་ང་རང་ཚོ་གི་ཟོན་ཡང་བྱེད་དགོས་ཀྱི་འདུག་མ་གཏོགས་རང་བཙན་ཁ་ལ་འཁྱེར་ནས་ཡོད་པའི་གྲྭ་ལ་བྲིན་པོ་མི་དེ་ཕ་གིར་བེད་སྤྱོད་བཏང་རྐྱང་བྱས་དེ་ལ་རྫོགས་འགྲོ་བ་ཡིན་ན་བོད་ནང་ལོགས་ལ་བོད་ནང་ལོགས་ཀྱི་མི་མང་ལ་ཨ་ནི་སླར་གསོ་བྱེད་མཁན་དང་བོད་ནང་ལོགས་ཀྱི་མི་མང་གི་ཆེད་དུ་སྐད་རྒྱག་མཁན་དེ་འདྲའི་ང་ཚོ་སྡེ་བ་ནས་རག་མ་རེད་བ། ཡོད་པ་ཁ་ཤས་ཅིག་ནི་མེད། ཨ་ནི་ཟུར་ལ་བསྡད་ཀྱི་འདུག་ལྷག་འགྲོ་གི་འདུག་ཡོང་གི་མི་འདུག་སྤྱི་ཚོགས་ནང་ལ་ཡོང་གི་མི་འདུག་ག་རེ་བྱེད་ག་ཡོང་གི་རེད། སྤྱི་ཚོགས་ནང་ལ་བདག་པོ་སྤྲད་ཀྱི་མེད་བ། འོ་འདི་ཆགས་ཀྱི་ཡོད་རེད། དེ་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བདག་པོ་སྤྲད་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་མི་དེ་ང་རང་ཚོ་གི་སྤྱི་ཚོགས་ལ་བེད་སྤྱོད་བཏང་ཡ་གཅིག་པུ་མིན་པ། ང་རང་ཚོ་གི་མ་འོངས་པ་གི་སོན་རྩ་གི་ཨ་ནི་འབྱུང་ཁུངས་རེད་ཨ་བསམ་ནས་དེ་ཚོ་ལ་ཤ་ཚ་དང་སྙིང་རྗེ་བྱས་པ་ཡིན་ན། ང་ཚོ་དེ་ག་བ་ག་ས་ནས་ཕྱོགས་ག་བ་ག་ས་ནས་གང་ག་ནས་ཕན་ཐོགས་ཀྱི་ཡོད་རེད། དེ་འདྲའི་མ་བྱས་པའི་རྐྱེན་གྱིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་མི་ག་ཚོད་ཡོད་ན་རེད། བུ་ལབ་ས་མི་འདུག་བུ་མོ་ལབ་ས་མི་འདུག་ཚང་མ་ར་ལངས་ཆ་ལངས་ཆ་འགྲོ་གི་འདུག་ཨ། ང་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དེ་རིང་ཁ་སང་ཡུ་ཊུབ་ནང་ལོགས་ལ་བཤད་བསྡད་མཁན་དེ་འདྲའི་མང་པོ་ཡོད་རེད་དེ། བཤད་དགོས་ས་དངོས་གནས་དེ་བ་ལ་དངོས་གནས་བཤད་མཁན་དཔེ་དཀོན་པོ་འདུག་ཨ། དེ་འདྲའི་ཡིན་དུས་སྒང་ལ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་དེ། ཨ་ནི་བཤད་མཁན་དེ་ཚོ་ཡ་ར་ལངས་ཆ་ལངས་འདྲ་པོ་ཅིག་བཤད། གང་བྱུང་མང་བྱུང་བཤད་ཡོང་དུས་སྒང་ལ་ཨ་ནི་ཀརྨ་ཆོས་འཕེལ་འདྲ་པོ་ཆགས་འགྲོ་གི་ཡོད་རེད། དྲང་པོ་བཤད་པ་ཡིན་ན། ད་ཀརྨ་ཆོས་འཕེལ་གྱིས་ར་ལངས་ཆ་ལངས་ཅིག་བཤད་པ་རེད་ལབ་པ་ཡིན་ན། མ་འགྲིག་པ་ད་མ་རེད་བསམ་གྱི་འདུག་ངས་ཀྱི་དྲང་པོ་བཤད་པ་ཡིན་ན། ག་ལ་ཁོ་རང་གིས་གང་གཟབ་གཟབ་བྱས་པའི་སྐད་ཆ་རེད། ཁོ་རང་གིས་རང་བཙན་དེ་དཔེ་ག་ལབ་དགོས་རེད། གཙོ་བོ་ཡིན་པའི་གི་བསམ་བློ་ཅིག་བཏང་ཡོད་རེད་དེ། ཡིན་ན་ཡང་ཡི་གེ་སྒང་ནས་ང་རང་ཚོ་གི་བླ་ན་མེད་པའི་དབུ་ཁྲིད་བླ་མ་གིས་ཨ་ནི་ག་ལབ་དགོས་རེད། དབུ་མའི་ལམ་གྱི་ལྟ་གྲུབ་ནས་གཉིས་ཕན་གྱི་སྒང་ལ་གསུངས་བཞག་རྒྱུ་དེ་ལ་ཁོ་རང་ལ་གོ་རྟོགས་མེད་བྱས། ཨ་ནི་ཁོ་རང་གི་མི་སྒེར་བ་ལ་ཁོ་རང་ལ་གནོན་ཤུགས་ཅིག་ཡོད་རེད་བ། ལབ་དགོས་ཡ་ཅིག་ག་ལ་ཁོ་རང་ཡང་སྤྱི་འཐུས་ཅིག་རེད་བ། ལབ་དགོས་ཡ་ཅིག་ཆགས་དུས་སྒང་ལ་ཨ་ནི་ལབ་མཁན་དེ་གི་ཁ་དེ་ཁྱད་མཚར་ཅིག་ལབ་ཡོང་དུས་སྒང་ལ་ཨ་ནི་ཉན་མཁན་དེ་ཚོ་ཨ་ནི་ད་དེ་རིང་ཁ་སང་མཐོང་གི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་བགོ་བཤའ་གཉིས་ལ་བརྒྱབ། ཨ་ནི་དེ་ནས་ཁ་ཅིག་གིས་ཨ་ནི་རང་བཙན་ཁ་ལ་འཁྱེར་ནས་འབའ་གི་རྒྱང་ཡ་དང་ཨ་ནི་སྤྱི་ཚོགས་ནང་ལ་རྙོག་པ་སྤུངས་ཡ་དང་དེ་འདྲ་བྱས་ཡོང་དུས་སྒང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཅིག་གིས་ག་ཚོད་གསལ་བཤད་བྱས་པ་ཡིན་ནའི་ད་གསལ་བཤད་བྱེད་ཡ་ལ་ག་ཚོད་དཀའ་ལས་འདུག་ང་འདྲ་བོ་ཅིག་ན་ལོ་4་བཏང་ཡིན་རོ། བཏང་ནས་ཨ་ནི་ད་མཐོང་གི་འདུག་ད་རིང་གི་ཉིན་མོ་ལ་ང་རང་ཚོ་Exile Voice་མེད་པ་ཆགས་པ་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ད་འདི་གི་རྣམ་དཔྱོད་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་མེད་པའི་གི་རྣམ་འགྱུར་ཅིག་སྟོན་གྱི་ཡོད་རེད། ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་དེ་ནང་ལོགས་ལ་ང་རང་ཚོ་བོད་པའི་ནང་ལོགས་ལ་སྐད་གོ་བརྡ་འཕྲོད་ཀྱི་མི་འདུག་ལབ་པ་ཡིན་ན་ང་ཚོ་རྒྱ་མི་ལ་ཌའི་ལོག་ག་འདྲས་བྱེད་ག་ལབ་ཡ་སྐད་ཆ་ཅིག་ཆགས་ཀྱི་ཡོད་རེད་བ། ང་ཚོ་རང་བཙན་རྩོད་པ་ཡིན་པ་ཡིན་ན་ཡང་རང་བཙན་གྱི་སྒང་ནས་ལས་དང་པོ་རང་བཙན་ད་རྒྱ་མི་གིས་ལས་སླ་པོ་ཅིག་ད་སྤྲད་ཀྱི་རེད་བསམ་གྱི་མི་འདུག་དེ་ཡིན་ན་ཡང་ང་ཚོ་གི་སྐད་ཆ་དེ་རང་བཙན་བོད་དེ་རང་བཙན་གཙང་མ་ཡིན་ག་རེད། དེ་ཡིན་ན་ཡང་ང་ཚོ་དབུ་མའི་ལམ་གྱི་སྒང་ནས་གཉིས་ཕན་རེད་ད། ང་ཚོ་མཉམ་དུ་བསྡད་ན་ཡག་ཕན་གི་རེད་ད། ཁྱོད་ལ་ཕན་གི་རེད། ང་ལ་ཕན་གི་རེད་ལབ་ནས་ང་ཚོ་བཤད་གི་ཌའི་ལོག་དེ་ང་ཚོ་བྱེད་གི་ལམ་ཀ་ཁོ་རང་མེད་པ་ཆགས་འགྲོ་གི་རེད་བ། འོ་དེ་ཡིན་དུས་སྒང་ལ་ང་ཚོ་དེ་འདྲས་ཀྱི་གོ་རྟོགས་དེ་མ་འཕྲོད་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་དེ་ང་ཚོ་བསམ་བློ་རྒྱ་ཆེན་པོ་ཅིག་བཏང་དགོས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ང་ཚོ་མིག་གི་མདུན་ལ་ཡོད་བཞག་རྒྱུ་གི་གནས་སྟངས་དེ་ཚོ་ལ་མིག་བཙུམ་བཞག་དུས་སྒང་ལ་ང་ཚོ་ད་ངས་དེ་འདྲས་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་ན་ཡང་ད་རིང་བར་དུ་དེ་ང་རང་ཚོ་ཚང་མས་ཀྱིས་མཐོང་ཡོད་རེད་བ། གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་གི་སྤྱི་འཐུས་དེ་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་ང་རང་ཚོ་མིག་གི་མདུན་གྱི་གནས་སྟངས་དེ་ཚོ་ཤེས་མཁན་དཀོན་པོ་རེད་འདུག་བ། ཉུང་ཉུང་རེད་འདུག་བ། ད་ག་ཚོད་རེད་ཙ་གཉིས་ཙ་གིས་བཤད་པ་རེད། ཕ་གི་བལ་ཡུལ་ནང་ལོགས་ལ་ཇེན་ཛི་གི་གནས་སྟངས་དེ་འདྲ་བྱུང་ཡོང་དུས་སྒང་ལ་ད་ཞེད་སྣང་ཚ་པོ་ག་འདྲས་འདུག་ཟེར། དེ་དངོས་ཡོད་གནས་ཚུལ་རེད་བ། དེ་ང་ཚོ་མིག་གིས་མཐོང་མཐོང་ག་རོ་ཨ། དེ་འདྲའི་གང་ག་ཡིན་གྱི་ཡིན་གྱི་ལ་ང་ཚོ་གི་དེ་ཚོ་གང་ག་ལ་མཐོང་ཆུང་བྱས། མི་མང་ལ་མཐོང་ཆུང་བྱས་བྱས་པ་ཡིན་ན། སོ་སོ་ལ་རྐུབ་བཀྱག་དང་མཐོང་དང་ཨ་ནི་དབང་ཆ་ཡོད་བསམ་ནས་དབང་ཆ་ལོག་པ་རྐྱང་རྐྱང་བེད་སྤྱོད་བཏང་པ་ཡིན་ན། དེ་ང་ཚོ་སྟབས་བདེ་གི་མ་རེད་བ། དེ་ང་ཚོ་སུ་ལས་ཕན་གི་མ་རེད། སྔ་ཕྱི་ཅིག་རེད། དེ་སོ་སོ་བསྡད་པའི་རིང་ལ་རེད་མ་གཏོགས། དངོས་གནས་རྩ་དོན་དོན་དག་དང་མ་འོངས་པ་གི་དོན་དག་ལ་ཆགས་ཀྱི་ཁོ་རང་ཡོད་མ་རེད། དེ་སུ་དང་སུ་ཡིན་པ་ཡིན་ནའི། ང་སྤྱི་འཐུས་བྱེད་སྙིང་བྲོ་སོང་། ང་འདི་རྐུབ་བཀྱག་སྒང་སླེབས་སྙིང་བྲོ་སོང་ལབ་ནས་སླེབས་པ་ཙམ་རེད་མ་གཏོགས། དངོས་གནས་ཀྱི་ལས་ཀ་དེ་ལས་ཀྱི་ཡོད་མེད་དུས་སྒང་ལ། ང་ཚོ་སྤྱི་ཚོགས་ནང་རྙོག་པ་འདི་དང་འདི་འདྲ་བོ་ད་ལོ་དེ་འདྲའི་མང་པོ་ད་ལྟ་བར་ཐག་པ་འཐེན་པ་ནང་བཞིན་འཐེན་སླེབས་བསྡད་པ་རེད། དཔེ་ཐང་ཆད་རོ། དངོས་གནས་ང་རང་ཚོ་གི་ན་གཞོན་སྤུ་གུ་དེ་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡོང་གི་མི་འདུག་ལབ་ན། ཁ་ཅིག་ནི་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཁ་ཅིག་ནི་བོད་པའི་སྤྱི་ཚོགས་ནང་ལ་ཡོང་ཡག་ལ་ཨ་ལས་དང་པོ་ག་ལབ་དགོས་རེད། གཅིག་གིས་གཅིག་ལ་ཐུབ་ཚོད་བཏང་། གཅིག་གིས་གཅིག་ལ་འབར་སྨྱོ་བརྒྱབ། གཅིག་གིས་གཅིག་ལ་ག་ལབ་དགོས་རེད། ཁ་གསུབ་བྱས། རྐང་པ་ལ་ཟིན་ནས་མར་འཐེན། གཅིག་གིས་གཅིག་ལ་ཞབས་འདྲེན་ཕབ། ཞབས་འདྲེན་ཞུ། དེ་འདྲས་རྐྱང་རྐྱང་བྱེད་བྱེད་གཉིས་ཀྱིས་བོད་པའི་སྤྱི་ཚོགས་ནང་འགྲོ་ཡ་མི་འདུག་ད། ནང་མི་ངོ་སྤྲོད་བཏང་ཡ་མི་འདུག་ད་ལབ་ཅིག་དེ་འདྲས་ཆགས་རུ་འོ། དེ་འདྲའི་རྐྱེན་གྱིས་ཨ་ནི་ངས་ཀྱི་སྐབས་ཅིག་ལ་ཧམ་སབ་ནང་ག་ཕིར་བི་ཅང་ག་ལབ་དེ་ག་ཡོད་མ་རེད། ང་ཚོ་ཚང་མ་གཅིག་པ་གཅིག་རྐྱང་ཡིན་པ་ལབ་དེ་སྐད་ཆ་དེ་ངས་འདུག་དེ་འདྲའི་གི་སྐད་ཆ་ཅིག་རེད་རོ། ད་དེ་གོ་ངེས་ཀྱི་ཨམ་ཅོག་ལ་གོ་གི་རེད་དེ། གོ་མ་གོ་ངེས་ཨམ་ཅོག་ལ་གོ་གི་མ་རེད། འོ་དེ་འདྲའི་ཡིན་དུས་སྒང་ལ་ང་ཚོ་དེ་ཚོ་གང་ག་ལ་བསམ་ཤེས་བྱེད་དགོས་ཀྱི་འདུག་རོ། དེ་འདྲའི་མ་བྱས་ཡིན་དུས་སྒང་ལ་ད་མཐོང་གི་འདུག་ད་བལ་ཡུལ་ནང་ལོགས་ལ་ཇེན་ཛི་གི་སྐད་ཆ་དེ་རྙོག་དྲ་ནང་ལོགས་ལ་ཧ་མི་ནེ་པཱལ་དང་མཉམ་དུ་SFT་གི་ད་འགྲུལ་པ་དེ་ཐོན་ཡོད་རེད་ལབ་ནས་སྐད་གྲགས་ག་ཚོད་མི་འདུག་རོ། དེ་ཨིན་ཇི་ལབ་ས་མི་འདུག་རྒྱ་གར་ལབ་ས་མི་འདུག་ནེ་པ་ལི་ལབ་ས་མི་འདུག་ག་ག་ས་ལབ་ཡོང་གི་འདུག་བ། ད་ཁ་སང་ཁ་ཉིན་དེ་བ་ལ་ང་ལའིབ་མ་ཕྱིན་བདུན་ཕྲག་གཅིག་ཕྱིན་སོང་རོ། དེ་ཤོ་པ་ར་ལ་ནེ་པཱལ་གྱི་ཅེ་ནལ་ནས་དེ་འདྲའི་མང་པོ་ཅིག་བཤད་མཁན་འདུག་ཁ་ཤས་ཀྱིས་ང་ལ་བསྐུར་ཡོང་གི་འདུག་རོ། ཨ་ནི་ག་རེ་ཟ། དེ་ལ་རྒྱལ་བ་རིན་པོ་ཆེ་གི་ལག་པ་ཡོད་རེད་ལབ་རོ། དེ་འདྲའི་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་ང་རང་ཚོ་བཙན་བྱོལ་གྱི་ཡུ་ཊུབ་སྒང་ལ་བཤད་བསྡད་མཁན་དེ་འདྲའི་ག་ཚོད་འདུག་དེ་ཚོ་ནང་ནས་གཅིག་གིས་ཁ་གསང་གི་འདུག་བས། གཅིག་གིས་འདི་སྒང་ལ་སྐད་ཆ་བཤད་ཀྱི་འདུག་བས། ད་ང་རང་ཚོ་ཡི་གེ་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་རང་གསུངས་སོང་བ། ང་ནག་པོ་བཟོས་མ་ཚར་བསྡད་ཡོད་རེད་ལབ་ནས། འདི་ལབ་དུས་སྒང་ལ་ད་ད་རིང་གི་ཉིན་མོ་ལ་ཨ་ནི་ཇེན་ཛི་གི་རྙོག་དྲ་གི་ནང་ལོགས་ལ། བལ་ཡུལ་ནང་ལོགས་ཀྱི་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་SFT་གི་བརྒྱུད་ནས་ཨ་ནི་Free Tibet Movement་དང་དེ་འདྲའི་གང་ག་ཐོན་ཡོང་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གི་ལག་པ་ཡོད་ལབ་དུས་སྒང་ལ་ཨ་ནི་ང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་ནག་པོ་རང་བཟོ་གི་འདུག་བ། ངས་བཤད་དེ་ནོར་མི་འདུག་བ། འོ་དེ་འདྲས་ཡིན་དུས་སྒང་ལ་ད་དང་པོ་ཁ་སང་དེ་བ་ལ་ཕ་གིའི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་ཚོགས་ཆེན་ཅིག་ཚོགས་ཤག་དེ་ནང་ལོགས་ལ་ཁོ་རང་ཚོ་གི་འོས་བླུག་ཡ་འདྲ་བོ་ཅིག་བྱས་ཤག་ད་གཞོན་ནུ་ཁོ་རང་ཚོ་གི་ཡིན་ནའི་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། ཁོ་རང་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ལྟ་བ་ལངས་ཕྱོགས་དེ་ཧ་གོ་དགོས་ཀྱི་རེད། ལབ་ཡ་ལ་ག་རེ་ལབ་ཀྱི་འདུག་ལབ་ན། ང་རང་ཚོ་སྤྱི་ཚོགས་ནང་རོགས་པ་ཞེ་པོ་བྱེད་ཀྱི་ཡོད་ལབ་ཀྱི་འདུག་བྱེད་ཀྱི་ཡོད་ས་རེད། བྱེད་ཀྱི་མི་འདུག་ངས་ལབ་ཀྱི་མེད། ང་ཁྱོད་རང་ཚོ་ག་རེ་བྱེད་ཀྱི་ཡོད་བྱེད་ཀྱི་མེད་ཚང་མ་ང་ཚོ་ལྟ་ཐུབ་ཀྱི་མ་རེད། ཡིན་ནའི་ང་འདྲ་བོ་ཅིག་ཡིན་པ་ཡིན་ན། ངས་སྐྱེ་དམན་བུ་མོའི་བཙན་གཡེམ་གྱི་སྒང་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་ཁྱོད་རང་ཚོ་གི་ཨོ་ཕིས་ནང་ལོགས་རང་ལ་འཛུལ་ནས་སླེབས་ཡིན་རོ། འཛུལ་ནས་སླེབས་ནས་སྐད་ཆ་བཤད་ནས། ཚོགས་གཙོ་དང་སྐད་ཆ་བཤད་དགོས་ཡོད་ལབ་དུས་སྒང་ལ་ཚོགས་གཞོན་ཁོ་རང་གིས་སྐད་ཆ་བཤད་ནས་ཚོགས་གཙོ་དོན་དག་དུས་ཚོད་ཡོད་མ་རེད། ང་བཤད་ན་འགྲིག་གི་རེད་ལབ་ནས། ཞུ་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ལ་ག་རེ་ཟ། དེ་འདྲས་བཤད་པ་ཡིན་ན་འགྲིག་གི་མ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ཁོ་རང་ཚོ་ལ་རོགས་པ་བྱེད་མཁན་ཡོད་ན་མེད་ན་ཅིག་ཡིན་ལབ་དུས་སྒང་ལ་ད་ཐབས་སྐྱོ་པོ་ཞེ་པོ་རེད་བ། ང་རང་ཚོ་སྤུ་གུ་དེ་ཚོ་དངོས་གནས་BA་དང་MA་ཅན་རྐྱང་རྐྱང་ལབ་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་མི་ནག་པོ། ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཕན་མ་ཐོགས་ཡ་ཞབས་འདྲེན་ཞུ་མཁན་དེ་འདྲས་ཅིག་རང་བཙན་ཁ་ལ་འཁྱེར་ནས་དེ་གི་བརྒྱུད་ནས་ཁྱེད་རང་ཚོ་ཨ་ནི་ཡར་བཅར་དགོས་ས་ལ་བཅར་དགོས་ཡོད་ལབ་ན། ཨ་ནི་ཁྱེད་རང་ཚོ་གི་སློབ་སྦྱོང་དེ་MA་དང་BA་དེ་ཕན་ཐོགས་ཡོད་མ་རེད་བ། དེ་གི་རྣམ་དཔྱོད་ག་རེ་སྟོན་གྱི་ཡོད་རེད། དེ་གི་རྣམ་དཔྱོད་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ཁྱོད་རང་ཚོ་ལ་ནུས་པ་མེད་པ་སྟོན་གྱི་ཡོད་རེད། དེ་ཁྱེད་རང་ཚོ་རྐུབ་བཀྱག་ད་ག་སེ་བཀང་བཞག་གི་ཡོད་རེད། དེ་འདྲའི་རྐུབ་བཀྱག་བཀང་བ་ལས་ད་མར་རྐུབ་བཀྱག་དེ་གློད་བཞག་པ་ཡིན་ན་སུས་གི་འཇོན་གྱི་འདུག་དེ་ལ་སྤྲད་རྐྱང་སྤྲད་རྐྱང་བྱས་པ་ཡིན་ན། ང་ཚོ་ལ་རྙོག་དྲ་གཅིག་ཡོང་གི་མ་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ནང་ལོགས་ལ་ཡིན་པ་ཡིན་ན་རེད། རྐུབ་བཀྱག་སྒང་ལ་བསྡད་མཁན་སུ་དང་སུ་ཡིན་པ་འདྲ་བོ་ཅིག་ཡིན་པ་ཡིན་ན་རེད་རོ། དངོས་གནས་ཁ་སང་བསོད་ནམས་རྡོ་རྗེ་ཧོབ་ཕློཊ་གིས་ལབ་ཡ་ལབ་ཀྱི་འདུག་དེ་ང་ཚོ་གི་ག་ལབ་དགོས་རེད། ཨིན་ཀམ་བཟོ་ས་མ་རེད་བ། རོ། རྐུབ་བཀྱག་སྒང་ལ་བསྡད་དེ། ང་རང་ཚོ་གི་ལྟོ་གོས་བཟོ་ཡ་མེད་དུས་སྒང་ལ་དེ་རྐུབ་བཀྱག་དེ་སྒང་ལ་བསྡད་དགོས་དུས་སྒང་ལ་བསྡད། ལས་ཀ་དེ་ལས། ཨ་ནི་ལས་ཀ་དེ་ལས་ཚར་བ་རྗེས་ལ་ཕར་གློད་བཞག་པ་ཡིན་ན་ཨ་ནི་གཞན་པ་ཅིག་སླེབས་ཡོང་གི་རེད། དེ་འདྲས་བྱས་པ་ཡིན་ན་ཉམས་མྱོང་ཚང་མ་ལ་བསགས་འགྲོ་གི་རེད་ལ། ཨ་ནི་ག་ལབ་དགོས་རེད། ཚང་མ་ལ་སྙོམས་འགྲོ་གི་རེད་ལ། ཚང་མ་གི་སོ་སོ་གི་འགན་ཡིན་བསམ་ནས་ཨ་ནི། འགན་བཞེས་པའི་གི་དུས་འདིའི་ནང་ལོགས་ལ་འགན་ཅིག་འཁྱེར་ཐུབ་ཀྱི་རེད་བ་ལབ་ནས། གཞན་མེད་ན་བད་ཁོ་རང་མི་ཚེ་གང་དེ་སྒང་ལ་རྐང་པ་བརྐྱངས་བསྡད་ཡིན་པ་ནང་བཞིན་ཕྱིན་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་སྒང་ནས་ད་དུང་མ་འོངས་མ་སྒང་ལ་བལྟ་བ་ཡིན་ན་མི་མང་གི་གནས་སྟངས་དེ་འདྲའི་མང་པོ་ང་ཚོ་དེའི་ལོ་4་དེ་ནང་ལོགས་ལ་justice for this and justice for that ལབ་ནས་རྙོག་དྲ་ག་ཚོད་སླེབས་སོང་། དེ་གང་ག་ཨབ་སེན་འདུས་ཡོད་མ་རེད། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཆུང་ཆུང་མི་རེ་རེ་གཉིས་གཉིས་ཀྱི་གནས་སྟངས་གང་ཚ་ཨ་ནི་བད་ཁོ་རང་བོད་རྩ་དོན་གྱི་གནས་སྟངས་འདྲ་བོ་ཅིག་བཟོས་ནས་ཨ་ནི་བད་ཁོ་རང་བོད་མི་སྒྲིག་འཛུགས་ལ་ཁ་གཏད་ཅིག་བཅག་བཞག་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་གཅིག་གཉིས་པ་དེ་ཡི་གེ་སྒང་ནས་བླ་མ་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཟིན་པའི་གི་གོ་སྟོན་ལ་ཁྱེད་རང་ཚོ་གང་ག་མང་ཆེ་ཅིག་རྡ་རམ་ས་ལ་རྒྱུགས་ནས་ཞེ་པོ་ཅིག་བརྟན་བཞུགས་ཡིན་ན་ཅིག་ཕུལ་ག་འགྲོ་གི་ལ་འོ་ཨ་ཅེ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དགོས་པའི་གི་གནས་སྟངས་དེ་དངོས་གནས་དངོས་ཡོད་གནས་ཚུལ་དེ་བྱེད་ཀྱི་ཡོད་པས། ཅོ་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་ད་ལྟ་རང་དེ་ག་ས་ང་ནག་པོ་བཟོས་མ་ཚོར་བ་དེ་ཡོད་ལ་ནི། ཁྱོད་རང་ཚོ་དེ་འཛམ་བུ་གླིང་ལ་ག་བ་ག་ས་ལ་Free Tibet Movement གི་སྐད་ཆ་དེ་བཤད་ནི་ཨ་ནི་ག་ལབ་དགོས་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་དེ་དབུ་མའི་ལམ་ཡིན་པ་དེ་སྒང་ལ་སྐད་ཆ་མ་བཤད་པ་བྱས། Free Tibet དང་Free Tibet ག་བ་ག་ས་ལ་ད་འདོད་དེ་བྱས། ཨ་ནི་སྒོར་གཞས་འདྲ་བོ་དེ་བཙུགས་བྱས་ནས་ཨ་ནི་སྒོར་གཞས་ཞེ་པོ་ཅིག་ཞེ་པོ་ག་ཡིན་པའི་གི་རྣམ་པ་འདྲ་བོ་ཅིག་སྟོན་ནས་ཨ་ནི་རྒྱ་མི་ལ་དགོས་ཡ་རྐྱང་རྐྱང་ཁྱོད་རང་ཚོ་གིས་བྱས་ཡོང་དུས་སྒང་ལ་དེ་དངོས་གནས་ང་རང་ཚོ་མི་གིས་རྒྱལ་བ་རིན་པོ་ཆེ་ནག་པོ་བཟོས་མ་ཚར་བ་བསྡད་ཀྱི་འདུག་བ། དེ་ང་ཚོ་མིག་གིས་མཐོང་མཐོང་ག་རེད་འདུག་བ། དངོས་གནས་དེ་ཚོ་གང་ག་མཐོང་ར་མཚམས་མཚམས་ཞེ་ལོག་ཡོང་གི་འདུག་དེ་དོན་རྩ་གཅིག་དེ་ང་ལའིབ་མ་འགྲོ་བ་དེ། སྟབས་ཡག་ཤག་ང་རང་སྐྱིད་པོ་ཞེ་པོ་བྱུང་སོང་མི་དེ། ཡིན་ནའི་བསམ་བློ་ཅིག་བཏང་ར་ཨ་ཙི་དེ་འདྲའི་སྤྱི་ཚོགས་ནང་དེ་འདྲའི་ཆགས་ཀྱི་འདུག་སུ་གང་ཅིག་གིས་འདི་སྒང་ལ་བཤད་ཀྱི་མི་འདུག་ཨ་བསམ་བསམ་འདྲ་བོ་ཅིག་དེ་འདྲའི་དེ་ང་ཡིན་ནའི་ཅིག་ལའིབ་ལ་ཡོང་ནས་ཡང་སེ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 ་same thing same old ལབ་བསྡད་དགོས་དེ་མི་མང་དྲན་གསོ་བསླང་དགོས་དེ་དཔེ་གལ་ཆེན་པོ་རེད་འདུག་བ། མི་མང་དྲན་གསོ་མ་བསླང་བ་ཡིན་ན་མི་མང་ལམ་ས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 ང་བརྗེད་འགྲོ་གི་ཡོད་པ་ཡིན་ན་ག་འདྲས་ཡིན་ན་ཡང་མིན་ན་སྤྱི་ཚོགས་ནང་ལ་ཨ་ནི་ཁྲ་ཆིལ་བ་ཆིལ་མང་དྲགས་ཨ་ནི་ཡུ་ཊུབ་ཛ་ར་བེ་ར་བེ་དེ་འདྲས་མང་དྲགས་དེ་བ་ལ་གཡང་འགྲོ་གི་འདུག་བ། དེ་འདྲའི་གཡང་རྒྱུ་ཡོད་མ་རེད་ད། དེ་འདྲའི་གི་མི་ཡག་མོ་ཆགས་པ་ཡིན་ན་ང་རང་ཚོ་གི་བོད་མི་རིགས་ཟེར་མཁན་དེ་ས་མཐོ་བོ་གི་མི་རིགས་དངོས་གནས་མི་ལ་ལྗིད་ཁོག་ཡོད། མི་ལ་དངོས་གནས་གཟུངས་ཡོད། མི་ལ་དབང་ཐང་ཡོད་ལབ་མཁན་དེ་ཨ་ནི་མི་དེ་བསླབ་བྱ་ཆགས་ཀྱི་ཡོད་རེད་ད། ང་ཚོ་མི་རྐྱང་རྐྱང་མ་རེད་ད། ང་ཚོ་རི་མཐོ་བོ་གི་རི་རྒྱུད་ལབ་དེ་མི་དེ་དངོས་གནས་མི་བརྟན་པོ་ཡག་པོ་ཨ་ནི་གཟུངས་ཡོད་བ་དེ་འདྲ་བརྩི་གི་ཡོད་རེད་ད། དེ་འདྲའི་གི་མི་དེ་དངོས་གནས་ཕྱི་རྒྱལ་ཡོ་རོབ་ཁ་དེ་བ་ལ་ཡེ། དང་པོ་སླེབས་དུས་སྒང་ལ་ཁྱོད་རང་ཚོ་གི་ཡ་རབས་སྤྱོད་བཟང་འདི་དང་ཁྱོད་རང་ཚོ་གི་མི་ལ་ལྗིད་ཁོག་ཡོད་པ་འདི་ང་རང་ཚོ་གི་དེ་བ་མི་དེ་ཚོ་ལ་སྦྱར་ན་ལབ་ནས་ང་རང་ཚོ་གི་ཀལ་ཅར་འདྲ་བོ་ཅིག་ཡིན་ན་ཀལ་ཅར་འདི་ང་ཚོ་གི་ཀལ་ཅར་ལབ་དུས་སྒང་ལ་ཡིན་གཅིག་མིན་གཅིག་དུག་ལོག་གྱོན་གཟབ་སྤྲོ་བཏང་གཞས་འཁྲབ་འདི་གཅིག་པུ་མ་རེད་བ། ང་ཚོ་གི་ཀལ་ཅར་ལབ་དུས་སྒང་ལ་ང་རང་ཚོ་གི་རྒན་པ་ལ་གུས་བརྩི་དང་ཨ་ནི་ཆུང་བ་ལ་བྱམས་སྐྱོང་དང་དེ་ཚོ་ཚང་མ་རེད་བ། མི་གཅིག་གིས་གཅིག་ལ་མི་གིས་མི་ལ་མི་གི་འདུ་ཤེས་ལ་བཞག་ནས་སྙིང་རྗེ་སྒོམ་ཡ་དང་བྱམས་པ་སྒོམ་ཡ་དང་ཨ་ནི་པེ་ཤེན་བྱེད་ཡ་དང་འབད་བརྩོན་བྱེད་ཡ་དང་དེ་ཚོ་ཚང་མ་རེད་བ། དེ་ཚོ་སྦྱར་རོགས་བྱེད་ན་ལབ་ཀྱི་ཡོད་རེད་བ། དེ་འདྲའི་ལབ་ཀྱི་ལབ་ཀྱི་ལ་ད་རིང་ཁ་སང་ང་ཚོ་ཕྱི་རྒྱལ་སྡེ་བ་སླེབས་ནས་ང་རང་ཚོ་བད་ཁོ་རང་ཨིན་ཇི་འདྲ་བོ་ཆགས་བྱས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ང་ཚོ་རྩ་ནས་ཁོ་ཚོ་ལ་སྦྱང་དགོས་ཡ་དང་ཁོ་ཚོ་ལ་སྦྱར་དགོས་ཡ་གི་ཡོན་ཏན་ཅི་ལྷག་མི་འདུག་བ་ལས་བྱོས། དེ་བྱས་ནས་ང་རང་ཚོ་གི་བོད་མི་མང་ལ་དཔེ་འགན་ཆེན་པོ་ཅིག་ཡོད་རེད་ལབ་དགོས་ཡ་རྒྱུ་མཚན་འདི་རེད་ད། རེད་བ། གཞན་མེད་ན་ང་ཚོ་འདྲ་བོ་དེ་ག་ས། བཙན་བྱོལ་ནང་ལ་ཁང་དེ་ངས་ལུང་པ་གཞན་པ་དེ་འདྲའི་ཡོད་རེད། རེ་ཕུ་ཇི་དེ་འདྲའི་རེ་ཕུ་ཇི་གཞན་པ་དེ་འདྲའི་ཡོད་རེད། ཡིན་ན་ཡང་ང་རང་ཚོ་དམིགས་བསལ་གྱི་ག་རེ་བྱས་ནས་གཞན་དང་མ་འདྲ་བ་རེད་ལབ་ཡ་དེ་ང་རང་ཚོ་ལ་ཡོད་པའི་གི་ཡོན་ཏན་དེ་ཁོ་རང་ཚོ་ལ་སྦྱར་ན་བསམ་ནས་རེད་བ། དེ་འདྲའི་གི་སྐབས་ལ་ཨ་ནི་ང་རང་ཚོ་སོ་སོ་གི་ནང་གི་རུས་དེ་སྐྱོ་དེ་གནས་སྟངས་དེ་ཅི་ཡང་མ་ལྟ་བ་བྱས་ཁ་ཡང་མི་ཡང་བྱས་ཨ་ནི་བད་ཁོ་རང་ཁ་རྫིག་པོ་རྐྱང་རྐྱང་བཤད་ཨ་ནི་སྤྱི་ཚོགས་ནང་ལ་མི་མང་ལ་གཡང་ཨ་ནི་དང་པོ་ད་ཁ་སང་དེ་བ་ལ་དེ་ག་ལ་གི་རེད། ཨུ་ཏམ་མང་ག་ལམ་གི་ཅིག་བཤད་རྒྱུ་དེ་ལས། དཀྲོག་གཏམ་འདྲ་བོ་ཅིག་སྤེལ་ནས་མི་ཁ་ཤས་ཀྱིས་ཨ་ནི་ཨུ་ཏམ་མང་ག་ལམ་ནག་པོ་བཟོ་མ་ཚར་བ་འདི་གི་དོ། དེ་འདྲ་བྱས་པ་ཡིན་ན་ང་ཚོ་ལ་ཕན་གྱི་མ་རེད་ད། ངས་ཁ་སང་སྔོན་མ་ནས་ཁྱེད་རང་ཚོ་ལ་ལབ་པ་ཡིན། རེད་བ། ཨུ་ཏམ་མང་ག་ལམ་གི་ཁོ་རང་གིས་བཤད་པ་ཡིན་ན་དངོས་གནས། སྙིང་རྗེ་བའི་གི་སྐད་ཆ་ཤ་ཚ་བའི་གི་སྐད་ཆ་གཏམ་རེད་བ། དེ་བྱས་ནས་ཨ་ནི་རྩུབ་པོ་གོ་གི་ཡོད་རེད། སོ་སོ་མི་ལ་སོ་སོ་གིས་ལབ་གི་རེད་བ། ངས་ཁ་སང་སྔོན་མ་ནས་ལབ་པ་ནང་བཞིན་རེད། མདོ་སྟོད་ཀྱིས་མདོ་སྟོད་ལ་ལབ། མདོ་སྨད་ཀྱིས་མདོ་སྨད་ལ་ལབ། དབུས་གཙང་གིས་དབུས་གཙང་ལ་ལབ་ལབ་ནས། དེ་འདྲའི་བྱས་ནས་མ་ལབ་པ་ཡིན་ན་ཨ་ནི་ཡང་དེ་ག་ག་ས་མདོ་སྟོད་ཀྱིས་དབུས་གཙང་ལ་བརྙས་བཅོས་བྱེད་ཀྱི་འདུག་ལབ་ཡ་འགྲོ། དབུས་གཙང་གིས་མདོ་སྟོད་ལ་བརྙས་བཅོས་བྱེད་ཀྱི་འདུག་ལབ་ཡ་འགྲོ། དེ་འདྲའི་དེ་འདྲའི་ཆགས་འགྲོ་གི་འདུག་ཨ། ཨ་ནི་རེ་སི་ཛམ་ཆགས་འགྲོ་གི་འདུག་ཨ། དེ་མདོ་སྟོད་ཀྱིས་མདོ་སྟོད་ལ་ལབ་སོང་ན་དེ་རེ་སི་ཛམ་ཆགས་ཀྱི་ཁོ་རང་མི་འདུག་ཨ། ཡིན་པ་དེ་ཡིན་པ་བཤད་དགོས་རེད་ཨ། རེད་བ། དེ་འགན་ཅིག་འཁྱེར་ནས་བཤད་ཡོད་དུས་སྒང་ལ་ཨ་ནི། རེད་ན་རེད། མ་རེད་ན་མ་རེད་ལབ་ནས་བཀར་དགོས་ཀྱི་ཡོད་རེད་བ། གཅིག་པ་གཅིག་རྐྱང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་ཀྱང་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་བུ་མོ་བཙན་གཡེམ་བྱེད་མཁན་རེད་ལབ་ནས་ལབ་བཞག་པ་རེད། ཁ་ཤས་ཀྱིས་ང་ལ་ད་ག་ཚོད་མཆན་རྒྱག་ནས་ད་མ་ཉེས་ཁ་གཡོག་འདྲ་བོ་བྱེད་ག་བྱས་པ་རེད། མེད་ན་མེད་རེད་ལབ་ནས་ཁྱོད་རང་ཚོ་དེ་ཚེ་བརྟན་དོན་གྲུབ་འདྲ་བོ་ཅིག་གིས་ལབ་སོང་། ཌི་ཕེ་མེ་ཤན་ཀེ་སི་ཟེར་ན་ཅིག་བཙུགས་ཡིན་ལབ་སོང་། བཙུགས། བཙུགས། ག་བ་བཙུགས་ཡིན། བྱས་མེད་ཨ། འོ་དེ་འདྲས་ཡིན་དུས་སྒང་ལ་དེ་འདྲས་ཀྱི་སྐད་ཆ་དེ་འདྲས་དཀྲོག་གཏམ་དེ་འདྲས་སྤེལ་ནས་བཞག་ཡོད་དུས་སྒང་ལ་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཨ་ནི་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་ཡིན་ན་རེད། ག་རེ་གི་རྐུབ་བཀྱག་སྒང་ལ་ཡིན་ན་རེད། ཁྱོད་རང་ཚོ་འཚང་ཁ་བརྒྱབ་ནས་ཚོགས་གཙོ་དང་ཚོགས་གཞོན་ལ་ནི་འཚང་ཁ་བརྒྱབ་པ་ཙམ་རེད་མ་གཏོགས་དངོས་གནས་ཁྱོད་རང་ཚོ་བསྡད་པའི་རིང་ལ་ཕན་ནི་མཐོང་མ་སོང་བ། བུད་མེད་ཚོགས་པ་གི་བཟོ་ལྟ་ནི་མཐོང་སོང་བ། ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ཚོགས་པ་གི་བཟོ་ལྟ་ནི་མཐོང་སོང་བ། མཐའ་མ་དེ་ལ་ད་བུད་མེད་ཚོགས་པ་བདག་པོ་རྒྱག་མཁན་མ་རག་ནས་ཁོ་རང་ཚོ་ལ་དགོས་ཡོད་དགོས་ཡོད་ལབ་ནས་ག་ཚོད་བྱས་སོང་། ཁོ་ཚོ་གི་དེ་ལ་འོས་ཤོག་བླུག་དུས་སྒང་ལ་ངས་ཁྱོད་རང་ཚོ་ཆ་ཚང་བསྟན་སོང་། ཁོ་ཚོ་འཚང་ཁ་ག་ཚོད་བརྒྱབ་སོང་། བོད་ནས་མར་སླེབས་རྒྱུ་གསར་འབྱོར་དེ་ཚོ་གི་དཀྱིལ་མ་ལ་འཛུལ་ནས་སྐྱེ་དམན་བུ་མོ་དེ་ཚོ་འཚང་ཁ་ག་ཚོད་བརྒྱབ་སོང་། ལའིན་མི་ལའིན་སྒྲིག་གི་སྒྲིག་གི་ལ་ལའིན་གྱི་བར་ལ་འཛུལ་ནས་འཚང་ཁ་ག་ཚོད་བརྒྱབ་སོང་། མཐའ་མ་མཐའ་ཤུལ་ཁོ་ཚོ་ལ་རག་པ་རེད། རག་ནས་བདག་པོ་བརྒྱབ་ཐུབ་ཟེར། ད་ད་རིང་གི་བོལ་དེ་པཱས་བཏང་མ་ཐུབ་ནས་བསྡད་བསྡད་ཡོད་རེད་ད། འོ་དེ་འདྲའི་གི་སྐད་ཆ་ཅིག་ཆགས་ཡོང་དུས་སྒང་ལ་ད་ང་ཚོ་བསམ་བློ་བཏང་ཡ་ད་ཕན་གྱི་འདུག་ད་གནོད་ཀྱི་འདུག་ཁྱོད་རང་ཚོ་གི་འོས་བསྡུ་རྒྱབ་པ་རེད། ཁྱོད་རང་ཚོ་གི་སེམས་པ་ལ་ཞེ་པོ་ཡིན་བསམ་གྱི་ཡོད་རེད། ད་ཀརྨ་ཆོས་འཕེལ་ལགས་འདྲ་པོ་རེད། ཁོ་རང་གིས་ཞེ་པོ་བྱས་ཡིན་བསམ་གྱི་ཡོད་རེད། ཡིན་ནའི་བྱས་ཡིན་ནའི་ཡིན་ནའི་གོ་བ་དེ་ཁོ་རང་གིས་ཡག་པོ་ཞིག་མ་གོ་དུས་སྒང་ལ་གོ་བ་ལོག་པ་ཅིག་སྤེལ་བཞག་པ་རེད་བ། ཡིན་ནའི་ཁོ་གི་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་ནག་པོ་བཟོས་པ་རེད་པས་ལབ་ན། ངས་ཁོ་གི་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་ནག་པོ་བཟོས་པ་རེད་བསམ་གྱི་མི་འདུག་འདི་བྱས་ནས་ངས་ལབ་ཀྱི་ཡོད། ང་རང་ཚོ་ག་ལབ་དགོས་རེད། མི་གའི་ཞབས་བཀྱག་སྒང་ལ་ལངས་མཁན་དེ་ཚོ་གིས་དབུ་མའི་ལམ་གོ་བརྡ་ཡག་པོ་འཕྲོད་ཀྱི་ཡོད་ས་མ་རེད་ལབ། ངས་སྔོན་མ་བི་ཌི་ཡོ་ལའིབ་དང་པོ་དང་པོ་དེ་བ་འགྲོ་དུས་སྒང་ལ་ངས་ལབ་ཡིན་པ། དབུ་མའི་ལམ་གྱི་གོ་བརྡ་དེ་ང་རང་ཚོ་གི་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གིས་ཞེ་དྲག་ཡག་པོ་གོ་གི་ཡོད་ས་མ་རེད། དེའི་རྐྱེན་གྱིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་གཙང་མ་མི་འདུག་དེའི་རྐྱེན་གྱིས་ང་དང་ང་འདྲ་བོ་དེ་ཚོ་ཨ་ནི་2008ལ་ཨ་ནི་པད་སྐོར་རྒྱུགས་འགྲོ་ཡིན་ལབ་ནས་རང་བཙན་ལབ་ནས། གཞན་དབུ་མའི་ལམ་སྔོན་མ་ནས་འདུག་ཨ། ཡིན་ནའི་ང་ཚོ་སྤྱི་ཚོགས་ནང་གོ་གི་ཡོད་མ་རེད། གོ་མ་གོ་ཡག་གི་རྒྱུ་མཚན་ག་རེ་ལབ་ན། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལབ་ཡ་དེ་ང་རང་ཚོ་ཆོས་ཀྱི་སྒང་ནས་དང་ཨ་ནི་དངོས་གནས་ག་ལབ་དགོས་རེད། ཧིའུ་མ་ནི་ཊི་གི་སྒང་ནས་དང་ཨ་ནི་མི་དང་མི་གཅིག་པའི་གི་འདུ་ཤེས་སྒང་ནས་དང་ཨ་ནི་ཆོས་ཀྱི་བཟང་སྤྱོད་སྒང་ནས་དང་ཨ་ནི་མོ་རལ་ཨེ་ཐིག་ལབ་རོ། དེ་སྒང་ནས་དེ་འདྲའི་བྱས་ནས་འགྲོ་བཞག་དུས་སྒང་ལ་ཨ་ནི་གཉིས་ཀ་ལ་ཕན་ཡ། ཨ་ནི་ཕུགས་རིང་པོ་ཕུགས་རྒྱང་རིང་པོ་ལ་ཕན་ཡ་དེ་འདྲའི་གི་སྒང་ནས་ལྟ་གི་ཡོད་རེད་བ། དེ་འདྲའི་གི་གནས་སྟངས་དེ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆོས་ཟེར་མཁན་དེ་གལ་ཆེན་པོ་ག་ཚོད་ཡིན་མེད། ཆོས་མེད་རྒྱུ་གི་ལུང་པ་དེ་བུང་འགྲོ་གི་ཡོད་རེད་ད། ཆོས་ཟེར་ནས་ག་རེ་བྱས་ནས་ཆོས་ལབ་དུས་སྒང་ལ། It's not just religion. Religion གཅིག་པོ་མ་རེད། ཆོས་ཟེར་མཁན་དེ་བཟང་སྤྱོད་ཀྱི་རྒྱུན་སླེབས་ཡོད་དུས་སྒང་ལ་ང་ཚོ་བཟང་སྤྱོད་དེ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། དེ་འདྲའི་ཡིན་དུས་སྒང་ལ་ནི་བཟང་སྤྱོད་དེ་ཧ་མ་གོ་དུས་སྒང་ལ་ཨ་ནི་གནས་སྐབས་རེ་ང་ལ་ཅིག་རང་བཙན་ལབ་ན་ཅིག་རྡོག་རྡོག་འདྲ་བོ་ཅིག་རྩོད་ཡ་ཡོད་པའི་བཟོ་འདྲ་འདྲ་བོ་ཅིག་ཨེ་འདྲ་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་ག་ལབ་དགོས་རེད། གོ་བ་དེ་ཕལ་ཆེན་པོ་ལ་འཕེལ་གྱི་མི་འདུག་བ། འདི་འདྲའི་གི་ང་ཚོར་དཀའ་ངལ་འཕྲད་ཀྱི་ཡོད། འདི་བྱས་ནས་ང་རང་ཚོ་ལས་བྱེད་ལབ་ན་རེད། རྐུབ་བཀྱག་སྒང་ལ་བསྡད་མཁན་ལབ་ན་རེད། སུ་དང་སུ་ཡིན་པ་ཡིན་ན་རེད། ཁོ་རང་ཚོ་ག་རེ་ལས་ཀ་ལས་ཀྱི་འདུག་བ། དེ་རྐུབ་བཀྱག་བཀག་ཡ་གཅིག་པོ་མེད་པ་བྱས་ལས་ཀ་ངོ་མ་དེ་འགོ་ཚུགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ཁྱེད་རང་དེ་པོ་ཛི་ཤན་ལ་ག་རེ་བྱེད་ནས་ཡོད། ག་རེ་བྱེད་ཀྱི་ཡོད། དེ་བྱས་ཁྱེད་རང་གིས་བྱས་བསྡད་རྒྱུ་དེ་ཕན་གྱི་འདུག་དང་གནོད་ཀྱི་འདུག་ཡ་ལྟ་ཡ་དཔེ་གལ་ཆེན་པོ་རེད། ང་ཚོ་ལས་ཀ་ག་རེ་ཡིན་ནའི་ག་ས་ཆབ་སྲིད་ཀྱི་ལས་ཀ་ལབ་ན་རེད། ཡི་གེ་མི་གེ་རྡ་རམ་ས་ལ་ལ་ལས་བྱེད་ག་རེ་ག་རེ་གི་ལས་ཀ་ཡིན་པ་ཡིན་ན་རེད། ཁོ་རང་ཚོ་9 to 5གི་ལས་ཀ་ཙམ་མ་བརྩིས་པ་བྱས། དེ་ཛ་དྲག་དང་ཨ་ནི་དེ་ག་ལབ་དགོས་རེད། ང་རང་ཚོ་མ་འོངས་པ་གི་སྤུ་གུ་དེ་ཚོ་ལ་ང་ཚོ་གི་ཅིག་པཱས་བཏང་ཐུབ་ཡ་དང་དེ་འདྲའི་གི་སྒང་ནས་ང་ཚོ་གི་བསམ་བློ་བཏང་ནས་ང་ཚོ་གི་ལས་ཀ་དེ་ལས་པ་ཡིན་ན་ཨ་ནི་དཔེ་ཡག་པོ་ཡོང་ས་རེད། ད་ད་ལྟ་ཧ་གོ་ཡ་ལ་རྡ་རམ་ས་ལ་ལ་ཨ་ནི་ག་རེ་ཟ། རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་ག་འཚང་ཁ་ཤིག་ཤིག་ཡིན་ས་རེད། དེ་ནང་ལོགས་ལ་ཨ་ནི་འགའ་ཤས་ཅིག་ཨོ་སི་ཀྲེ་ལི་ཡ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུས་བསྡད་མཁན་དེ་འདྲའི་འགའ་ཤས་ཅིག་འཛུལ་ཡོད་ས་རེད། ད་བདེ་སྲུང་གི་མི་དེ་ཚོ་ཧ་གོ་གི་མི་འདུག་ལབ་ཀྱི་འདུག་ཨ། ཧ་ལས་པའི་གི་ཐབས་སྐྱོ་པོ་རེད། ད་དོ་སྣང་བྱེད་དཔེ་གལ་ཆེན་པོ་རེད། བདེ་སྲུང་ནང་ལ་འཛུལ་ཡིན་ལས་ཀ་རག་སོང་ལབ་ནས་9 to 5གཅིག་པུ་བྱེད་ཡ་མ་རེད། ངས་འདི་ཁྱེད་རང་ཚོ་ལ་ཁ་གཏོང་མེད། ད་ངས་ཁྱེད་རང་ཚོ་ལ་ཤ་ཚ་བའི་གཏམ་ཡིན། ག་ཅི་ལབ་ན་རྒྱལ་བ་རིན་པོ་ཆེ་ལབ་ན་ང་རང་ཚོ་གི་ངོ་བོ་རེད། ང་རང་ཚོ་གི་ཡོད་ན་མེད་ན་རེད། ད་མི་འདྲ་བོ་ཅིག་ཡིན་པ་ཡིན་ན་སྲོག་རེད། སྲོག་ལ་ཐུག་བསྡད་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་ང་རང་ཚོ་གི་བོད་ཀྱི་བོད་པའི་གི་སྲོག་སྒང་ལ་ཐུག་ཡོད་དུས་སྒང་ལ་ཁྱེད་རང་ཚོ་གི་ཛ་དྲག་ངང་ནས་འདི་སྒང་ལ་ག་ལབ་དགོས་རེད། སེམས་འཚབ་ཅིག་འཁྱེར་ནས་ཨ་ནི་ལས་ཀ་ལས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས་དེ་འདྲའི་གི་ལྷོད་ཡངས་དང་གུ་ཡངས་ཆོག་པ་ཡིན་ན་ཡག་པོ་ཡོད་མ་རེད། ད་དམིགས་བསལ་གྱི་ཅར་ལི་པེན་གྱི་སྐབས་ལ་ཁོས་གི་རྐང་བཙུགས་ནས་ཨ་ནི་གྲྭ་པ་ཁ་ཤས་ཅིག་ལ་འབུམ་གསུམ་གསུམ་གསུམ་སྤྲད་ནས་མིང་གྲྭ་པ་ལྔ་ཙམ་ལ་འབུམ་གསུམ་གསུམ་གསུམ་སྤྲད་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་གནང་གི་འདུག་ག་པར་ཕེབས་ཀྱི་འདུག་ག་རེ་བཞེས་ཀྱི་འདུག་ཚང་མ་ལ་སོ་པ་བྱེད་ཨ་ལབ་ནས་བཞག་ཡོད་ལབ་ཀྱི་ཡོད་རེད། གཅིག་གཉིས་པ་དེ་གངས་སེང་འདྲ་བོ་ཅིག་གིས་ཁོ་གི་བཤད་སྟངས་དེ་པི་ལེ་ནིང་དང་འཆར་གཞི་དང་གང་ག་མཉམ་པོ་བསྒྲིགས་ནས་ཁོས་བཤད་སོང་ཨ། དེ་འདྲའི་གང་ག་ཞིག་བཤད་ཚར་དུས་སྒང་ལ་ཁྱེད་རང་ཚོ་གི་ཟོན་བྱེད་དགོས་ཀྱི་ཡོད་རེད། མི་འདྲ་བྱེད་མཁན་དེ་ མི་མང་པོ་བར་ལ་ཡོང་གི་རེད་ད། ཧ་གོ་གི་ཡོད་ཨ། མི་མང་པོ་བར་ལ་ཡོང་དུས་སྒང་ལ་ད་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ག་ཡོང་ངེས་ཡོད་རེད། དེ་བར་ལ་རྩབ་རྒྱག་ནས་ཡོང་གི་ཡོད་རེད། དེ་འདྲའི་ཡོད་དུས་སྒང་ལ་ཁྱོད་རང་ཚོ་གི་བཀར་དགོས་ཀྱི་ཡོད་རེད། བདེ་སྲུང་གི་ཧ་གོ་གི་མི་འདུག་ཤག་མི་མང་གི་ཧ་གོ་ཤག་ལབ་དེ་འདྲའི་གོ་ཡ་འདུག་ད་ཡིན་དེ་མིན་ཁྱོད་རང་ཚོ་རྡ་རམ་ས་ལ་ལ་ཡོད་མཁན་དེ་ཚོ་རེད། ཁྱེད་རང་ཚོ་གི་དེ་འདྲའི་སྒང་ལ་དངོས་གནས་དོ་སྣང་ཡག་པོ་གནང་རོགས་གནང་། བདེ་སྲུང་དེ་ཚོ་རོ། ཨ་ནི། དེ་འདྲའི་མ་བྱེད་དུས་སྒང་ལ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལྟ་གི་མེད། སྤྱི་ཚོགས་དྲ་རྒྱ་ནང་ལ་ཡ་བྱེད་ཀྱི་མེད་ལབ་ནས་མཚམས་མཚམས་ལྟ་དགོས་དཔེ་གལ་ཆེན་པོ་ཆགས་ཡོད་རེད། དེ་རིང་ཁ་སང་རྙོག་དྲ་ཚང་མ་སྤྱི་ཚོགས་དྲ་རྒྱ་སྒང་ནས་སླེབས་ཀྱི་ཡོད་རེད་ད། ཨ་ནི་འདི་སྒང་ལ་ཡག་ག་ཅིག་ལ་ག་རེ་ཆགས་ཡོད་རེད་ལབ་ན་ཨེག་སི་པོ་སི་ཆགས་ཡོད་རེད། སྡུག་ག་ཅིག་ཡིན་ན་སྡུག་ག་ཅིག་རེད་ལབ་ནས་ཨེག་སི་པོ་སི་ཆགས་འགྲོ་གི་ཡོད་རེད། འདི་ཡིན་དུས་སྒང་ལ་དེ་འདྲའི་གི་མི་དེ་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་དོ་སྣང་བྱས་ནས་དེ་ཚོ་ལ་ང་ཚོ་བཀར་དགོས་བཀར་དགོས་བཀར་དགོས་ཀྱི་ཡོད་རེད། ད་ག་གཅིག་པུ་ཚིག་མ་རྡ་རམ་ས་ལ་ལ་ཡར་ཡོང་བ་དང་རང་རྡ་རམ་ས་ལ་གི་ག་ལབ་དགོས་རེད། ས་མཚམས་ནས་ཡར་ཡོང་དུས་སྒང་ལ་ཁོ་རང་ཚོ་ཨའི་ཌི་དེ་ཚོ་ཅེག་བྱེད་ཀྱི་ཡོད་རེད་པས། བྱེད་ཀྱི་ཡོད་མ་རེད། དེ་ཚོ་ང་ཚོ་ལྟ་དགོས་དཔེ་གལ་ཆེན་པོ་རེད། ད་རྡ་རམ་ས་ལ་ནང་ལོགས་ལ་ག་རེ་ཡིན་ལབ་ན། རྡ་རམ་ས་ལ་རི་རྡོག་རྡོག་ཅིག་རེད། དེའི་བར་ལ་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་མང་པོ་ཅིག་སླེབས་ཀྱི་ཡོད་རེད། དེ་སུ་དང་སུ་སླེབས་པ་ཡིན་ནའི་ང་རང་ཚོ་ཅེག་བྱེད་དགོས་དཔེ་གལ་ཆེན་པོ་རེད། དེ་ཁང་པ་ཧོ་ཊེལ་ག་པར་བསྡད་ཀྱི་འདུག་ཁང་པ་ག་པར་བསྡད་ཀྱི་འདུག་འདི་གཅིག་པོ་མིན་པ་བྱས། རྡ་རམ་ས་ལ་ནས་ཡར་འཛུལ་དུས་ཁོ་རང་ནས་དེ་འདྲའི་སྒང་ལ་ཅེ་ཀིང་ཡག་པོ་ཅིག་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ངས་ཨེ་འདྲ་བསམ་གྱི་འདུག་ར། དེ་ག་བདེ་སྲུང་ཨ་ཅག་རྒྱ་རི་སྒྲོལ་མ་མོ་རང་གིས་ལྟ་གི་རེད། ག་འདྲས་བྱེད་དགོས་ཀྱི་འདུག་ར། ཡིན་ནའི་འདི་འདྲས་ལྟ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་དཔེར་ན་ཆ་བཞག་ན་ང་རང་ཚོ་ཕ་གིའི་ཨ་སམ་དང་ཤི་ལོང་དང་ཨ་རུ་ན་ཅལ་དང་དེ་གཡས་གཡོན་ཕར་ཡིན་པ་ཡིན་ན། ང་ཚོ་ཕར་བོ་ཌར་ནས་ཡར་འཛུལ་དུས་ཁོ་རང་ནས་གང་ག་ཨའི་ཌི་གང་ག་ཅེག་བྱས་ནས་མ་གཏོགས་བཏང་གི་མ་རེད། ག་དུས་ཡར་འགྲོ་གི་ཡིན་པ། མར་ག་དུས་ཐོན་གི་ཡིན་པ། གང་ག་ཕ་གིའི་དམ་ཕྲུག་རྒྱབ་བྱས་ནས་བཏང་གི་རེད་མ་གཏོགས་དེ་འདྲས་ཡར་འཛུལ་ཆོག་ཆོག་ཨེ་འདྲ་ཡོད་མ་རེད། ཨ་ནི་ཧོ་ཊེལ་ནང་བསྡད་ན་གཞི་ནས་ཅིག་བྱས་ཡིན་ལབ་ཡ་འདྲ་བོ་དེ་འདྲས་ཡོད་མ་རེད་ད། དེ་ཕ་གིའི་བོ་ཌར་ནས་ཡར་འཛུལ་དུས་ཁོ་རང་དེ་ཚོ་གང་ག་བཀག་སྡོམ་དེ་ཚོ་ང་ཚོ་དེ་བ་ནས་བྱེད་ཐུབ་ན་ཡག་པོ་འདུག་ལབ་ནས། དེ་འདྲས་འོ་དེ་ཅིག་ངས་ཤེས་ཀྱི་འགྲོ་སོང་། དེ་འདྲས་དང་མཉམ་དུ་ཨ་ནི་ངས་ཁ་ཚིག་ད་ཅི་ཨུ་ཏར་མང་ག་ལམ་སྐད་ཆ་བཤད་ཡོང་དུས་སྒང་ལ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ག་ལབ་དགོས་རེད། ཆོས་ཀྱི་སྒང་ནས་ནང་ཆོས་སྤེལ་གྱི་འདུག་ལ། ཨ་ནི་བཟང་སྤྱོད་སྤེལ་གྱི་འདུག་ལ། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་རིགས་ཡིན་པ་ཙམ་གྱིས། རི་མཐོ་གི་རི་རྒྱུད་ཡིན་པ་ཙམ་གྱིས་ཤ་ཚ་དང་སྙིང་རྗེ་སྒང་ནས་བཤད་རྒྱུ་དེ་ལ་ཁ་ཤས་ཀྱི་ཝར་ནིང་ལབ་ཡ་དེ་ཧ་ལས་པའི་གི་ཚབས་ཆེན་པོ་རེད། ཁ་ཚིག་ཨུ་ཏར་མང་ག་ལམ་ཁོ་རང་གིས་ལབ་ཡ་ལབ་ཀྱི་འདུག་ཝར་ནིང་ཟེར་མཁན་དེ་དཔེ་ཚིག་མཐོ་བོ་རེད་ད་ལབ་དེ་དངོས་གནས་རེད། ཝར་ནིང་ཟེར་མཁན་དེ་ཧ་ལས་པའི་ཚིག་མཐོ་བོ་རེད་ད། དེ་འདྲས་བཤད་ཆོག་གི་ཡོད་མ་རེད། ཁྱེད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕོ་གསར་ལོ་ཆུང་བ་དེ་ཚོ་ཁྱེད་རང་ཚོ་སེམས་པ་ལ་དྲ་རྒྱ་ཡོད་པ་ཙམ་ལ། ངས་ལབ་སོང་བ། ལག་པ་ལ་ཕོན་ཡོད། མོ་བཱིལ་ཡོད་པ་ཙམ་ལ་ཞེ་པོ་ཅིག་ཡིན་བསམ་ནས་ཅི་ཅི་མ་མ་ཅིག་བཤད་བཞག་དུས་སྒང་ལ་ཁྱོད་རང་ཚོ་གི་ཕན་ཐོགས་ལས་གནོད་མང་བ་བྱེད་ཀྱི་འདུག་རེད་བ། དེ་འདྲས་ཡིན་དུས་སྒང་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ང་ཚོ་ཧི་མ་ལ་ཡ་རི་རྒྱུད་ཟེར་མཁན་དེ་རྒྱལ་བ་རིན་པོ་ཆེས་ག་ཚོད་གསུང་གི་འདུག་དེ་ཡིན་དུས་སྒང་ལ་ཧི་མ་ལ་ཡ་རི་རྒྱུད་ནས་བྱས་ནས་ང་རང་ཚོ་བོད་པ་ལ་ཤ་ཚ་བྱེད་མཁན་དང་སྙིང་རྗེ་བྱེད་མཁན་རྐྱང་རྐྱང་རེད། ད་ཁོ་རང་ཚོ་དགོན་པ་ནང་གི་གནས་སྟངས་འདྲ་པོ་ཅིག་འགའ་ཤས་ཅིག་བཤད་པ་ཡིན་ན་དེ་དགོན་པ་ནང་གི་གནས་སྟངས་རེད། དེ་ཁོ་རང་ཚོ་གིས་ཧེན་ཌལ་བྱེད་ཀྱི་རེད། དེ་མ་གཏོགས་དེ་ང་ཚོ་ཕྱི་ལོགས་ཀྱི་མི་གིས་ཞེ་པོ་ཅིག་ཡོང་ནས་ཨ་ནི་སོ་སོའི་དགོན་པ་ནང་ལ་བསྡད་ཀྱི་མེད་བ་ལ། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལབ་ཀྱི་འདུག་བ། བོད་པ་དེ་ཚོ་གྲྭ་པ་ནང་བླུག་གི་མི་འདུག་ཨ་ནི་བོད་པ་དེ་ཚོ་ཨ་ནི་དབང་པོ་ཆ་ཚང་མེད་ན་མ་གཏོགས་ཨ་ནི་གྲྭ་པ་ལ་བཏང་གི་མ་རེད་ལབ་ནས་དེ་འདྲས་བཤད་སྲིད་འདུག་བ་ཁ་ཅིག་གིས། དེ་ཡིན་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་དབང་པོ་ཆ་ཚང་དེ་ཚོ་འགྲོ་དགོས་རེད་བ། སྤྱི་ཚོགས་དྲ་རྒྱ་ནང་ལ་ཁ་བདེ་པོ་བཤད་བསྡད་མཁན་དེ་ཚོ་ཁྱེད་རང་ཚོ་གྲྭ་པ་ནང་འཛུལ་དགོས་རེད་བ། རེད་བ། དེ་འགྲོ་གི་ཡོད་མ་རེད། ཨ་ནི་ད་དུང་ཅིག་བཤད་བསྡད་པ་བྱས་པ་ཡིན་ན། ད་དུང་མི་རིགས་དབྱེ་འབྱེད་འདྲ་བོ་བྱས་བྱས། ཨ་ནི་ཁོ་ནེ་པཱལ་ནས་རེད། ཁོ་ནེ་པཱལ་ལ་ཞེན་ཁོག་བྱས་ནས་བོད་པ་ལ་ཝར་ནིང་སྤྲད་ཀྱི་འདུག་ལབ་ཡ་འདྲ་བོ་དེ་འདྲ་སྐད་ཆ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་ཧ་ལས་པའི་གི་ཚབས་ཆེན་པོ་རེད། ང་རང་ཚོ་རི་མཐོ་བོ་གི་རི་རྒྱུད་ཚང་མ་གཅིག་པའི་གི་འདུ་ཤེས་ལ་མི་ཁོ་རང་གཅིག་གཅིག་འདྲ་བོ་རེད་ལབ་ཀྱི་ཡོད་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་རིང་ཁ་སང་ཕྱི་རྒྱལ་ཡོ་རོབ་ཁ་སླེབས་ནས་མི་དང་མི་གི་གཅིག་པའི་འདུ་ཤེས་ལ་བཞག་གི་ཡིན་ལབ་ཀྱི་ལབ་ཀྱི་ལ། ཨ་ནི་དེ་འདྲའི་བྱས་ནས་མི་རིགས་དབྱེ་འབྱེད་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས། འདི་ངས་ཁྱེད་རང་ཚོ་ལ་གོ་བ་ཡིན། སྐབས་རེ་སྐབས་རེ་ང་རྩུབ་པོ་ཆགས་ཀྱི་འདུག་དེ་སྐབས་རེ་སྐབས་རེ་ཁྱེད་རང་ཚོ་བསམ་བློ་ཏིས་བཏང་། མི་འདས་རྟག་པར་རེ་ཞིག་ང་ཚོ་གིས་ཚོགས་གཏམ་བཏང་དགོས་ཡ་འདྲ་བོ་ཅིག་མ་བཟོ་རོགས་བྱེད་ལབ་ནས་ར། ད་ངས་ཀྱི་ཚོགས་གཏམ་དེ་ཚོགས་གཏམ་ཁྱེད་རང་ཚོ་ལ་ད་གང་འགྲོ་ཡ་དེ་ཡང་ཁ་ཤས་ཟུག་ཆོག་ཆོག་ཕོག་ཆོག་ཆོག་འདུག་ཨ། དངོས་གནས་བྱས་ན་ང་རང་ཚོ་གི་བོད་མི་རིགས་འདི་ཚོ་དངོས་གནས་བཟུང་ཡོད་རྒྱུ་གི་མི་ཡིན། ཨ་ནི་ཕོག་ཆོག་ཆོག་ཐུག་ཆོག་ཆོག་བྱེད་རྒྱུ་ཡོད་མ་རེད་ལབ་ནས་བཤད་སྲིད་ཡོད་རེད། མི་ཟེར་མཁན་དེ་བརྟན་པོ་དགོས་རེད་ལབ་ཡ་དེ། ཨ་ནི་ནོར་སོང་ན་ནོར་སོང་ལབ་ནས་ཁས་ལེན་དགོས་ཀྱི་རེད། ནོར་བ་དེ་ཁས་ཅེས་ལེན་གྱི་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ད་སྤྱི་ཚོགས་དྲ་རྒྱ་ནང་ལ་དོན་དེ་ངས་དེ་ཚོ་ལྕགས་ཀྱི་པགས་པ་གོན་སླེབས་རྒྱུ་རྐྱང་རྐྱང་རེད་དོ། ནོར་སོང་ན་ནོར་སོང་ཅེས་ལབ་ཀྱི་མ་རེད། མོ་གོ་མ་ཉེས་ཁ་ཡོད་ཀྱི་ལུང་པ་རྒྱག་རྩལ་བྱེད་ཀྱི་རེད། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་ཁྱོད་རང་ཚོ་གི་ཕན་གྱི་རྩ་བ་ཉིད་ནས་མི་འདུག་བཤད་ཀྱི་སྔོན་ལ་ག་དུས་ཡིན་ན་ཡང་ བསམ་བློ་བཏང་ནས་བཤད། ཡང་མེད་ན་མི་རྒན་པ་དང་སོ་སོ་གི་གཡས་གཡོན་དང་གྲོགས་པོ་གྲོགས་མོ་མཉམ་དུ་གྲོས་བྱས། ག་རེ་བཤད་དགོས་འདུག་ག་རེ་བཤད་དགོས་མི་འདུག་ཨ་ནི་དེ་འདྲའི་བྱས་ནས་བཤད་པ་ཡིན་ན་ཨ་ནི་གཅིག་རེད་མ་གཏོགས་གཞན། སོ་སོ་གི་ག་རེ་བཤད་ཚར་བ་རྗེས་ལ་ཁྱོད་རང་གི་གདོང་དང་མཉམ་པོ་སྟོན་ནས་བཤད་ཚར་བ་རྗེས་ལ་འདི་ཁྱོད་རང་གི་འགན་འཁྱེར་དགོས་ཀྱི་རེད་ད། འདི་ཁྱོད་རང་འགྲོ་ས་ཐར་ས་ཡོད་མ་རེད། ཁྱོད་རང་གི་བི་ཌི་ཡོ་བཟོས་ནས་ག་ཚོད་བསུབ་མ་བསུབ་ཡོད་མ་རེད། མི་ཁ་ཤས་ལ་རེ་ཀོར་ཌིང་བཞག་བཞག་གི་རེད། ཀོ་པི་བྱས་ནས་བཞག་གི་རེད། དེ་ཡང་དུས་དང་མཉམ་དུ་བཏང་གི་རེད། འོ་དེ་འདྲས་བྱེད་དུས་སྒང་ལ་ཁྱོད་རང་ལ་མ་འོངས་པ་ལ་གནོད་མ་སྲིད་པ་མ་རེད། ད་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ནས་དེ་རིང་ཁ་སང་དམག་རྒྱག་ཡོང་གི་ཡོད་རེད་ལབ་དུས་སྒང་ལ་ཨ་ནི་དམག་རྒྱག་པ་ཡིན་ན་དམག་རྒྱབ་སྟངས་ཕྱོགས་གཅིག་དེ་འདྲས་རེད། ཧ་གོ་སོང་ཨ། མི་ནང་སྒོ་ནང་སྒོ་ལ་ཨེག་སི་པོ་སི་བྱ་སྟངས་གཅིག་གཅིག་ནི་མི་ལུང་པ་དང་རྒྱལ་ཁབ་དང་རྒྱལ་ཁབ་བར་ལ་དམག་རྒྱག་གི་ཡོད་རེད། འོ་དེ་འདྲས་ཡིན་དུས་སྒང་ལ་ང་ཚོ་འདི་གང་ག་ཧ་གོ་གི་འདུག་དྲ་རྒྱ་ནང་བཤད་ཚར་རྒྱུ་འདི་གང་ག་པུ་རུབ་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་ཁྱེད་རང་ཚོ་གི་ཟོན་བྱེད་དགོས་ཀྱི་འདུག་གཟབ་གཟབ་བྱེད་དགོས་ཀྱི་འདུག་ལབ་དགོས་རྒྱུ་མཚན་གཅིག་འོ་དེ་ཡིན། དེ་འདྲས་ཡིན་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ག་ལབ་དགོས་རེད། ག་ཚོད་མི་དགོས་ག་ཚོད་བཤད་པ་ཡིན་ནའི་དང་པོ་ཁ་ཚིག་ག་རེ་དེ་བསོད་ནམས་དབང་འདུས་ལ་ངས་དེ་འདྲའི་ཇོ་ཀར་བྱེད་ཡ་དེ་ནིའུ་ཡོག་ནིའུ་ཇར་སི་ལ་ག་དུས་ནས་ཇོ་ཀར་འདྲ་བོ་འཁྲབ་བསྡད་ཀྱི་ཡ། ཁོ་མི་ཚེ་གང་ཇོ་ཀར་འཁྲབ་དེར། ཁོ་འདྲ་བོ་ཅིག་ཡིན་པ་ཡིན་ན་ཁ་ཚིག་ཡང་ག་རེ་བོད་ཀྱི་བང་ཆེན་ནང་ལོགས་ལ་ཁོས་བཤད་ཀྱི་འདུག་ཤ་བ་གིས་ཤ་བ་བསད་ཀྱི་འདུག་ལབ་ནི། རི་དྭགས་ཀྱིས་ད་ཤ་བ་བསད་ཡ་ཡིན་རེད། ཡིན་ན་ཡང་ཤ་བ་གིས་ཤ་བ་བསད་ཡོང་གི་འདུག་ལབ་ཡ་རེད། འོ་དེ་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་ཁོ་ལ་སེམས་འཚབ་ཞེ་པོ་འདུག་ཁོ་བརྗེད་ཀྱི་ཡོད་ས་རེད་བ། ཁོ་རང་འདྲ་བོ་ཅིག་མེད་དྲན། ངས་ད་ལྟ་ཕེ་བྷུ་ཝ་རི་འདི་གཅིག་པོ་ཚེ་རིང་མ་རེད། ངས་ཀྱི་ད་ལྟ་འདི་ཕྱི་ཟླ་དང་པོ་ལ་ངས་ཨེ་འདྲ་བྱས་ནས་གཅིག་བཏང་ཡོད། འདི་གཟིགས་རེད་མི་མང་། འདི་ངས་ཨ་ད་པིན་བྱས་བཞག་ཡོད། འདི་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཚོ་ད་རྒྱལ་དར་མཇིང་པ་ལ་བཏགས། རྒྱབ་ལ་གོན། ཨ་ནི་གཞས་དང་ཞབས་བྲོ་འཁྲབ་བྱས་ནས་ག་ཚོད་བཀྲམ་འདུག་རེད་བ། འདི་གང་ག་གི་མདོ་གར་སྟོན་གོ་ལབ་ན་ད་རང་བཙན་ཁ་ལ་འཁྱེར་ནས་ཨ་ནི་ཁོ་རང་ཚོ་གི་ཚོང་རྒྱག་གི་ཡོད་པ་དེ་འདི་ལྟད་མོ་འདི་མཐོང་གི་འདུག་ངས་དེ་ལ་བྲིས་འདུག་ཁོ་ཚོ་གི་dirty politics ག་འདྲས་རྩེ་གི་འདུག་ལབ་ནི། བོད་རྩ་དོན་ཁ་ལ་འཁྱེར་ནས་ག་འདྲས་བྱེད་ཀྱི་འདུག་ལབ་ནི། ད་ད་རིང་གི་ཉིན་མོ་ལ་གཞོན་ནུ་ལྷན་ཚོགས་དེ་ག་ལབ་དགོས་རེད། གཞོན་ནུ་ལྷན་ཚོགས་དེ་Free Tibet Movement ནང་ལ་མེད་པ་ཡིན་པ་ཡིན་ནའི་SFT དེ་Free Tibet Movement ནང་ལ་ཡོད་པ་དེ་གཏན་འཁེལ་གྱི་འདུག་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་Independence ག་རེ་གཅིག་ལབ་ཡ་ཅིག་ཡོད་ཨ། དེ་ག་ས་འཇིགས་མེད་ཨོ་རྒྱན་དང་ཁོ་རང་ཚོ་ཡོད་རྒྱུ་དེ་ཚོ་ཚང་མ་དེ་ག་ས་ད་ཧ་མི་ནེ་པཱལ་དང་ཁོ་ཚོ་མཉམ་དུ་ཡོད་པའི་གི་སྐད་ཆ་དེ་གཏན་འཁེལ་གྱི་འདུག་བ། འདི་ག་གཅིག་པུ་ཚད་ཀྱི་མ་རེད། སུ་དཱན་གུ་རུང་གི་པྲོ་ཕའིལ་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་རེ་བཞག་འདུག་ས། ཁོ་བཞག་དགོས་ཡ་དེ་ད་ག་རང་རེད། ཁོ་རི་ཌྲོ་བྱེད་དགོས་རེད་བ། ཁོ་ལག་པ་འཐམ་ས་མ་རག་ནི་ཁམས་ཀ་རུ་དགོས་རེད་བ། ད་ཕྱོགས་གཅིག་ནས་ཁོ་རང་གི་དད་པ་བྱེད་ཀྱི་ཡོད་ན་དཔེ་ཡག་པོ་རེད་ལབ་ཡ་རེད་ར། དད་པ་བྱེད་ཆོག་གི་མེད་ང་ཚོ་ལབ་ཆོག་གི་མ་རེད། ཡིན་ན་ཡང་། ད་ཁོ་རང་དེ་འདྲའི་རྙོག་པ་ནང་ལ་འཛུལ། ད་དུང་རྒྱལ་བ་རིན་པོ་ཆེ་གི་སྐུ་པར་འདྲ་བོ་ཅིག་པྲོ་ཕའིལ་ནང་ལ་བཞག་བྱས་ཏེ་གཅིག་བྱས་ན་ཁོ་གི་སྐྱབས་བཅོལ་གི་ཡོད་ས་རེད། སྐྱབས་བཅོལ་བའི་སྐད་ཆ་རེད། གཅིག་བྱས་ཕྱོགས་གཅིག་ནི་ཁོས་གི་རྐང་བཙུགས་སྟོན་གོ་ར། ཁོ་རང་གི་ཀ་ནེག་ཤན་དེ་ད་དེ་ག་ས་བོད་རང་བཙན་དང་མཉམ་དུ་ཡོད་ལབ་ནི། གཅིག་བྱས་ན་སུ་དཱན་གུ་རུང་གི་དེ་ཧ་གོ་གི་ཡོད་ས་མ་རེད། ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ཨ་ནི་དབུ་མའི་ལམ་རེད། རྒྱལ་བ་རིན་པོ་ཆེ་གི་རང་བཙན་རྩོད་ཀྱི་མེད་པ་དེ་ཁོས་ཧ་གོ་གི་ཡོད་ས་མ་རེད། གཅིག་བྱས་ན། རོ། ག་ལ་ན་ང་རང་ཚོ་བོད་པའི་ནང་ལོགས་ལ་ཧ་མ་གོ་དུས་སྒང་ལ་ཁོ་གིས་ཧ་གོ་གི་མེད་ཀྱང་། དེ་བྱས་ནས་ཁོའི་སེམས་པ་ལ་ཨ་ནི་བད་ཁོ་ར་རྒྱལ་བ་རིན་པོ་ཆེ་སྐུ་པར་ཡོད། བོད་པ་Free Tibet ལབ་བྱས་གང་ག་གཅིག་རེད་དྲན་གྱི་ཡོད་ཀྱི་རོ། དེ་བྱས་ནས་ནེ་པཱལ་ནང་ལོགས་ལ་ཨ་ནི་ནེ་པ་ལི་གི་ཁ་མང་པོ་བཏང་གི་འདུག་ཨ། ཨོ་དེ་འདྲས་ཡིན་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་བྱས་པ་ཡིན་ན་ཨ་ནི་ང་རང་ཚོ་ལ་བར་ཆད་ཡོང་གི་ཡོད་རེད། དེ་ང་ཚོ་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་ལབ་ནས། ཨ་ནི་དེ་དང་མཉམ་དུ་གཞས་དང་ཞབས་བྲོ་འཁྲབ་ནས་འགྲོ་ནས་ཨ་ནི་བད་ཁོ་ར་སྡིངས་ཆ་ལ་འཕག་འཚག་ལོག་ཡ་ལ་བད་དགའ་སྐྱོ་དེ་འདྲ་ཁ་ཤས་ཤིག་འདུག་ཨ། ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ངས་ཁྱེད་རང་ཚོ་ལ་དྲན་གསོ་ཡིན། རབ་དང་རིམ་པ་ཁྱེད་རང་ཚོ་ལོ་འདི་འདྲའི་མང་པོ་ནས་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་འཕག་འཚག་ལོག་བསྡད་ཡ་དེ། ངས་ཀྱིས་ཁྱེད་རང་ཚོ་ལ་ཐེངས་མང་པོ་བཤད་པ་ཡིན། དེ་འཕག་འཚག་ལོག་བསྡད་ཡ་དེ་ཁྱེད་རང་ཚོ་གང་ག་ལ་གོ་སྐབས་སྤྲད་རྒྱུ་མ་རེད་ད། ཁྱེད་རང་ཚོ་སོ་སོ་ལ་སྐད་ཆ་དྲིས་ད། ཁྱེད་རང་ཚོ་ལ་གོ་སྐབས་སྤྲད་རྒྱུ་མ་རེད། འདི་ཁོ་རང་ཚོ་གི་རྐང་བཙུགས་ནས་གོ་སྐབས་ཁོ་རང་ཚོ་གི་ཉོ་རྒྱུ་རེད། ཁོ་རང་ཚོ་སོ་སོ་གི་ཉོས་ནས་ཁྱེད་རང་ཚོ་འདྲ་བོ་དེ་བཙོང་གི་ཡོད་རེད། ངས་ཐེངས་མང་པོ་ལབ་པ་ཡིན། གཞས་ང་རང་ཡིན་ནའི་གཞས་བཏང་འགྲོ་བསྡད་མཁན་ཅིག་ཡིན། ང་རྐང་བཙུགས་ནས་དེ་འདྲའི་གི་དྲ་རྒྱ་སྒང་ལ་སྡིངས་ཆ་སྒང་ལ་མ་ཕབ་ཡ་གི་རྒྱུ་མཚན་ག་རེ་རེད་ལབ་དུས་སྒང་ལ་ངས་དེའི་གནས་ཚུལ་དེ་ཚོ་ཧ་གོ་ནི་རེད་ད། ད་ངས་གཅིག་ལ་བཤད་གཉིས་ལ་བཤད་བྱས་པ་ཡིན་ན་ཨོ་མིག་ཚ་བ་རེད་ལབ་འགྲོ་ད། ཕྲག་དོག་བྱས་པ་རེད་ལབ་འགྲོ་ད། སྐད་ཆ་ཆུང་ཆུང་དེ་འདྲ་བཤད་ཡོང་གི་འདུག་བ། དེ་ང་ཚོ་བོད་རྩ་དོན་ལ་ཕན་གྱི་མི་འདུག་ང་རང་ཚོའི་དངོས་གནས་སྤྱི་ཚོགས་ནང་ལོགས་ལ་གཞས་བཏང་གཞས་དང་ཞབས་བྲོ་བཏང་བྱས་པ་ཡིན་ནའི་ཅིག་དངོས་གནས་ང་རང་ཚོ་སྤྱི་ཚོགས་ལ་ཕན་པ་ཅིག་ཡིན་པ་ཡིན་ན་དེ་ཐེངས་གཅིག་རི་ཀོར་ཌིང་བཏང་རེད་བཏང་རེད་བཏང་བཞག་ན་འགྲིག་གི་འདུག་བ། རེད་བ། ཡིན་ནའི་ག་བ་ག་ས་ལ་སྡིངས་ཆ་རྐང་བཙུགས་ནས་ཚད་ནས་འགྲོ་ནས་ཨ་ནི་ཕར་མཆོང་ཚུར་མཆོང་བྱས་འགྲོ་དུས་སྒང་ལ་ཁྱོད་རང་ཚོ་དྲན་དེ་ བེད་སྤྱོད་ལོག་པ་ནང་ཚུད་ཀྱི་ཡོད་རེད། དེ་ཁྱོད་ཚོ་ཧ་གོ་གི་མི་འདུག་བ། གནས་སྐབས་རིང་ང་ལ་རྡོག་པར་ཁ་ཤས་ཅིག་རག་ཡ་དང་ཨ་ནི་མི་གི་མདུན་ལ་ཐོན་ཡ་དེ་ཚོ་དངོས་གནས་དྲང་པོ་བཤད་པ་ཡིན་ན་ད་དུང་སྤུ་གུ་རེ་ཡིན་པ་ཡིན་ན་ཡང་ཁག་མི་འདུག་ལབ་བྱ། སྙིང་རྗེ་ཁོ་རང་ཚོ་ལོ་དང་མཉམ་དུ་རེད་ལབ་བྱ། ལོ་ཡར་སླེབས་ཚར་རྒྱུ་དེ་ཚོ་ཡང་ད་དུང་ཡིན་ནའི་སྡིངས་ཆ་སྒང་ལ་འཕག་འཚག་འདྲ་བོ་ཅིག་ལོག་ཡོད་དུས་སྒང་ལ། དེ་ཁྱད་མཚར་ག་འདྲས་ཅིག་ཡིན་ན་བསམ་ཡས་བྱ། སྤུ་གུ་ནང་ནས་ག་ལབ་དགོས་རེད། ལོ་ཆེན་པོ་ཆགས་ཡས་ཅི་ཡང་མི་འདུག་ལབ་བྱ་ཅིག་བསམ་བློ་ཅིག་ཡོང་གི་རེད་བ། ད་འོ་དེ་འདྲས་གང་འོ་དེ་གང་ལ་ཡ་ཅིག་ཤེས་ཀྱི་འགྲོ། ཨ་ནི་དེ་དང་མཉམ་དུ་ངས་ཁྱེད་རང་ཚོར་དེ་ཆ་ཚང་དེ་བྲིས་ཤག་ཁོ་ཚོ་གི་dirty politics་ག་འདྲས་རྩེ་གི་ཡོད་རེད། བོད་དོན་རྩ་དོན་གང་ག་ཁ་ལ་འཁྱེར་ནས་བཙོང་རྒྱག་གི་འདུག་ཚོ་བཙོང་གི་འདུག་དང་མི་འདུག་དེ་ད་རིང་གི་ཉིན་མོ་ལ་ང་ཚོ་མཐོང་གི་འདུག་བལ་ཡུལ་གྱི་ནང་ལོགས་ལ་གནས་སྟངས་བྱུང་བ་རེད། བལ་ཡུལ་ནང་ལ་གནས་སྟངས་བྱུང་རྒྱུ་དེ་བལ་ཡུལ་ལུང་པ་ཆུང་ཆུང་ཅིག་གི་སྐད་ཆ་གཅིག་པོ་མ་རེད་ད། འདི་geopolitics་གི་སྐད་ཆ་ཆགས་ཡོད་རེད། geopolitics་གི་སྐད་ཆ་ཆགས་ཡོད་དུས་གང་ལ་དེ་ང་ཚོ་གི་དངོས་གནས་ད་ལྟ་གི་སྐབས་ལ་ད་དུང་སྐད་ཤུགས་མཐོ་པོ་ངོས་ནས་ང་ཚོ་དབུ་མའི་ལམ་དེ་གོ་བ་བླུག་དགོས་ཡ་དེ་དཔེ་ཛ་དྲག་ལ་སླེབས་ཀྱི་ཡོད་རེད་ལབ་ནས་ངས་འོང་འདི་ཅིག་ལབ་ཡ། དེ་ཡིན་དུས་གང་ལ་ཨ་ནི་ཁོ་རང་བསོད་ནམས་དབང་འདུས་ཁོ་རང་གི་ལབ་ཡ་ན་ཤ་མོ་གི་ཤ་མོ་ལ་བསད་ཀྱི་འདུག་ལབ་ཡ་དེ་ཤ་བ་གི་ཤ་བ་ལ་བསད་ཀྱི་འདུག་ལབ་ཡ་དེ་བསམ་བློ་བཏང་ཡ་རེད། ང་རང་ཚོ་མིག་གི་མདུན་ལ་མཐོང་བསྡད་རྒྱུ་གི་སྤུ་གུ་དེ་ཚོ་ལ་བདག་པོ་མ་བརྒྱབ་ན། ང་རང་ཚོ་གི་སྤྱི་ཚོགས་མིག་གི་མདུན་ལ་ཡོད་རྒྱུ་དེ་ལ་བདག་པོ་མ་བརྒྱབ་ན། དེ་བོད་ནང་ལོགས་ལ་ལབ་ནི་ལབ་པ་ཙམ་རེད་མ་གཏོགས་རྒྱ་མི་ལ་ཁ་གཏད་བཅག་ཡིན་ལབ་ནི་ལབ་པ་ཙམ་རེད་མ་གཏོགས་དེ་མི་རྫོགས་འགྲོ་གི་ཡོད་རེད་ད། ཁྱེད་རང་དེ་ཨང་ཀི་ལྔ་དང་དེ་ཨང་ཀི་ལྔ་ཅིག་བལྟས་པ་ཡིན་ན་དེ་ཨང་ཀི་ལྔ་གི་དོན་དག་ལ་དེ་ཨང་ཀི་ལྔ་དེ་བེད་སྤྱོད་བཏང་གི་ཡིན་ལབ་ནི་དེ་རྫོགས་རྐྱང་རྫོགས་རྐྱང་བྱས་པ་ཡིན་ན་དེ་རྫོགས་ཚར་བ་ཡིན་ན་དེ་ལྔ་དེ་གཅིག་པོ་འདྲེ་ཁྱེར་མ་ལྷག་གི་རེད་ད། དེ་བྱས་ནས་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་པའི་བོད་མི་མང་ང་ཚོ་གི་སྤྱི་ཚོགས་དེ་ང་ཚོ་གི་ཨབ་སུན་འདུས་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་ནས། ད་ག་ནང་བཞིན་ང་རང་ཚོ་ག་ལབ་དགོས་རེད། གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་དེ་ཚོ་གི་ཁ་བརྡར་ནས་མང་པོ་ཅིག་བཤད་ནི་བཤད་གི་འདུག་དུས་ཚོད་ནི་མང་ང་ཞིག་འཕྲོ་བརླག་བཏང་གི་འདུག་ར། བཏང་ཚར་བའི་རྗེས་ལ་དངོས་གནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ཀྱི་གནས་སྟངས་དེ་གཙང་མ་ཅིག་བཟོ་རོགས་བྱས་ནས་འགྲིག་གི་ཡོད་ར། གཙང་མས་བཟོ་གི་མི་འདུག་བ། ད་གོ་ཡ་དེ་ལ་དང་པོ་ད་རིང་དེ་བ་ལ་དེ་ཧ་ཡང་འདུག་རྒྱུ་དེ་མི་སྒེར་སླེབས་བཞག་ས་ཨ་ནི་འདི་གང་སྤྱི་འཐུས་དེ་ཚོ་གི་ཁ་བཏགས་གཡོག་ག་འགྲོ་བཞག་ས་ལ་ནི་གོ་ཡ་འདུག་ཧོབ་ཕུལ་བསོད་ནམས་ཀྱིས་ལབ་ཀྱི་འདུག་ཨ། ད་དེ་འདྲས་ཡིན་དུས་གང་ལ། ད་གཅིག་བྱས་ན་ཁོ་རང་ཚོ་བསྡད་པའི་རིང་ལ་ཨ་ནི་ཁ་དམག་རྒྱག་རོགས་ཕན་ཐོགས་སོང་ལབ་ནི་མོ་ལ་ཁ་བཏགས་གཡོག་ག་ཕྱིན་ཡིན་ས་རེད་རོ། ཨ་ནི་དེ་ལབ་དུས་གང་ལ་ག་རེ་བྱས་ཡོད་ལབ་ན་ཁོ་རང་ཚོ་བསྡད་པའི་རིང་འདི་ལ་དེ་སྤྱི་འཐུས་དེ་ཚོ་བསྡད་པའི་རིང་འདི་ལ་ཁོ་རང་ཚོ་ག་ལབ་དགོས་རེད། ཁོ་རང་ཚོ་ལ་ཁོ་རང་ཚོ་གི་མི་མང་གི་སྐུ་ཚབ་བྱེད་ཡ་ཚབ་ལ་ད་མི་མང་ནང་ལོགས་ནས་ཧ་ཡང་འདེབས་རྒྱུ་དང་དེ་ཚོ་ཟ་ར་བི་རེ་གཏོར་མ་གཏམ་ཚེ་ལུང་རྟོགས་རོགས་དེ་ཚོ་དོན་ཡས་ནས་ཁོ་ཚོ་ལ་སྐུ་ཚབ་བྱས་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་དམག་རྒྱག་གི་ཡོད་པ་དེ་ཁོ་རང་ཚོ་གི་ལྡོག་སྐྱེར་དེ་སྟོན་པ་རེད་ད་གཅིག་ཧ་གོ་ས། དེ་ང་ལ་ནག་པོ་བྱས་ཡོད་སྐད་ཆ་མ་རེད་ད། ང་ལ་གྱོང་ར་སྤྲད་པའི་སྐད་ཆ་མ་རེད་ད། ག་ལབ་ན་ངའི་སྐད་ཆ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་བཤད་པ་རེད། བཤད་ནི་ངས་ཀྱི་ད་ལྟ་ཡང་གནས་ཆགས་བསྡད་ཡོད། ད་ག་གཅིག་པུ་ཚང་མར་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ངས་སྤྱི་འཐུས་འདི་དང་འདི་འདྲ་བོ་གུ་རི་གེང་འདྲ་བོ་དེ་ཚོ་ལ་ངས་ཀྱི་པགས་པ་བཤུས་ནས་བཞག་རྒྱུ་དེ་ངས་སྐད་ཆ་དེ་ནན་པོ་ཡིན་ད། དེ་ལ་ངས་ཀྱི་ཁ་གཏད་བཅག་པ་དང་བཅག་ཅིང་ཨ་ནི་ཕ་ནི་ཕ་ཧ་ཡང་འདེབས་རྒྱུ་དང་དེ་ཚོ་ཟ་ར་བ་ར་དེ་ཚོ་གིས་ང་ལ་ཚུར་བཅག་ཡོང་དུས་གང་ལ་ད་རིང་ཉིན་མོ་ལ་ཧ་ཡང་འདེབས་རྒྱུ་ལ་ཁོ་ཚོ་ཁ་བཏགས་གཡོག་ག་འགྲོ་ད་དེ་འདྲས་རེད། ང་ཚོ་མི་ཟེར་མཁན་དེ་ང་ཚོ་གི་སྡིངས་ཆ་སྒང་ལ་བླངས་དགོས་ངེས་ཀྱི་མི་དེ་རོ། མི་བརྟན་པོ་ཡག་པོ་མེད་པ་ཡིན་ན་མི་རླབས་ཤ་དེ་འདྲས་ཡོད་པ་ཡིན་ན་ཨ་ནི་ད་ག་རང་རེད། སེང་གེ་གངས་རི་ལ་བསྡད་ན་སེང་གེ་ཡིན། མར་ཐང་ལ་བབས་ན་སྤང་གི་ཡིན་ལབ་ཡ་དེ་ད་ག་རང་རེད་ད་བཟོ་ལྟ། དེ་བྱས་ནས་ཁོ་ཚོ་སྤང་གི་ཡིན་ཙང་ཨ་ནི་ས་ག་བ་ག་སར་རྒྱུགས་འགྲོ་ནས་ད་ཧ་ཡང་འདེབས་རྒྱུ་ལ་ཕར་ཁ་བཏགས་གཡོག་ག་འགྲོ་གི་འདུག་ཧ་ཡང་འདེབས་རྒྱུ་ཚུར་ཁ་བཏགས་གཡོག་ཡ་ཚབ་ལ་ཁོ་ཚོ་ཕར་ཁ་བཏགས་གཡོག་ག་འགྲོ་གི་འདུག་དེ་འདྲས་ཀྱི་ཨ་ནི་ལས་ཀ་ཐབས་སྡུག་པོ་དེ་འདྲས་དེ་འདྲས་ང་ཚོ་སྤྱི་ཚོགས་ནང་བྱུང་ཡོང་གི་ཡོད་རེད། དེ་གི་ཁོ་ཚོ་ཡག་ག་ཅིག་ཆགས་ཡ་དང་ཁོ་ཚོ་དྲང་པོ་ཡིན་པའི་གི་གནས་སྟངས་ཅིག་སྟོན་གི་ཡོད་རེད་པས་ལབ་ན་སྟོན་གི་ཡོད་མ་རེད། དེ་ག་རེ་སྟོན་གི་ཡོད་རེད་ལབ་ན་ཁོ་རང་ཚོ་དཔེ་ལྕང་མ་ཡིན་པ་ལྕང་ལྕང་ཡིན་པ་དེ་སྟོན་གི་ཡོད་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་གི་མ་རེད། དྲང་པོ་དེ་དྲང་པོ་རེད་ད། དང་པོ་ད་རིང་ནང་ལོགས་ལ་ལོ་4་རྫོགས་ཚར་བ་རེད། དེ་ལོ་4་ནང་ལོགས་ལ་ད་འདོད་སྐད་ཆ་དེ་གཙང་མ་ཆགས་མ་སོང་ལབ་ན་ད་འདོད་འཐེན་གི་རེད། མ་འོངས་པ་ལ་འཐེན་གི་རེད། ཨ་ནི་ལས་རྒྱུ་འབྲས་ཡོད་རེད། ང་ནི་མི་དངོས་གནས་དཀོན་མཆོག་གི་ཞལ་གཟིགས་ཀྱི་ཡོད་པ་དེ་ང་དངོས་གནས་དཔེ་ཡིད་ཆེས་བརྟན་པོ་ཡིན། བརྟན་པོ་ཡིན་རོ། དེ་ཡིན་དུས་སྒང་ལ་དཀོན་མཆོག་གི་ཞལ་གཟིགས་ཀྱི་རེད། རེ་རེ་གཉིས་གཉིས་ལ། ཁྱེད་རང་ཚོ་སྡུག་པོ་བྱེད་མཁན་གྱི་སྡུག་པོ་བྱེད་སྟངས་དེ་ཚོ་རེ་རེ་གཉིས་གཉིས་མཐོང་གི་རེད། ད་ག་གཅིག་པུ་ཚད་གི་མ་རེད། དང་པོ་ད་རིང་སྡེ་བ་ལ་ད་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་ཚོགས་ཆེན་དེ་ནང་ལོགས་ལ་ཨ་ཅེ་རྒྱ་རི་སྒྲོལ་མ་གིས་སི་པི་ཆི་ཧ་ལས་པ་ཡག་པོ་ཞིག་སྤྲད་སོང་། འོ་དེའི་ནང་ལོགས་ནས་དངོས་གནས་གོ་བ་མང་པོ་གོ་ཡ་ཡོད་རེད་ད། འགའ་ཤས་ཀྱིས་ང་ད་རིང་གཞི་ནས་ཧ་གོ་སོང་ལབ་ཡ་དེ་ཡག་པོ་མ་རེད་ལབ་དེ་དངོས་གནས་རེད། ག་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་མང་ཆེ་གི་ཧ་གོ་གི་ཡོད་མ་རེད། དོ་སྣང་ཡོད་མ་རེད། དོ་སྣང་མེད་དུས་སྒང་ལ་ཨ་ནི་ཧ་གོ་གི་ཡོད་མ་རེད། ཧ་མ་གོ་དུས་སྒང་ལ་ཨ་ནི་ག་བྱུང་མ་བྱུང་བཤད་ཡོང་དུས་སྒང་ལ་མཐའ་མ་མཐའ་གཞུག་ལ་ལོ་4་ད་ག་རང་འཕྲོ་བརླག་འགྲོ་ཡ་འགྲོ་སོང་ཨ། ལོ་4་ཡིན་ན་ལོ་5་ཡིན་ན་ད་འདི་སྐབས་འདི་ནི་འཕྲོ་བརླག་བཏང་སོང་ཨ། སྔོན་མ་གི་སྐད་ཆ་འདི་བཤད་ཨ། 2015་གི་སྐད་ཆ་འདི་བཤད་ནས་2020། 2020་ནས་ཕྱིན་ནས་རྙོག་དྲ་འདི་རྫོགས་ཡ་ཅི་མེད་ཀྱོག་ད་འདི་ལོ་འདི་ནང་ལོགས་ལ་ང་ཚོ་གི་དངོས་གནས་མཐོང་དགོས་ཡ་དེ་འདྲ་ཧ་ལས་པ་མང་པོ་མཐོང་ཡོད་རེད། སྦྱང་དགོས་ཡ་ཡིན་ན་ཧ་ལས་པ་མང་པོ་སྦྱང་ཡ་ཡོད་རེད། དེ་ཚོ་གང་ག་ང་ཚོ་གི་མཐོང་ཡོད་རེད། དེ་ཚོ་གང་ག་ཡིན་དུས་སྒང་ལ་ང་ཚོ་གི་ད་བསམ་བློ་བཏང་ནས་དངོས་གནས་རིག་པ་བསྒྲིམས་ནས་ད་གཟབ་གཟབ་མ་བྱས་ན། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། བོད་རྩ་དོན་གྱི་སྒང་ལ་འཛམ་བུ་གླིང་གི་ས་ནེ་པཱལ་ནང་ལོགས་ལ་གནས་སྟངས་བྱུང་བ་རེད། རོ། ནེ་པཱལ་ནང་ལོགས་ལ་གནས་སྟངས་བྱུང་བ་རེད། དེ་ཡིན་ནའི་བོད་པ་དེ་ག་འདྲས་བྲོས་སོང་། ད་བོད་པ་དེ་བྲོས་མཁན་དེ་སུ་རེད། SFT་དང་རང་བཙན་ཁ་ལ་འཁྱེར་བཙོན་འགྲོ་བསྡད་མཁན་དེ་ཚོ་རོ། ད་གཞོན་ནུ་ལྷན་ཚོགས་དེ་ཚོ་ཡིན་པ་ཡིན་ན་ཁྱོད་རང་ཚོ་ག་རེ་བྱེད་ཀྱི་ཡིན་པས། ད་དུང་ཡིན་ནའི་མི་ལ་མགོ་སྐོར་བཏང་རྩིས་ཡིན་པས། དེ་ཁྱོད་རང་ཚོ་ལ་དྲི་བ་ཡིན། དེ་འདྲའི་ཚང་མ་ཡིན་དུས་སྒང་ལ་དེ་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མེད་པའི་གི་ཚོགས་པ་ག་འདྲ་དང་ག་འདྲ་ཡིན་པ་ཡིན་ན་རེད། གཞོན་ནུ་ལྷན་ཚོགས་ཡིན་པ་ཡིན་ན་རེད། བུད་མེད་ལྷན་ཚོགས་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་ཡིན་ནའི་ང་ཚོ་ཕ་གི་ག་ལབ་དགོས་རེད། རང་བཙན་ཁ་ལ་འཁྱེར་བཙོན་འགྲོ་བསྡད་མཁན་དེ་ཚོ་ཡིན་མོ་འགྲོ་གི་མེད་ད་ལབ་ནས་གཅིག་པོ་འགྲིག་གི་ཡོད་མ་རེད། ད་ང་ཚོ་དེ་བོད་མི་སྒྲིག་འཛུགས་ལ་ཁ་གཏད་བཅག་མཁན་མཉམ་དུ་འགྲོ་གི་མེད་ད་ལབ་ནས་གཅིག་པོ་འགྲིག་གི་ཡོད་མ་རེད། ཁྱོད་རང་ཚོ་ཡིན་ནའི་འགན་བཞེས་དགོས་རེད། འགན་བཞེས་ཡ་ལས་འདི་ང་སྡུག་ཅག་མཉམ་དུ་འགྲོ་གི་མེད་ལབ་པ་ཅག་ཙམ་ལ་འགན་བཞེས་པ་ལབ་གི་མ་རེད། དེ་མི་མང་དཀྱུས་མ་གི་ལས་ཀ་རེད། ང་ཕ་གི་སྡུག་ཅག་འདུག་ང་སྡུག་ཅག་ཡོད་སར་འགྲོ་གི་མེད་ལབ་ཡ་དེ་མི་མང་གི་ལས་ཀ་རེད། ཡིན་ནའི་ཚོགས་པ་ཅིག་ཆགས་ཚར་བའི་རྗེས་ལ་ཚོགས་པ་གཞུང་འབྲེལ་མེད་པའི་གི་ཚོགས་པ་གི་ཚོགས་གཙོ་དང་ཚོགས་མི་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་གི་ད་གཞན་ག་ལབ་དགོས་རེད། འགན་དེ་མི་གཞན་ལས་ལྷག་ཙམ་ཅིག་བཞེས་ནས་སོ་སོ་གི་གྲུང་ཙམ་བྱེད་དགོས་ཡ་དེ་སོ་སོ་གི་འགན་རེད་བ། དེ་ག་གཅིག་པུ་ཚིག་མར་གཙང་བཤད་བཏང་དགོས་ཡོད་རེད་ད། ཁྱེད་རང་ཚོ་རྐུབ་བཀྱག་སྒང་ལ་བསྡད་མཁན་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་གི་ལས་ཀ་དེ་ཚོ་ལས་པ་ཡིན་ན་ང་དྲ་རྒྱ་ལ་ཐོན་དགོས་ས་ཁོ་རང་མ་རེད། དེ་འདྲས་ཀྱི་དྲ་རྒྱ་སྒང་ལ་བཤད་མཁན་མ་རག་དུས་སྒང་ལ་ཨ་ནི་གཞི་ནས་ང་ཚོ་ཐོན་ནས་བཤད་ཀྱི་ཡོད་རེད་བ། དེ་འདྲས་རེད་འདུག་ད་དེ་འདྲས་རེད་འདུག་ལབ་ནས་ང་ཚོ་བཤད་ཀྱི་ཡོད་རེད་མ་གཏོགས་གཞན་དེ་འདྲས་ང་ཁྱིམ་ཚང་གཅིག་དང་མི་གཅིག་དང་དེ་འདྲས་ལ་སྙིང་ན་ནས་ང་འགྲོ་དགོས་ཡ་གི་འགྲོ་ལོང་ཡང་མེད་ལ་དུས་ཚོད་ཡང་མེད་ལ་ཨ་ནི་དེ་འདྲས་སྙིང་ན་ནས་ན་ཡ་ནས་བཟོ་ཡ་ཡོད་མ་རེད། དེ་ཡག་ན་རེད་སྡུག་ན་རེད། སོ་སོ་བོད་པ་གཅིག་པ་རེད། བོད་མི་རིགས་གཅིག་རེད། གོ་རོགས་བྱེད་ན་བསམ་ནས་ངས་བཤད་གི་ཡོད་རེད་མ་གཏོགས་ངས་ཁྱོད་རང་ཚོ་ལ་དགྲ་ཟ་ཡ་ཆེད་དུ་བཤད་གི་ཡོད་མ་རེད་ད། ཡིན་ནའི་ཚུར་གང་དགྲ་ག་ཚོད་བྱས་སོང་དེ་ང་ཚོ་མཐོང་སོང་ཨ། འདས་པའི་ལོ་འདི་ལ། ད་དེ་ཚོ་གང་ག་ཕྲག་དོག་གི་ངོས་ནས་ཞེ་སྡང་གཏི་མུག་དང་གང་ག་ཚུད་ནས་སླེབས་ཀྱོག་རེད། དེ་ཡིན་ནའི་ཕ་གང་ད་དུང་ཡིན་ནའི་ང་དགྲ་བྱེད་དགོས་ཡ་དེ་འདྲ་མེད་ད། ཡིན་ནའི་ཡང་ཁྲིམས་དང་གཞི་བཟུང་དེ་ང་ཚོ་གི་གཅིག་མ་ལབ་ན་འགྲིག་གི་མི་འདུག་སྤྱི་ཚོགས་ནང་ལོགས་ལ། ད་དེ་དེ་ང་ཚོ་སྤྱི་འཐུས་དེ་ཚོ་གི་ཁྲིམས་བཟོ་དགོས་ཡ་གི་ལས་ཀ་དེ་ཚོ་ཡ་ལས་ཀྱི་ཡོད་མ་རེད། དེ་རྐྱེན་གྱིས་ང་ཚོ་རྗེས་ལུས་ཐེབས་བསྡད་ཡོད་རེད། ད་ད་རིང་སྤྱི་འཐུས་ཅིག་ལངས་ཡ་ཅིག་ཡོད་པ་ཡིན་ན། ད་འོས་མི་ཆེན་པོ་ཁ་ས་འོས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད་ལབ་ད། ད་དེ་ནང་ལོགས་ལ་ཁྱེད་རང་ཚོ་གི་གང་གཟབ་གཟབ་བྱས་ནས་སློབ་སྦྱོང་སྦྱངས་ནས་ད་སོ་ག་ལབ་རེད་དོ་སྣང་བྱས་ནས་ཨ་ནི་སྤྱི་འཐུས་ལངས་ཡ་དེ་དཔེ་གལ་ཆེན་པོ་རེད། སྤྱི་འཐུས་ལངས་ཚར་བའི་རྗེས་ལ་སྤྱི་འཐུས་སུ་སུ་ལངས་པ་ཡིན་ན་ཁྱེད་རང་ཚོ་གི་ཁྲིམས་བཟོ་དགོས་ཡ་དེ་ཚོ་ཧ་ལས་པའི་གི་གལ་ཆེན་པོ་རེད་ད་ལབ་ནས་ངས་འདི་ཅིག་ལབ་ཡ་ཡིན། ད་གཅིག་གིས་ཇོ་ཡིན་བྱེད་ཀྱི་ལབ་ཀྱི་འདུག་ངས་གཅིག་ཇོ་ཡིན་བྱེད་ལྟ་བྱེད་ག་རེ་བྱེད་ཀྱི་འདུག་ད། འོ་དེ་འདྲ་རེད། འོ། ལྟད་མོ་ལྟ་ཡ་ཡིན་ས་རེད་ཁོ་ད་ག་ས། ཨ་ནི་འོ་དེ་འདྲ་ཡིན་དུས་སྒང་ལ་ང་ཚོ་གི་དེ་སྒང་ལ་ཟོན་བྱེད་དགོས་ཡ་དེ་དང་ཨ་ནི་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་འདྲ་ཅིག་ལབ་སྙིང་བྲོ་སོང་། ཨ་ནི་ག་ལབ་དགོས་རེད། ད་ང་ཚོ་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་རྙོག་གླེང་མང་པོ་འདུག་ཨ་ནི་རྙོག་གླེང་འདི་ཚོ་ལ་བདག་པོ་སྤྲད་མཁན་མི་འདུག་ང་ཚོ་བོད་རྩ་དོན་གྱི་དོན་དག་ལ་རྒྱ་མི་ལ་ཁ་གཏད་བཅག་དང་བཅག་ལོས་བཅག་རོ། ཡིན་ནའི་ཁ་གཏད་བཅག་ཡག་གི་སྔོན་ལ་ང་ཚོ་ཚང་མ་སྐད་གཅིག་ལ་བསྒྲིགས་ནས་ཨ་ནི་ཕར་ཁ་གཏད་བཅག་པ་ཡིན་ན་རེད། ཌའི་ལོག་བྱས་པ་ཡིན་ན་རེད། འགྲིག་གི་ཡོད་རེད་བ། ང་རང་ཚོ་ནང་ལོགས་ལ་པད་ཁོ་ར་གཅིག་གི་སྐད་གཞན་པ་ཅིག་བརྒྱབ་གཅིག་གི་ཞེ་དྲག་མ་རེད། གཞས་འདྲ་བོ་ཅིག་བཏང་པ་ཡིན་ན་རེད་ད། གཞས་འདྲ་བོ་ཅིག་བཏང་པ་ཡིན་ན་ང་ཚོ་སྐད་གཅིག་ལ་གཞས་བཏང་པ་ཡིན་ན་སྙན་པ་ཡོད་རེད་བ། སྐད་འདྲ་མི་འདྲ་གང་བཏང་པ་ཡིན་ན་ཨ་ནི་ཨམ་ཅོག་ཚ་རོ་རེད་བ། འོ་འདི་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ། དེ་ཡིན་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་དེ་ཡག་པོ་ཅིག་སྤེལ། ཨ་ནི་སྐད་གཅིག་ལ་བསྡུས་ནས་ཨ་ནི་སྐད་ཤུགས་དེ་བརྒྱབ་པ་ཡིན་ན་ཨ་ནི་ཕ་གི་གཞན་པ་དེ་ཚོ་གིས་གོ་གི་རེད་བ་ལབ་དེ། གཞན་མེད་ན་ང་རང་ཚོ་རེད་བ། ནང་ལོགས་ལ་མི་དེ་ཁ་ཤས་ཅིག་གིས་སྦ་གི་རྒྱག་ནས་རང་བཙན་ཁ་ལ་འཁྱེར་ནས་བཙོང་། ཨ་ནི་ཁ་ཤས་ཅིག་གིས་དབུ་མའི་ལམ་ལབ་ནས་ལྟ་བ་མཁྲེགས་པོ་འདྲ་བོ་ཅིག་ཁ་ཤས་ཅིག་གིས་གོ་བ་སྤེལ་ཐུབ་ལ་མ་ཐུབ་ལ་འདྲ་བོ་ཅིག་ཨ་ནི་ཀརྨ་ཆོས་འཕེལ་ལགས་ཀྱིས་གསུང་དོན་ནང་བཞིན་ཁོ་རང་གིས་ལྷག་བསམ་རྣམ་དག་ཡིན་པའི་སྐད་ཆ་ཡིན་གྱི་རེད། རེད་བ། བོད་པ་སུ་དང་སུ་ཡིན་པ་ཡིན་ནའི་བོད་རྩ་དོན་སྒང་ལ་སླེབས་སོང་ན་ལྷག་བསམ་རྣམ་དག་རེད་དྲན་གྱི་འདུག་ང་། དྲང་པོ་ཡིན། ཡིན་ན་ཡང་། ལྷག་བསམ་རྣམ་དག་དང་མཉམ་དུ་སྐབས་རེ་སྐབས་རེ་ཨ་ནི་ཐབས་ཤེས་དེ་ནོར་ནས། ཐབས་ལམ་འཚོལ་སྟངས་དེ་ནོར་ནས་ཨ་ནི་སྤྱི་ཚོགས་ནང་གོ་བ་ལོག་པ་འཕེལ་གྱི་འདུག་ཨ། འོང་དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོམས་ཆུང་ལོག་གི་འདུག་ཡག་པོ་བྱེད་ཀྱི་བྱེད་ཀྱི་ཨ་ནི་སྡུག་ཅག་ཆགས་འགྲོ་གི་འདུག་ཡག་པོ་ལས་ཀ་ཡག་གོམ་པ་གཅིག་ཡར་འཛེགས་པ་དེ་གོམ་པ་10་མར་ཕབ་ཀྱི་འདུག་ལབ་ནས། གངས་སེང་འདྲ་བོ་ཅིག་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་ཡ་འདྲ་བོ་དེ་འདྲས་བྱས་ཡོང་དུས་སྒང་ལ་ཡག་པོ་རྩ་བ་ཉིད་ནས་མ་རེད། ག་ཅི་ལབ་ན། ཁོས་ཀྱི་ཕྱོགས་གཅིག་ནས་རང་བཙན་ལ་ཞེ་པོ་ཡིན་པའི་སྐད་ཆ་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས་ང་རང་ཚོ་གི་ཨ་ནི་སྲོག་ར། ང་རང་ཚོ་བོད་པའི་གི་སྲོག་རྩ། ང་རང་ཚོ་བོད་པའི་གི་ཨ་ནི་ངོ་བོ་ལ་ཨ་ནི་གནོད་པ་བྱེད་ཀྱི་ཡིན་ལབ་དུས་སྒང་ལ་ང་ཚོ་ལམ་འགྲོ་རྩ་བ་ཉིད་ནས་འགྱུར་གྱི་མ་རེད། ངས་སྔོན་མ་ཁྱེད་རང་ཚོ་ལ་ལབ་ཡིན་པ། ང་ཚོ་ནང་ཁ་ས་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ལབ་འདུག་འོང་འདི་ཆགས་འགྲོ་གི། འདི་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ལས་དང་པོ་ང་རང་ཚོ་ནང་དེ་ཚགས་ཚུད་པོ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཚང་མ་ལ་ཤ་ཚ་སྙིང་རྗེ་བྱེད་དགོས། ངས་ཨ་ད་གངས་སེང་སྐད་ཆ་འདྲ་བོ་ཅིག་ཡིན་པ་ཡིན་ན་ད་གངས་སེང་ལ་ཁྲིམས་ལ་བསྐྱལ་བ་རེད། ཨ་ནི་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཁ་རྒྱག་པ་དེ་ཚོ་འདུག་ཨ། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དང་དེ་འདྲས་འདུག་ཨ། ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཁོ་ཚོ་ལ་ཁྲིམས་ལ་བསྐྱལ་ཟེར། འོ་དེ་འདྲས་མ་བྱེད་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བ་ཡེ་སི་ཆགས་འགྲོ་གི་རེད། ཨ་ནི་ཨིམ་བྷེ་ལེན་སི་ཆགས་འགྲོ་གི་རེད། དེ་འདྲས་ཆགས་ཡོང་དུས་སྒང་ལ་ཨ་ནི་ག་རེ། ག་ས་ཁྲིམས་ཞིབ་ཁང་དེ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་ཆེད་དུ་གཅིག་པོ་རེད་པས་ལབ་འགྲོ། ང་ཚོ་མི་མང་དཀྱུས་མ་ལ་ཁྲིམས་བཙུགས་ཡ་ཡོད་མ་རེད་པས་ལབ་འགྲོ། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་བརྡབ་གསིག་འདྲ་བོ་ཅིག་འདུག་ལབ་ན་མི་དཀྱུས་མ་དང་ཨ་ནི་རྒྱབ་ལྗོངས་སྔོག་སྔོག་ནས་ཨ་ནི་ཁོ་ཧི་མ་ལ་ཡའི་རི་རྒྱུད་རེད་འདུག་ད་ཨུ་ཏ་མང་ག་ལམ་ཧི་མ་ལ་ཡའི་རི་རྒྱུད་རེད་འདུག་ལབ་ནས་ཨ་ནི་བརྡབ་ག་འགྲོ་ས་འགྲོ། དེ་འདྲ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད་ད། ཨུ་ཏ་མང་ག་ལམ་གྱིས་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་གནོད་ཅིག་བསྐྱལ་ཡོད་མ་རེད་ད། ཕན་ཐོགས་ཡོད་རེད་མ་གཏོགས་གནོད་བསྐྱལ་ཡོད་མ་རེད། འོ་ད་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ག་ལབ་དགོས་རེད། ཁོ་རང་གིས་ནས་ཁོ་རང་གི་བོ་ཌར་འདྲ་བོ་ཅིག་བཟོས་བྱས་ཁོ་རང་གི་ཆབ་སྲིད་སྒང་ལ་བཤད་གི་མ་ཡ་ལབ་ནས་ལབ་སོང་བ། ཡིན་ནའི་ཁོ་རང་དགོན་པ་ནང་བསྡད་ནས་དགོན་པ་གི་སྒང་ནས་ཆོས་དང་ནང་ཆོས་དང་བཟང་སྤྱོད་དང་དཔེ་སྒང་ལ་ཁོ་རང་གིས་བཤད་ཐག་ཆོད་བཤད་སོང་། དེས་ང་རང་ཚོ་སྤྱི་ཚོགས་ལ་ཕན་བདེ་གི་ཡོད་རེད་མ་གཏོགས་གནོད་ཀྱི་ཡོད་མ་རེད་ད། དེ་འདྲའི་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་ཡིན་ལབ་ནས་བོད་པ་བསྐྲུན་ནས་མ་ཐག་པ་ཡིན་ལབ་མཁན་དེ་ཚོ་སོ་སོར་གཅིག་བཤད་དགོས་བསམ་ན་རོ། གཅིག་གྲོགས་པོ་འཕྲོད་འགྲོ་གི་རེད། གཉིས་གཉིས་ཚོགས་པ་འཕྲོད་འགྲོ་གི་རེད། གཅིག་གཅིག་གཅིག་སྤུན་ཀྱག་འཕྲོད་འགྲོ་གི་རེད། གཅིག་སང་ཉིན་གནངས་ཉིན་ཊར་གེ་ཊི་ཆགས་ཀྱི་རེད། ཡུ་ཊུབ་པར་གྱིས་ཁ་མང་རྒྱག་གི་རེད་ལབ་ནས་ཁྱོད་ཚོ་ཞེད་སྣང་བྱེད་ཀྱི་འདུག་ཨ། ད་ཕྱི་ལོགས་ཀྱི་མི་གིས་ཕྱི་ལོགས་ལབ་ན་ད་ང་ཚོ་བོད་པ་མེད་པའི་གི་ནོན་ཊི་བེ་ཊན་སི་ད་ཁོ་ཚོ་ད་ནེ་པཱལ་གྱི་སི་ཊི་ཛན་ཡིན་ལབ་དགོས་ར། ཁོ་རང་ཚོ་གི་ཆོས་བརྒྱུད་ཀྱི་སྒང་ནས་ཨ་ནི་འདྲེས་ནས་དེའི་སྒང་ནས་བཤད་ནས་ང་རང་ཚོ་སྤྱི་ཚོགས་ལ་ཡང་གོ་བ་བླུག་གི་འདུག་བསམ་པ་ཡིན་ན། ཕན་གྱི་འདུག་བསམ་པ་ཡིན་ན། དེ་ལ་ཡང་ང་ཚོ་གིས་བཀག་སྡོམ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། དེའི་རྐྱེན་གྱིས་ངས་ཁྱོད་རང་ཚོ་ལ་སྔོན་མ་ལབ་རེད། སྤྱི་ཚོགས་ནང་ལ་བཤད་དགོས་ངེས་ཅིག་ན་ང་རེད་ཤག་ལབ་ནས། ངས་ག་རེ་བྱས་ནས་ལབ་རེད་ལབ་པ་ཡིན་ན། ང་སྤྱི་ཚོགས་ལ་སུ་གང་ལ་ང་མགོ་སྒུར་དགོས་ཀྱི་མེད། སུ་གང་ལ་ང་དེ་བྱེད་དགོས་ཀྱི་མེད། ང་སུ་གང་ལ་དེ་ག་ལབ་དགོས་རེད། བརྙས་ཆགས་པ་དགོས་ཀྱི་མེད། དེ་ཡིན་ཙང་བཤད་ཐུབ་མཁན་ཅིག་ཡིན་ཨ་ལབ་ནས་ངས་བཤད་པ་རེད། ང་ལ་ཡིན་པ་དེ་ཡིན་པ་བཤད་ཀྱི་ཡིན་མ་གཏོགས། ངས་དེ་ཕ་ཡུལ་གཅིག་པ་ཡིན་ད་གཉིས་ཡིན་ད་ལབ་ནས་ང་སྒལ་པ་ལ་འཁྱེར་དགོས་འགྲོ་དགོས་ཡ་མེད། དེ་བྱས་ནས་ང་བསྡད་པའི་རིང་ལ་ངས་ལྷག་བསམ་རྣམ་དག་བྱེད་ཀྱི་ཡིན། ཤི་ཚར་རྗེས་ལ་ང་རོ་དང་གཅིག་པ་ཡིན་ལབ་བྱ། དེ་བྱས་ནས་བསྡད་ཤོག་རིང་ང་ལ་སོ་སོ་གིས་ག་རེ་བྱེད་ཐུབ་ཀྱི་འདུག་དེ་གལ་ཆེན་པོ་རེད་མ་གཏོགས། ཨ་ནི་ལ་བརྒྱབ་ཚར་ན་ལ་བརྒྱབ་ཚར་བ་རེད། ཨ་ནི་སོ་སོ་དོ་བདག་སོ་སོ་ཡིན་པ་ཡིན་ནའི་ཕུང་པོ་ལ་གྱུར་ཚར་ན་དེ་རོ་དང་གཅིག་པ་རེད། དེ་ཅ་ལག་དང་གཅིག་པ་རེད། གལ་ཁོ་ཅིག་ཧང་སང་ཡ་ཡོད་མ་རེད། འོ་དེ་འདྲས་ཡིན་དུས་གང་ལ་ང་ཚོ་གི་དེ་འདྲས་ཀྱི་བསམ་གཞིག་ཅིག་ང་ཚོ་གི་དངོས་གནས་སྤྱི་ཚོགས་ནང་ལོགས་ལ་རྒྱ་ཆེ་ས་ནས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ང་ཚོ་སྤྱི་ཚོགས་དེ། ཨ་ལས་དང་པོ་ང་རང་ཚོ་བོད་པའི་གི་སྤྱི་ཚོགས་དེ་ས་གནས་ག་བ་ག་ས་ལ་གྲམ་བཞག་རྒྱུ་དེ་ང་ཚོ་གི་རྡོག་རྩ་གཅིག་སྒྲིལ་ལ་འཁྱེར་ཡོང་ཡ་དང་སྐད་ཤུགས་གཅིག་ལ་དབུ་མའི་ལམ་གྱི་གོ་བ་དེ་མང་ཙམ་བླུག་ཐུབ་ཡ་གི་ང་ཚོ་འབད་བརྩོན་དཔེ་བྱེད་དགོས་ཀྱི་འདུག་ད་ལྟ་འཛམ་བུ་གླིང་ཇི་ཨོ་པོ་ལི་ཊིག་སི་གི་གནས་སྟངས་འདྲ་བོ་ཅིག་བལྟ་བ་ཡིན་ན་འཛམ་བུ་གླིང་པུ་ར་འཁྲུག་བསྡད་ཡོད་རེད། ད་ལྟ་ཨ་མེ་རི་ཀ་འདྲ་བོ་ཅིག་ན་གོ་ཝར་མེན་ཊི་ཤཊ་ཌའུན་རེད། དེ་འདྲའི་འདྲ་བོ་ཅིག་གི་སྐབས་ལ་ང་རང་ཚོ་བོད་རང་བཙན་བོད་རང་བཙན་ལབ་ནས་ག་བ་ལས་ཕན་ཐོགས་ཀྱི་མ་རེད། ཚེ་རེད། དེའི་བར་ལ་ང་རང་ཚོ་ནང་ལོགས་ལ་རྨ་ག་བ་ག་བ་བཟོས་འདུག་དེ་བ་ལ་ལྷན་པ་རྒྱག་ཐུབ་ཀྱི་འདུག་ན་རྒྱབ། རྨ་བེན་ཌེ་ཌི་རྒྱག་ཐུབ་ཀྱི་འདུག་ན་རྒྱབ། ག་ལབ་དགོས་རེད། སེམས་ཁམས་རིག་པ་དེ་ཚོ་འཕྲོ་བརླག་འགྲོ་འདུག་ན་དེ་ཚོ་ལ་གཙང་མ་བཟོས། ང་རང་ཚོ་རྒྱལ་བ་རིན་པོ་ཆེ་བླ་ན་མེད་པའི་དབུ་ཁྲིད་ཀྱིས་གསུངས་བཞག་རྒྱུ་གི་ཨ་ནི་སྒང་ལ་ང་རང་ཚོ་གོ་བ་དེ་ཡག་པོ་ཅིག་འཕེལ་ཐུབ་ན། ང་ཚོ་གི་ད་ཊའིམ་དེ་བེ་ལེན་སི་བྱེད་ལབ་ན་བེ་ལེན་སི་བྱེད་སྟངས་དེ་འདྲ་རེད། ཨ་ནི། ཁ་ཤས་ཀྱིས་མོ་ཌརན་ཡིན་ལབ་ནས་ཨ་ནི་བད་ཁོ་ར་ཆོས་ལ་མཐོང་ཆུང་བྱེད་མཁན་འདྲ་བོ་སྣང་ཆུང་བྱེད་མཁན་འདྲ་བོ་བྱེད་ཀྱི་འདུག་ཨ། དེ་ཚོ་ཧ་ལས་པའི་གི་ཚབས་ཆེན་པོ་རེད། ད་ཆོས་ཟེར་མཁན་དེ་ད་དུང་དམིགས་བསལ་གྱི་བུ་དྷི་ཛམ་འདྲ་བོ་ཅིག་ཡིན་པ་ཡིན་ན། It's way of living རེད་བ། Way of living ལབ་ཡ་དེ་ག་བ་ཐུག་དེ་གོ་ལབ་དུས་སྒང་ལ་ང་ཚོ་moral ethic སྒང་ཐུག་གོ་ར། Moral ethic ལབ་དུས་སྒང་ལ་ང་རང་ཚོ་day to day daily life སྒང་ལ་ང་ཚོ་ཐུག་གོ་ར། དེ་ཡིན་དུས་སྒང་ལ་ང་ཚོ་ག་བ་ལ་འགྲོ་བ་ཡིན་ནའི་མི་དང་མི་དང་མཉམ་དུ་འདྲ་བོ་འདྲ་བོ་བྱས་ནས་མ་འགྲོ་ན། སོ་སོ་ག་ཅིན་ཅིག་ཡིན། གཞན་པ་དེ་ཚོ་གང་ག་ཆུང་ཆུང་རེད་འདྲ་བོ་བྱས་པ་ཡིན་ན། དེ་ང་ཚོ་འབའ་ར་སྒང་གི་མི་ཁྱོད་རང་དང་གཅིག་དང་གཉིས་ཀྱིས་བྱས་ནས་ང་ཚོ་ཁྱོད་རང་ཚོ་གཅིག་དང་གཉིས་ཀྱི་རྒྱབ་ལ་ཡོང་ནས་ང་རང་ཚོ་མི་གང་ག་མེད་པ་བཟོ་ཐུབ་ཀྱི་མ་རེད་ད། དེ་བྱས་ནས། སྐུ་མཁྱེན་ཁྱེད་རང་ཚོ་བསམ་བློ་བཏང་རོགས་གྱིས། དེ་ཚོ་ཚང་མ་སྒང་ལ་ཁྱེད་རང་ཚོ་བསམ་བློ་བཏང་རོགས་གྱིས་མ་གཏོགས་དེ་འདྲས་མ་བྱས་པ་ཡིན་ན། ང་ཚོ་དངོས་གནས་ཡོད་པ་གྲྭ་བླ་ཕྲན་བུ་མི་མང་དེ་དེ་ལ་རྫོགས་འགྲོ་ས་རེད། ཕངས་པོ་ཞེ་དྲག་ཡོང་ས་རེད། འདི་བྱས་ནས་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་ཀྱི་འདུག་ཨ་ནི་འཛམ་བུ་གླིང་ལ་གནས་སྟངས་དེ་འདྲས་མང་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཤོད་རེད། ང་ལ་ང་རང་ཚོ་ནང་ལོགས་ལ་དངོས་གནས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་གོ་རྟོགས་ཡག་པོ་བྱས། ཨ་ནི་རང་བཙན་ལ་ནི། ད་རང་བཙན་རྩོད་ཀྱི་རང་ཡིན་པ་ཡིན་ན་ཡང་རང་བཙན་ག་འདྲས་རྩོད་ག་ལབ་ནས་སྔོན་མ་རྒྱལ་བ་རིན་པོ་ཆེས་གསུངས་ཡོད། ད་རང་བཙན་ག་འདྲས་རྩོད་ཀྱི་ཡིན་པ་ཁ་རྒྱག་པ་བཤད་མཁན་དེ་འདྲས་མང་པོ་འདུག་ཨ། དེ་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ད། ཁྱེད་རང་ཚོ་སོ་སོ་ནང་ལོགས་ལ་debate བྱེད། ཇུས་བཏོན། འཆར་གཞི་བཏོན། འཆར་གཞི་བཀྲམ། ཨ་ནི་དེ་འདྲས་བྱས་ནས་ཨ་ནི་ཁྱེད་རང་ཚོ་ནང་ལོགས་ལ་བྱས་པ་ཡིན་ནའི་འདི་དབུ་མའི་ལམ་དེ་ང་ཚོ་top priority རེད། ཨ་ནི་རང་བཙན་ཟེར་མཁན་དེ་དབུ་མའི་ལམ་གྱི་འོག་ལ་སླེབས་ཀྱི་ཡོད་རེད་ལབ་དགོས་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན་དབུ་མའི་ལམ་དེ་ཁྱབ་ཆེན་པོ་རེད། A big umbrella. རང་བཙན་ཟེར་མཁན་དེ་ཡོད་ག་རེད། ངས་ཁྱེད་རང་ཚོ་ལ་སྔོན་མ་ནས་ལབ་སོང་ཨ། ང་ཚོ་གི་བོད་རང་བཙན་བོད་རང་བཙན་བོད་རང་བཙན་ལབ་ར། རྗེ་བཙུན་སྒྲོལ་མ་གིས་ངས་ཁྱེད་རང་ལ་འཛམ་བུ་གླིང་པུ་ར་སྤྲད་དགོས་རེད་ཅག་འཛམ་བུ་གླིང་ནང་ལ་map ག་ཚོད་འདུག་ཨ། རྒྱལ་ཁབ་ག་ཚོད་འདུག་འཛམ་བུ་གླིང་གང་ཚང་ང་ཚོ་ལ་ཡོད་ཀྱི་ཡོད་ཀྱི་ལ་ང་ཚོ་ལ་ཡོད་རེད། ད་དེ་ཡིན་ག་རེད། དེ་ང་ཚོའི་གི་རེད། ཡིན་ག་རེད། རོ། དེ་ལ་ང་ཚོ་གི་རྩོད་དགོས་ཡ་ཡོད་མ་རེད། ཡིན་ནའི་ང་ཚོ་ཁྱབ་ཆེན་པོ་ངོས་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། ག་ལབ་ན་ང་ཚོ་བོད་ནང་ལོགས་ལ་ཡོད་པའི་གཞིས་ལུས་མི་མང་ལ་ང་ཚོ་ག་ལབ་དགོས་རེད། ཁ་གཏད་ག་ལབ་དགོས་རེད། བོད་མི་མང་བོད་ནང་གི་གཞིས་ལུས་མི་མང་གི་ཚབ་ང་ཚོ་སྐུ་ཚབ་ང་ཚོ་བྱེད་ཐུབ་པ་བྱེད་ཀྱི་ཡིན་ལབ་པ་ཡིན་ན་ང་ཚོས་གནས་དགོས་ཀྱི་རེད་ད། ང་ཚོ་མ་གནས་པ་ལ་བོད་ནང་ལོགས་ལ་ཡོད་མཁན་ལ་ང་ཚོ་གི་ཁྱད་སྐུ་ཅིག་བྱེད་ཐུབ་ཀྱི་མ་རེད། ག་ལ་ང་ཚོ་ཚ་ཚ་ར། དེ་ཕྱིན་ང་ཚོ་གནས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། ང་ཚོ་གནས་དགོས་ཡ་ལ་ང་རང་ཚོ་གི་སྤྱི་ཚོགས་དེ་ཧབ་སེང་འདུག་དགོས་ཀྱི་ཡོད་རེད། མི་གཅིག་དང་གཉིས་ཀྱི་གནས་སྟངས་ཡིན་ན་རེད། ཚོགས་པ་དང་ཚོགས་པ་གི་གནས་སྟངས་ཡིན་ན་རེད། སྤྱི་མཐུན་ཚོགས་པ་འགྱུར་བ་འགྲོ་ཡ་བརྗེ་པོ་ཐེབས་ཀྱི་སྐབས་ལ་ཁོ་རང་ཚོ་གི་རྙོག་དྲ་ཡིན་ན་རེད། ག་རེ་དང་ག་རེ་ཡིན་ན་ཚང་མ་བདག་པོ་རྒྱག་དགོས་ཀྱི་ཡོད་རེད། ཡིན་ད་ལྟ་ང་རང་ཚོ་གི་སྤྱི་འཐུས་དེ་ཚོ་གི་བདག་པོ་མ་རྒྱག་པ་མ་ཟད་ད་དུང་དངོས་གནས་གཅིག་བར་སྣང་དཀྱིལ་ལ་ལངས་ནས་རོགས་པ་བྱེད་རྒྱུ་འདི་ལ་འགྲིག་གི་མི་འདུག་ཕྱོགས་རིས་ལངས་ཤག་དཔུང་རིས་ལངས་ཤག་རྐྱང་རྐྱང་ལབ་ཡོད་རེད། དེ་འདྲས་བྱས་ནས་ལབ་ནས་འགྲོ་བ་ཡིན་ན་འགྲོ་རྩིས་ཡོད་མ་རེད། ཚར་གྱི་མ་རེད། ཨ་ནི་བོད་ནང་ལོགས་ཀྱི་གཞིས་ལུས་མི་མང་ལ་ཁྱེད་རང་ཚོ་ག་འདྲས་སྐུ་ཚབ་བྱེད་ག་ང་རང་ཚོ་ནང་ཁུལ་ལ་ད་མཐུན་གྱི་མི་འདུག་ལབ་ཡ་བྱས། འོ་འདི་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་གང་ལ་ང་ཚོ་བསམ་བློ་རྒྱ་ཆེན་པོ་ཅིག་བཏང་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་མི་མང་། ད་རིང་ང་ཞེ་དྲག་ཞེ་དྲག་རྒྱུན་རིང་པོ་མ་གླེང་བ་བྱས་ངས་ད་ག་རང་ལ་བཞག་གི་ཡིན་བསམ་གྱི་འདུག་ང་རང་རྒྱུན་རིང་པོ་བྱས་ལ་live སླེབས་ཡིན་པ། ང་རང་ཡང་གནས་སྟངས་འདི་ག་བ་ག་བ་བཤད་དགོས་ག་རེ་ག་རེ་བཤད་དགོས་དེ་ཚོ་དེ་འཐོར་ངེས་འདྲ་བོ་ཅིག་བྱས་བསྡད་ཤག Anyways ད་དེ་འདྲའི་འདྲ་བོ་ཅིག་ཨ་ནི་ཁ་སང་ངས་བཏོན་ཡིན་པ། ད་ངས་ལབ་སོང་བ། ཁྱེད་རང་ཚོ་འདི་ཡང་ད་བསྟན་འཛིན་བརྩོན་འགྲུས་རེད། འདི་ཆུ་བཞི་སྒང་དྲུག་གི་སྤུ་གུ་ཅིག་རེད་འདུག་ཁོང་ཚོ་ཆུ་བཞི་སྒང་དྲུག་གི་རྒྱལ་དར་འདྲ་བོ་ཅིག་ཨ་འདྲ་འཁྱེར་བསྡད་འདུག་ད་བསྟན་འཛིན་བརྩོན་འགྲུས་ཁོ་རང་ཡིན་པ་ཡིན་ནའི་འདི་པར་དེ་མཐོང་མཐོང་ནས་ཁོ་རང་ལ་realization ཅིག་སླེབས་ཀྱི་ཡོད་ཀྱི་རེད། ག་ཅི་ལབ་ན་ངས་བཤད་བསྡད་ད་ག་རང་རེད། རང་བཙན་ཁ་ལ་འཁྱེར་འགྲོ་བསྡད་མཁན་དང་ཆུ་བཞི་སྒང་དྲུག་དང་ཨ་ནི་SFT དང་TYC དང་དེ་ཚོ་གང་ག་གི་ཨ་ནི་རང་བཙན་ལབ་ནས་གཞས་ཞབས་བྲོ་འཁྲབ་ཡས་ཀྱི་སྡིངས་ཆ་བཟོ་ཡ་ལ་སོགས་པ། ཨ་ནི་ཁྱོད་རང་ཚོ་འདྲ་བོ་ཁ་ཤས་རེ་ཙ་གཉིས་ཙ་brand བཟོས། Brand དེ་ཚོ་ཨ་ནི་བསྟན་འཛིན་བརྩོན་འགྲུས་འདྲ་བོ་ཡིན་ན་brand རེད་ད་ཧའུ་ཡ། ཨ་ནི་འོ་དེ་འདྲ་ཡིན་དུས་གང་ལ་ཨ་ནི་brand འདི་ལ་ཕ་གའི་ཆུ་བཞི་སྒང་དྲུག་གི་རྒྱལ་དར་ད་ག་ས་དར་ལྕོག་དེ་ལག་པ་ལ་ཟིན་བཅུག་བྱས་ནས་པར་རྒྱབ་བྱེད་དུས་གང་ལ་ད་དེ་འདྲའི་འདྲ་བོ་གི་པར་དེ་འཁྱེར་ནས་ཁོང་ཚོ་གི་བི་ཟ་བཙོང་གི་ཡོད་རེད་ད། བསྟན་འཛིན་བརྩོན་འགྲུས་ཁྱེད་རང་ཧ་མ་གོ་བ་ད་མ་རེད་ཨ། ཁྱེད་རང་དང་ང་ཚོ་གང་ག་འཚར་ལོངས་བྱས་ནས་ཡ། སྐྱེ་ས་གཅིག་པ་འཚར་ལོངས་བྱེད་ས་གཅིག་པ་ཡིན་དུས་གང་ལ་དེ་གང་ག་གནས་སྟངས་ཁྱེད་རང་ཧ་གོ་གོ་definitely རོ། ཡིན་ནའི་ཁྱེད་རང་ཡར་འགྲོ་མར་འགྲོ་འགྲོ་དུས་གང་ལ་ཁོང་ཚོ་གིས་ཁྱེད་རང་ལ་གདན་འདྲེན་ཞུ་ག་འདྲ་བོ་པར་རྒྱག་ག་འདྲ་བོ་དགའ་མདོག་ཁ་བོ་བྱ་བོ་བྱེད་ཀྱི་རེད་དེ། ཡིན་ནའི་ཁྱེད་རང་བོད་ལྗོངས་ནང་ཚུད་དེ་ཡོད་རེད། You know very well, right? བསྟན་འཛིན་བརྩོན་འགྲུས། དེ་ཕྱིན་ཁྱེད་རང་ཡག་པོ་ཧ་གོ་གི་རེད། ཡིན་ནའི་ཁྱེད་རང་དང་ཁྱེད་རང་འདྲ་བོ་གི་རྒྱབ་ལ་ཡང་ང་ཚོ་ཤི་མ་ཤི་རྒྱུག་ཡིན། ཁྱེད་རང་གི་པར་དེ་ཚོ་དང་ཁྱེད་རང་གི་བཤད་རྒྱུ་དེ་ཚོ་ང་ཚོ་ཤི་མ་ཤི་བཀྲམ་ཡིན། ག་རེ་བྱས་ནས་བཀྲམ་ཡིན་ལབ་ན་ཁྱེད་རང་ལ་རེ་བ་རྒྱག་གི་ཡོད་རེད། ད་ད་རིང་ཁྱེད་རང་ལ་རེ་བ་རྒྱབ་ས་དེ་ཁྱེད་རང་མི་གཞན་པ་གི་ཆབ་སྲིད་ནང་ལོགས་ལ་བེད་སྤྱོད་འགྲོ། ང་ཚོ་བོད་མི་སྒྲིག་འཛུགས་ལ་ཚུར་ཁ་བཏོན་ནས་ཨ་ནི་ཁ་གཏད་བཅག་ཨ་ནི་འདི་སྒང་ལ་ག་ལབ་དགོས་རེད། ང་རང་ཚོ་གི་མི་དེ་ཚོ་གང་ག་ཕྱི་རྒྱལ་ཡུ་རོབ་ཁག་ལ་ཨ་ནི་བི་ཟ་བཙོང་ས་གི་སྡིངས་ཆ་འདྲ་བོ་ཁྱེད་རང་རྦད་ཁོ་རང་རེལ་གྱི་པ་ཊི་རི་འདྲ་བོ་བཟོས་ཤག་ད། ཧ་གོ་སོང་ཨ། མོ་ཊ་འདྲ་བོ་བཏང་གི་ཡོད་ན་ཁྱེད་རང་མོ་ཊ་ཧའི་ཝེ་འདྲ་བོ་བཟོས་ཤག་ད། འདི་སྒང་ལ་ཁོ་ཚོ་ད་ག་རེ་ཟ་SFT་ལབ་ཡ་འདྲ་བོ་TYC་ལབ་ཡ་འདྲ་བོ་Independence Tibet་ལབ་ཡ་འདྲ་བོ་དེ་འདྲས་ཀྱི་ཨ་ནི་བད་ཁོ་རང་བི་ཟ་ཚོང་རྒྱག་ནས་ཡར་མར་འགྲོ་ས་འདྲ་བོ་བཟོས་ཤག་དེ་ཡིན་དུས་སྒང་ལ་ཧ་ལས་པའི་བློ་ཕམ་གྱི་འདུག་ཨ་ནི་ད་རིང་གི་ཉིན་མོ་ལ་བསྟན་འཛིན་བརྩོན་འགྲུས་ཀྱི་མགོ་ཚོས་ཡོད་ས་རེད། དེ་ཡིན་ནའི་ད། འདས་པའི་རིང་དེ་ལ་དེ་བྱས་ཤེས་མཁན་བྱས་དགོས་ཀྱི་ཡོད་རེད་བ། དེ་ཕྱིར་ངས་བཤད་ཀྱི་ཡོད་རེད་མ་གཏོགས་ངས་ག་ལབ་དགོས་རེད། མེད་པ་ཅིག་ནི་ངས་བཤད་མེད། ང་རང་ཚོ་མིག་མཐོང་མཐོང་ག་རེད། འདི་ཚོ་གང་ག་ཆགས་པ་དེ་ང་ཚོ་ཧ་གོ་གི་ཡོད་རེད་ད། དེ་ཡང་ད་བར་དུ་ལོ་ད་ལྟ་དཀྲུག་བསམ་གྱི་ལབ་ཀྱི་འདུག་ཆོས་སྐྱིད་དེ་སྤྱི་ཚོགས་ནང་ཅིག་སླེབས་ཀྱི་མ་རེད། སླེབས་མི་དགོས་ཀྱི་རྒྱུ་མཚན་ག་རེ་རེད་ལབ་ན། ལབ་ན་ནི་མིག་ཚ་རེད་ལབ་ཀྱི་རེད། བཀྲ་མ་ཤིས་པ་ཅིག་བཤད་སོང་ལབ་ཀྱི་རེད། སྡུག་ག་ཅིག་ལབ་སོང་ལབ་ཀྱི་རེད་རོ། ཨ་ནི་འགྲོ་དེ་འདྲས་ཀྱི་སྤྱི་ཚོགས་ནང་འགྲོ་སྙིང་བྲོ་གི་མི་འདུག་དྲང་པོ་བཤད་ཡིན། མ་འགྲོ་ན་ནི་ཡང་སླེབས་མ་སོང་ལབ་ཀྱི་རེད། དེ་བྱས་ནི་ཕ་ཟེར་བའི་བུ་ལས་རྒྱུ་མཚན་དྲང་ན་དྲང་ཡ་ཡོད་རེད་ལབ་དགོས་རྒྱུ་མཚན་འདི་རེད་ད། ད་མ་བཤད་ན་མ་བཤད་པ་རེད། ད་དུང་ཡིན་ནའི་ཨེ་འདྲའི་རྙོག་དྲ་ལྷག་འདུག་རོ། སྤྱི་ཚོགས་ནང་ལ་ཟང་ངེ་ཟིང་ངེ་རེད། དེ་ནས་སུ་གས་དབྱེ་བ་ཡང་བྱེད་དགོས་མ་རེད། གོ་བ་ཡང་སྤེལ་གི་ཡོད་མ་རེད། ད་ལབ་ནས་རེ་རེ་གཉིས་གཉིས་ལ་འདི་འདི་འདྲ་རེད་ད། འདི་འདི་འདྲ་རེད་ད་ལབ་འདི་སྒང་ལ་ཨ་ནི་ཡང་ཁ་ཤས་ཀྱིས་ལབ་ཀྱི་ད་སྤྱི་ཚོགས་ནང་ལ་ཨ་ནི་ཤ་བ་གིས་ཤ་བ་བསད་ནས་ཨ་ནི་ཁ་བརྡར་ནས་ཨ་ནི་བད་སྐོར་དུས་ཚོད་སྐོར་སྟོན་གི་འདུག་ལ། སྟོན་ད་སྟོན། ཁྱོད་རང་ཚོ་རང་བཙན་ཁ་ལ་འཁྱེར་ནས་དེ་ཌོ་ནེ་ཤན་གྱི་བོག་སི་དེ་ཟས་ནས་གོ་ཕན་འདྲ་བོ་བཟོས་ནས་ཡར་རྒྱུག་མར་རྒྱུག་ད་འདོད་འདི་ག་འདང་གི་ཡོད་མ་རེད། ཕྱི་ལོགས་ཀྱི་ལུང་པ་ནས་ཨ་ནི་ག་བ་ག་ས་ནས་ཌོ་ནེ་ཤན་ཕབ་ཡོང་དུས་སྒང་ལ་ཁྱོད་རང་ཚོ་མི་རེ་རེ་གཉིས་གཉིས་ཀྱི་ཁྱིམ་ཚང་དང་ནང་མི་དང་མི་རེ་རེ་གཉིས་གཉིས་གྲོད་ཁོག་འགྲངས་ན་ཡང་ང་རང་ཚོ་བོད་མི་རིགས་ཀྱི་རྩ་དོན་འདི་བརླག་འགྲོ་གི་ཡོད་རེད། ཡལ་འགྲོ་གི་ཡོད་རེད། ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་ལ་རྐང་བཙུགས་བོད་ནས་མར་ཡོང་ནས་བཙན་བྱོལ་ནང་ལ་ཡོང་ནས་གནས་ཆགས་བསྡད་དེ་ང་ཚོ་ཕར་ལོག་གི་ཡིན་ལ་གནས་ཆགས་ཀྱི་ཡོད་རེད་མ་གཏོགས། ད་ལྟ་བར་དུ་འདུག་ལྷག་པ་རེད་མ་གཏོགས། དངོས་གནས་ད་ལྟ་ཡིན་ནའི་ང་ཚོ་ག་ས་སྤྱི་འཐུས་དེ་ཚོ་ཁ་ཤས་ཅིག་གིས་ཧ་གོ་གི་མི་འདུག་ཨ། ང་ཚོ་དེ་ལ་ཡོང་ནས་པད་སྐོར་བསྡད་བསྡད་ཡ་ཡིན་པ་རོ་ཅིག་འདུག་ཨ། དེ་འདྲ་མ་རོ་ཨ། ང་ཚོ་ཕར་ལོག་ཡ་རང་རྩིས་རྒྱབ་རོ་ཨ། ལོག་ཡ་རྐྱང་རྐྱང་རྩིས་རྒྱབ་ནས་འདུག་ལྷག་ཀྱོག་རོ་ཨ། འོ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་བསམ་བློ་བཏང་རོགས་གྱིས། ཁྱེད་རང་ཚོ་གཞས་ཞབས་བྲོ་བཏང་མཁན་འཁྲབ་མཁན་དེ་ཚོ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་ནི་བོད་རྩ་དོན་ཁ་ལ་འཁྱེར་འགྲོ་མཁན་དེ་འདྲ་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་མང་ཆེ་བེད་སྤྱོད་འགྲོ་གི་ཡོད་རེད་ད། ངས་དེ་ག་ལབ་ཀྱི་མེད་ད། ང་ཉམས་མྱོང་དང་མཉམ་དུ་བཤད་ཀྱི་ཡོད་ད། ང་སྐབས་ལ་ད་པེམ་སི་རེ་བ་ལབ་མཁན་སྤུ་གུ་དེ་ཞེ་པོ་ཅིག་ཡར་འགྲོ་ཡི་མར་འགྲོ་ཡི་ལབ་ཞེ་པོ་བཤད་ཡོད་རེད། ཁོ་ལ་ཁྱད་མཚར་དེ་འདྲ་བཤད་ཡོད་རེད། ཅིག་ཁྲིད་སོང་ལབ་ཡོད་རེད། སུ་ཁྲིད་ལབ་ན་ཧ་གོ་ཡ་མེད་ཀྱི་རེད། གདོང་མཐོང་ཡ་མེད་ཀྱི་རེད། དེ་འདྲ་གི་ཁོ་ཡར་ཁྲིད་མར་ཁྲིད་བྱེད་ཀྱི་དེ་མང་པོ་ཡོད་རེད་ད། ད་ད་རིང་ཉིན་མོ་ལ་ཁོ་གོ་ཡ་འདུག་གས། ཡང་མིན་ན་ཁོ་ཅིག་ཆགས་དགོས་ཡ་ཅིག་རོ། ང་ཚོ་སྤྱི་ཚོགས་ནང་ལ་དོན་དགོས་ཡ་ཅིག་རོ། དོན་ཡོད་མ་རེད། གོ་ཡ་ཡོད་རེད། སོ་རི། མི་མང་གུག་དེ། མི་མང་གུག་དེ་ང་ལ་ཀོལ་ཅིག་སླེབས་སོང་། གུག་དེ། གུག་དེ་མི་མང་། མི་མང་། ཨོ་ཁེ། ཨ་ནི་འོ་དེ་འདྲ་ཡིན་དུས་སྒང་ལ་དེ་རིང་ཁ་སང་ཁོ་གོ་ཡ་མི་འདུག་ཨ། སོ་ཨེ་འདྲ་ཆགས་ཀྱི་ཡོད་རེད། དེ་བྱས་ནས་གནས་སྐབས་རིང་ང་རེད། ཁྱོད་རང་ཚོ་ཡར་འགྲོ་དུས་སྒང་ལ་པར་འདྲ་བོ་མང་པོ་ཅིག་བརྒྱབ། མར་འགྲོ་དུས་སྒང་ལ་པར་མང་པོ་ཅིག་བརྒྱབ། ད་འདི་ངས་སུ་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་གོ་གི་ཡོད་རེད། ཧ་གོ་གི་ཡོད་རེད། ད་རིང་ཁ་སང་འདུག་ཨ། བོད་རྒྱལ་དར་འདྲ་བོ་འཁྱེར་བྱས་ཡར་རྒྱུག་མར་རྒྱུག་ཅིག་དང་གནས་སྐབས་རིང་ང་ཁྱོད་ཚོ་ཚང་མ་བེད་སྤྱོད་རེད། ཁྱེད་རང་དོ་བདག་ཁྱེད་རང་སོ་སོའི་བེད་སྤྱོད་རེད། ཁྱེད་རང་གི་གཡས་གཡོན་ལྡིང་གི་དེ་ཚོའི་མགོ་སྐོར་མགོ་འཁོར་རྐྱང་རྐྱང་རེད་མ་གཏོགས་གལ་སྐུ་ཅིག་མ་རེད། ག་ལ་འདི་གང་ག་ང་ཚོ་མཐོང་ཚར་བ་རེད། དངོས་གནས་ལབ་ཡོད་ད། དེ་འདྲའི་གང་ག་མཐོང་ཡོང་དུས་སྒང་ལ་ཞེ་ལོག་ནས་དངོས་གནས་ཨོ་ང་གི་ཕན་ཐོགས་ལས་གནོད་མང་ང་བྱུང་ས་རེད་ཨ་བསམ་ནས་ང་ཚོ་ཚོད་ཟིན་རྒྱུ་རྐྱང་རྐྱང་ཡིན་མ་གཏོགས་དངོས་གནས་ད་ག་བཤད་རྒྱུ་མེད་ད། འདི་བྱས་ནས་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་རོགས་གྱིས། ཁྱོད་རང་ཚོ་གི་དོན་དག་ལ་ཕར་སི་ཊའིམ་ཡིན་གྱི་རེད་ཨ། ཡིན་ན་ཡང་དེ་ཕན་ཐོགས་ཀྱི་མ་རེད། དེ་ལས་ཅིག་ལོགས་ཀ་ཅིག་ཐོན་ནས་མར་འབུར་ཙི་ཅིག་ཐོན་ནས་ཞུ་ཅིག་ཡིན་བསམ་ན་དེ་གནས་སྐབས་རིང་ང་གཅིག་པོ་རེད། དྲང་པོ་བཤད་པ་ཡིན་ན་སྐབས་གཅིག་ལ་ད་དེ་ག་ས་དེ་ཡོ་93གི་སྐུ་ཞབས་ཅིག་ཡོ། སྐུ་ཞབས་ག་རེ་ས། སྐུ་ཞབས་ག་རེ་མིང་འདི་བྲི་རོགས་བྱེད་དང་མི་མང་། སྐུ་ཞབས་ག་རེ་ཅིག་ལབ་ཀྱི་ཡོད་དེ་93གི་ཨ་ནི་ཁ་ལག་རེ་རྒྱ་མི་གི་སྡུག་པོ་བཏང་སོང་ལབ་ནས་ཞེད་སྣང་ཚ་པོ་དེ་ནས་མང་པོ་བཀྲམ་ཨེ་འདྲ་བྱས་སོང་ཨ། ཐང་ཅིག་སྐུ་ཞབས་འདི་མཉམ་དུ་ང་ཡང་སྔོན་མ་པར་འདྲ་བོ་ཅིག་རྒྱག་བྱེད་བྱེད་རེད། ད་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཁོ་རང་གིས་སྐབས་གཅིག་ལ་ཁ་བ་འགྲོ་ན་ཁོ་རང་གི་པར་རེད་ད། ད་ད་རིང་གི་གནས་སྟངས་ལ་མིང་ཏིས་ཏིས་གོ་ན་མ་གཏོགས་མཐོང་ཡ་མི་འདུག་ཨ། ཨ་ནི་ཁྱེད་རང་ཚོ་འདྲ་བོ་ཅིག་ཡོད་ན་སྲོག་ལ་ཉེན་ཁ་གཅིག་པོ་རེད། དེ་ལས་ང་ཚོ་པབ་ལིག་ནང་ལོགས་ལ་ झुंड में आना ལབ་ཀྱི་འདུག་ཨ། རྒྱ་གར་སྐད་ལ་མ་སོང་ན་झुंड में आना ལབ་ཀྱི་འདུག་ཨ། झुंड ལ་འགྲོ་བ་ཡིན་ན་ང་ཚོ་ཚང་མ་གསོན་གྱི་ཡོད་རེད། ཨ་ནི་ཕུགས་རྒྱང་རིང་པོ་ཡང་བསྡད་ཀྱི་རེད། ཕན་ཐོགས་ཡང་ཆེ་ཡོད་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ན། སྤྱི་ཚོགས་དྲ་རྒྱ་ནང་ལ་དངོས་གནས་འུ་ཐུག་ནས་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་སྐད་ཆ་དེ་གནས་ནས་འདུག་ཐོན་པ་རེད་མ་གཏོགས། ང་ཡིན་ནའི་ད་ལྟ་བར་དུ་རྒྱབ་ལོགས་ལས་ཀ་ལས་འདུག་ཨ། ད་དུང་ཡིན་ནའི་ང་ལས་ཐུབ་ཀྱི་རེད་བ། དོན་དག་མེད་ས་ལ་ད་ང་ཡང་ཡིན་ནའི་ཨེགས་པོ་སི་ཆགས་སོང་ཨ། ངས་ཡིན་ནའི་སྤྱི་ཚོགས་ནང་ལ་འདུག་ཐོན་པ་ར། དེ་ག་རེ་བྱས་ནས་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་གྲབས་ཆག་ཁ་ཤས་ཅིག་ཡོད་རེད་བ། གཏོར་མ་གཏམ་ཚིག་ལུང་རྟོགས་ལབ་མཁན་རེད་བ། ཁོ་རང་ཚོ་ཞེ་པོ་ཐོན་ནས་ཧང་སང་སང་ཞེ་པོ་རྫིག་པོ་ཡིན་དྲན་གྱི་ཡོད་རེད་བ། འོ་འདི་ཚོ་གི་བྱས་ནས། འདི་ཚོ་ར་གྲབས་ཆག་གི་བྱས་ནས་ང་རང་ཚོ་བོད་པའི་གི་སྤྱི་ཚོགས་གང་ག་ཨེགས་པོ་སི་བཟོ་གི་ཡོད་རེད་ད། འདི་ང་ཚོ་ཧ་གོ་དགོས་རེད། ཨེགས་པོ་སི་ཆགས་ཡ་འདི་ཡག་པོ་མ་རེད། གཞན་མེད་ན་ད་རིང་གི་ཉིན་མོ་ལ་ཧོ་ལི་ཝུཌ་ད་ཧོ་ལི་ཝུཌ་གི་མི་འདི་ཚོ་མིང་ཡོད་རེད། དཔལ་འབྱོར་ཡོད་རེད། ག་འདྲ་ག་འདྲ་ཡོད་རེད། ཡིན་ནའི་ཁོ་རང་ཚོ་གབ་འགྲོ་གི་འདུག་ཨ། ཁོ་རང་ཚོ་ག་ལེ་ག་ལེ་བརླག་འགྲོ་གི་འདུག་ཨ། ངས་ལབ་སོང་། སྔོན་མ་ཨོ་བྷ་མ་སྐབས་ལ་སོ་ཤལ་མི་ཌི་ཡ་དེ་ཚོ་གང་ག་ཨེ་ཀའུན་ཊི་དེ་ཚོ་གང་ག་ཁོ་ཚོ་གིས་ཉར་གི་རེད་ལབ་དུས་སྒང་ལ་ཧོ་ལི་ཝུཌ་ཞེ་པོ་སྤྲོ་ལངས་པ་རེད། ཁོ་རང་ཚོ་གིས་ཨ་ནི་ང་ཚོ་ལ་པ་རའི་ཝེ་སི་རག་གི་མི་འདུག་ལབ་ནི། ཁོ་རང་ཚོ་གང་དེ་དུས་ནས་ཕྱིན་ནས་ཁོ་ཚོ་གིས་གང་ག་གིས་སོ་ཤལ་མི་ཌི་ཡ་མེད་པ་བཟོ་གི་ཡོད་རེད་ད། ཡིན་ནའི་ང་ཚོའི་སྤྱི་ཚོགས་དེ་རྗེས་ལུས་ལབ་དགོས་ཡ་རྒྱུ་མཚན་ཁོ་རང་ད་ག་རང་རེད། ད་འདི་ཚང་མ་ཡིན་དུས་སྒང་ལ་མི་མང་ཁྱེད་རང་ཚོ་གིས་བསམ་བློ་རྒྱ་ཆེན་པོ་བཏང་རོགས་གྱིས། དངོས་གནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་སོ་སོ་གི་བྱེད་སྟངས་དེ་ཚོ་བྱེད་ལུགས་དེ་ཚོ་ཕན་གྱི་འདུག་ད་གནོད་ཀྱི་འདུག་ང་ཚོ་བལྟ་དགོས་ཡ་དཔེ་གལ་ཆེན་པོ་རེད། དེ་མེད་ན་རང་བཙན་རྩམ་པ་གཙང་རྐྱང་རེད་ད། ད་དེ་བུ་མོ་འཇུ་ཆེན་གྱིས་ལབ་པ་ནང་བཞིན། ཨ་ཅག་འཇུ་ཆེན་གྱིས་ལབ་པ་ནང་བཞིན། རང་བཙན་རྩམ་པ་གཙང་རྐྱང་རེད་ལབ་ནས། ད་འདི་འདྲ་རེད། ངས་ལབ་ཡ་དེ་ནོར་མི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞབས་བཀྱག་སྒང་ལ་བསྡད་མཁན་དེ་ཚོ་མང་ཆེ་ལ་དབུ་མའི་ལམ་གྱི་གོ་རྟོགས་ཡོད་མ་རེད། རང་བཙན་གྱི་གོ་རྟོགས་མི་འདུག་ཨ། མཐའ་མ་མཐའ་གཞུག་ལ་རང་བཙན་ཟེར་མཁན་དེ་རྩམ་པ་གཙང་རྐྱང་རེད་ལབ་ཀྱི་འདུག་ཨ། དེ་ཧ་ལས་པའི་གི་ཐབས་སྐྱོ་པོ་རེད། རྩམ་པ་ཡིན་པ་དེ་རང་བཙན་ཡིན་པ་གི་ཁྱབ་ཀྱི་ཡོད་རེད་པ། སྐར་མ་གཅིག་པ། རང་བཙན་རེད་ཡིན་ཙམ་པ་དང་པོ་སོ་སོ་ངོས་ག་རེ་དགོས་རེད། བོད་རང་བཙན་ཡིན་པ་དེ་ག་རེ་རྩོད་དགོས་པ་རེད། ག་རེ་ཞུ་དགོས་རེད། རྩོད་དགོས་པ་ལབ་ཡིན་ན། ཨ་ནི་སོ་སོ་དང་པོ་ཟ་ཡ་ག་རེ། སོ་སོ་ཟ་ཡ་དེ་རྩམ་པ་ཡིན་པ་དེ་རང་བཙན་ཡིན་པ་གི་ཁྱབ་ཀྱི་ཡོད་རེད་པ། མཐོང་གི་འདུག་ཨ། ད་རང་བཙན་རྩོད་ཡ་ལབ་ཡ་དེ་དང་པོ་དེ་ཟ་ཡ་རེད་ཟ། ད་ཟ་ཡ་གི་མིང་ལ་ཨ་ནི་རང་བཙན་ཁ་ལ་འཁྱེར་ནས་བཙོང་གི་འདུག་ལབ་ཡ་དེ་ཏག་ཏག་བསྡད་འདུག་ཨ། འོ་དེ་འདྲས་ཡིན་དུས་སྒང་ལ་རང་བཙན་དེ་འདུག་ཁ་ལ་འཁྱེར་ནས་བཙོང་ཡོང་དུས་སྒང་ལ་ཨ་ནི་ལགས་ལ་དགོས་ཡ་དེ་རྩམ་པ་རེད་ཤག་ཨ་ནི་རྩམ་པ་ཀི་ལོ་གང་བཏང་རོགས་བྱེད་ཡོད་མོ་ལ་ངེད་ཀྱི་སའིཌ་ནས་ལབ་ཡ་བྱ། འོ་ད་ག་རང་ཡིན། ཨ་ནི་མི་མང་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ད་རིང་ད་ག་རང་བཞག་ཡ་ཡིན། གོ་བ་གོ་རོགས་གྱིས། ང་ཚོ་སྤྱི་ཚོགས་དེ་ཡག་ན་རེད། སྡུག་ན་རེད། མི་གཅིག་གིས་སྐད་རྒྱག་ན་རེད། གཉིས་ཀྱིས་སྐད་རྒྱག་ན་རེད། སློབ་གྲྭ་གི་གནས་སྟངས་ཡིན་ན་རེད། ང་ཚོ་སྤྱི་ཚོགས་ནང་ལ་སྐྱེ་དམན་བུ་མོ་གཉིས་ཀྱི་གནས་སྟངས་ཡིན་ན་རེད། བཟའ་ཚང་གི་གནས་སྟངས་ཡིན་ན་རེད། འདི་གང་ག་ཆེན་པོ་བཟོས་ཡོད་ནི་རྦད་ཁོ་རང་ནེ་ཤན་ཨི་ཤུ་འདི་མ་བཟོ་རོགས་བྱས། འདི་གང་ག་བཟའ་ཚང་འཁྲུག་པ་ཤོར་རྒྱུ་དང་། ཨ་ནི་རྦད་ཁོ་རང་ག་ལབ་དགོས་རེད། སློབ་གྲྭ་ལ་མ་འཆམ་རྒྱུ་དང་། ལས་ཀ་ཤིཕ་བྱེད་རྒྱུ་དང་། འདི་ཚོ་གང་ག་ཊ་རན་སི་ཕར་བྱེད་རྒྱུ་དང་། འདི་ཚོ་གང་ག་གནས་སྟངས་འཁྱེར་འོང་ནས་བོད་མི་སྒྲིག་འཛུགས་ལ་ཁ་གཏད་བཅག་ག་ཡོང་པ་ཡིན་ན་གད་མོ་ཤོར་ཡའི་སྐད་ཆ་རེད། ཨ་ནི་ང་ཚོ་ད་ལྟ་རྒྱལ་ཁབ་ཡོད། ད་ང་ཚོ་གི་ག་ལབ་དགོས་རེད། བཙན་བྱོལ་བོད་མི་སྒྲིག་འཛུགས་དེ་གཞུང་མ་རེད་མ་གཏོགས། རྒྱལ་ཁབ་གཞན་པ་གི་གཞུང་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་གཞུང་དེ་ག་འདྲ་སྐྱོང་གི་ཡིན་པས་ལབ་ཡ་ཆོག་ག་ལབ་ན། མི་ཚང་རེ་རེ་གཉིས་གཉིས་དང་ཁྱིམ་ཚང་རེ་རེ་གཉིས་གཉིས་སྒང་ལ་ཇུས་གཏོགས་བྱས་ནས་འགྲོ་དགོས་ཀྱི་འདུག་ལབ་ཡ་ཆགས་ཀྱི་འདུག་ཨ། དེ་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཟོན་བྱེད་རོགས་བྱེད། ང་ཚོ་འདས་པའི་རིང་ལ་ང་ཚོ་མཐོང་ཡོད་རེད་ད། སློབ་གྲྭ་ལ་ཊ་རན་སི་ཕར་བྱེད་རྒྱུ། ལས་ཀ་ཊ་རན་སི་ཕར་བྱེད་རྒྱུ་དང་། སློབ་གྲྭ་གི་གནས་སྟངས་དང་། མི་གཅིག་དང་གཉིས་དང་སྤྱི་མཐུན་ཚོགས་པ་དང་། དེ་བ་ལ་མི་གཅིག་ལ་གྲོད་ཁོག་འགྲངས་མ་སོང་། ལས་ཀ་འགྲིག་མ་སོང་ལབ་རྒྱུ་དེ་ཚོ་གང་ག་གནས་སྟངས་དེ་ཡར་ལངས་ནས་ཡོང་ནས་བོད་མི་སྒྲིག་འཛུགས་ལ་དགག་པ་གི་རྣམ་པ་ཅིག་བཏོན་ཡོད་རེད་ད། དེ་འདྲས་ཀྱི་ང་ཚོ་གི་གོ་སྐབས་བཟོ་རྒྱུ་ཡོད་མ་རེད་ལ་ངས་འདི་ཅིག་བཤད་ཡིན། ཨ་ནི་ཁྱེད་རང་ཚོ་འདི་སྒང་ལ་དོ་སྣང་བྱས་པ་མ་ཟད་དེ་ཚོ་ལ་ཡ་མ་བྱས་ན་ཡག་པོ་འདུག་ལྟ་མ་དགོས་ན་བེ་སི་ཊི་རེད་ཤག་འོ་འདི་ཅིག་ངས་ཞུ་སྙིང་བྲོ་སོང་། ཨ་ནི་དམིགས་བསལ་གྱི་ད་རྡ་རམ་ས་ལ་ལ་ད་ག་ས་རྒྱལ་བ་རིན་པོ་ཆེ་ལགས་ལ་དགུང་ལོ་90་གི་ཨ་ནི་བརྟན་བཞུགས་ཕུལ་ཡག་གི་བར་ལ་ཨ་ནི་ཟང་ངེ་ཟིང་ངེ་མང་པོ་ཅིག་ཡོད་དུས་སྒང་ལ་བདེ་སྲུང་གིས་ཨ་ནི་ལྕགས་པོ་དང་གནང་གི་ཡོད་ཀྱི་རེད་དེ། ཡིན་ན་ཡང་མདང་དགོང་ད་རིང་གོ་ཡ་ལ་ཨ་ནི་ཨོ་སི་ཀྲེ་ལི་ཡ་ནས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ཅིག་སླེབས་ཤག་བདེ་སྲུང་གིས་ཧ་གོ་གི་མི་འདུག་ཤག་མི་མང་གིས་ཧ་གོ་ཤག་ལབ་ནས་དེ་འདྲའི་གོ་ཡ་ཞིག་འདུག་དེ་ཚོ་སྒང་ལ་སྐུ་མཁྱེན་སྐུ་མཁྱེན། བདེ་སྲུང་གི་སྒང་ནས་ཨ་ཅག་རྒྱ་རི་སྒྲོལ་མ་གཅིག་པོ་མ་རེད། མི་སྒེར་བ་ནས་ལས་བྱེད་ལོ་ཆུང་བ་དེ་ཚོ་གིས་ཨ་ནི་གང་གཟབ་གཟབ་གནང་རོགས་གནང་། ཨ་ནི་ཁ་སང་སྔོན་མ་དེ་གཏོར་མ་གཏམ་ཚིག་ལུང་རྟོགས་དེ་ཚོ་ཨ་ནི་ལྷོད་ཡངས་དང་གུ་ཡངས་བཏང་ཤག་ཨ་ནི་ད་གལ་མི་འདུག་ད་དངོས་གནས་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། ཁྱེད་རང་ཚོ་དམ་ཚིག་འཁྲུག་གི་འཁྲུག་གི་ང་རྩ་ལ་ཡོང་པ་ཡིན་ན་ ཁྱོད་རང་ཚོ་ལ་གནོད་ཀྱི་རེད་ད་ལབ་ནས་འདི་བདེན་པ་རེད། ཨ་ནི་ང་ཚོ་ཆོས་ཧ་གོ་མཁན་དེ་ཚོ་མང་ཆེ་ག་ཧ་གོ་གི་རེད། ཨ་ནི་བླ་མ་གིས་དེ་འདྲའི་གཙང་མ་གཙང་རྐྱང་གསུང་གི་གསུང་གི་ལ་ད་དུང་ཡིན་ནའི་ཡང་ཨ་ནི་ཁྱེད་རང་ཚོ་ཨུ་ཚུགས་བརྒྱབ་ནས་ལྐུགས་པའི་ཨུ་ཚུགས་འདྲ་བོ་ཅིག་བརྒྱབ་ནས་སླེབས་པ་ཡིན་ན་ཨ་ནི་དམ་ཚིག་མ་སྲུང་ནས་ད་དུང་ཞེ་པོ་ཅིག་ཡོད་མདོག་མདོག་བྱས་པ་ཡིན་ན་ཨ་ནི་དེ་རྣམ་སྨིན་འདི་ཁྱེད་རང་ཚོ་ལ་ཐེབས་ཀྱི་རེད། ཧ་གོ་ཡ། ནི་ཁ་ས་རྒྱལ་བ་རིན་པོ་ཆེ་ནི་རྣལ་འབྱོར་པ་རེད་རོ། ཨ་ནི་རང་དབང་ཐོབ་སྐྱོ་རེད། ཨ་ནི་ང་རང་ཚོ་མི་སྐྱོ་མ་དེ་ཚོ་དངོས་གནས་རྨོངས་དད་རོགས་ཅིག་འཁྱེར་ནས་ཨ་ནི་ད་ག་ཚོད་མི་གི་དཀྱིལ་མ་ལ་ཨ་ནི་ང་ཡག་པོ་ཡིན་མདོག་མདོག་བྱས་ནས་ལས་ཀ་བྱས་པ་ཡིན་ན་དམ་ཚིག་འདི་གཙང་མ་མེད་པ་ཡིན་ན་ཨ་ནི་ད་ག་ཚོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ནམ་ཞག་རྒྱུན་དུ་ནས་གསུངས་བསྡད་དེ་ད་ག་རང་རེད། ཁྱེད་རང་ཚོ་ང་ལ་མགོ་སྐོར་བཏང་གི་ཡོད་མ་རེད་ད། ཁྱེད་རང་ཚོ་སོ་སོར་མགོ་སྐོར་བཏང་གི་ཡོད་རེད་ལབ་ནས་ངས་ཁ་སང་ཡང་ཞུས་པ་ཡིན། མི་མང་རྒྱལ་བ་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་གི་གསུང་བཤད་རེ་རེ་གཉིས་གཉིས་དེ་རོ། ཧ་ལས་པའི་གི་གོ་བ་གཏིང་ཟབ་པོ་ཁྱབ་ཆེན་པོ་རེད་ཤག་ཨོ་ནི་ད་འདི་ངེད་ཀྱི་ང་མི་ཆུང་ཆུང་ཅིག་གིས་ལབ་ནས་གཅིག་པོ་མ་རེད། འདི་ཁྱེད་རང་ཚོ་སོ་སོ་གིས་བསམ་བློ་འདྲ་ལྟ་ད་ར། ད་རིང་འཛམ་བུ་གླིང་ལ་འདྲ་ཕྱིན་ལྟ། འཛམ་བུ་གླིང་གི་གནས་སྟངས་ལ་འདྲ་ཕྱིན་ལྟ་ར། སྔོན་མ་ག་འདྲ་བྱུང་སོང་། ད་ལྟ་ག་འདྲ་བྱུང་སོང་། འདི་བར་ལ་ག་འདྲ་བྱུང་སོང་། འདི་གང་ག་ལ་བསམ་བློ་ཅིག་བཏང་ད་ར། དངོས་གནས་ང་ཚོ་སངས་རྒྱས་སྐུ་ཤ་ལེན་པ་གི་ཞལ་བཞུགས་ཡས་ཀྱི་རིང་ལ་མཉམ་དུ་བྱུང་བ་ཙམ་གྱིས་ང་ཚོ་དགའ་བོ་སྒོམ་དགོས་ཡ་རེད་ད། དངོས་གནས་ག་ལབ་དགོས་རེད། ང་ཚོ་ང་ཆུང་ཆུང་སྒང་ལ་དེ་འདྲའི་མང་པོ་ལབ་མྱོང་། སྔོན་མ་སངས་རྒྱས་བཅོམ་ལྡན་འདས་ཡོད་དུས་སྒང་ལ་ང་བྱུང་ཡོད་ཡིན་ན་ལབ་ནས་ང་ཚོ་དེ་འདྲའི་བཤད་མྱོང་ཡོད་མི་འདུག as a child། ད་ད་རིང་ང་ཚོ་ཨེ་འདྲ་བཤད་དགོས་ཀྱི་མི་འདུག་ད་རིང་ད་ཆུང་ཆུང་ནས་བཞིན་ད་ཨེ་འདྲ་བཞིན་ལོ་ཡར་ཚར་ཡོང་དུས་སྒང་ལ་ད་ཨ་ད་རྦད་ཁོ་རང་oh my god ང་present་འདུག་ཨ་ལས་ཅོ། སངས་རྒྱས་ཞལ་བཞུགས་པའི་སྐབས་ལ་ང་present་འདུག་ཨ་ལས་ཅོ། That means I was and I am. མི་འདས། It's just like a matter of realization. སོ་སོ་གི་དོ་སྣང་བྱས་དང་མ་བྱས། ཨ་ནི་དྲན་པ་གསོས་དང་མ་གསོས་རོ། ཨ་ནི་སོ་སོ་གི་གཡས་གཡོན་ལ་ག་ཚོད་ཀྱི་དོ་སྣང་བྱེད་ཀྱི་ཡོད་འདི་གང་རག་ལས་ཡོད་རེད། ཨ་ནི་འདི་ཁྱེད་རང་ཚོ་ཚང་མ་གི་དོ་སྣང་བྱེད་རོགས་བྱེད་ལབ་ངས་འོ་འདི་ཅིག་ལབ། ཨོ་ཀེ། ཨ་ནི་འདི་གང་མང་མང་བཀྲམ་རོགས་བྱེད་ཨ་མི་མང་། ཐུགས་རྗེ་ཆེ་གནང་། ད་རིང་ངས་ད་ག་རང་མཚམས་བཞག་གི་ཡིན། བཀའ་དྲིན་ཆེ་སོ་ཚང་མ་ལོ་ལ། གཞས་ཅིག་བཏང་ག་ང་ཚོས་བཏང་བའི་གླུ་གཞས་དེ་ནི་ལ་བཏང་ག་བཏང་ག་བྱ་ག་ཤོག་ང་ཚོས་བཏང་བའི་གླུ་གཞས་དེ་ནི། འདི་ཇེ་ཇེ་ཨའི་གི་གཞས་རེད། How can we say this Chinese tourists who visited Dharamsala have the pure faith soul? འདི་མི་གི་ཁོག་པ་ནང་ལ་ང་ཚོ་འཛུལ་ཐུབ་ཀྱི་མ་རེད། འདི་ནིའུ་ཡོག་ཟླ་བ་ཁྱེད་རང་གི་དྲི་བ་ལ་ལན་ཡིན། རེད། རྒྱ་མི་གི་ཁོག་པ་ནང་ལོགས་ལ་ང་ཚོ་ཐར་གྱི་མ་རེད། ཡིན་ན་ཡང་སྲུང་སྐྱོབ་བྱེད་མཁན་ད་བདེ་སྲུང་འདྲ་བོ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཨ་ནི་ག་ལབ་དགོས་རེད། ཅེ་ཀིང་ཡག་པོ་བྱས་དེ་ཁོ་རང་ཚོ་གི་འགན་རེད། ཨ་ནི་ད་གལ་སྲིད་རྒྱ་མི་དེ་ཚོ་ཨ་ནི་ནང་ཆོས་ལ་ཚུར་འཁུམ་ཡོང་གི་འདུག་མགོ་སྒུར་ཡོང་གི་འདུག་ལབ་པ་ཡིན་ན་ང་ཚོ་གི་གོ་སྐབས་སྤྲད་དེ་ང་ཚོ་གི་ཆག་སྒོ་རེད་བ། ཨ་ནི་འདི་ག་གཅིག་པུ་ཟེར་གི་མ་རེད། གཏོར་མ་གཏམ་ཚེ་ལུང་རྟོགས་འདྲ་བོ་ཅིག་ཡིན་པ་ཡིན་ན། གདོང་པ་བཏོན་ནས་དོན་ནས་ཡོང་ནས་མཚན་སྨད་ཞུ་མཁན་གྲངས་ནང་ལ་གཅིག་ཚུད་ཀྱི་ཡོད་རེད། ཡིན་ནའི་ཁོང་ཚོ་ལ་བཏང་འདུག་བ། དེ་ཁོ་རྒྱ་མི་རེད་ད་ཁོ་བོད་པ་རེད་ལབ་ནས་བྱས་པ་ཡིན་ན་ང་ཚོ་མི་རིགས་དབྱེ་འབྱེད་དེ་ལ་ཆགས་སོང་ཨ། ད་བླ་མ་མཇལ་ཁ་ཡོང་གི་ཡོད་ལབ་དུས་སྒང་ལ་སུ་དང་སུ་ལ་ཡིན་ནའི་མཇལ་ཁ་ཐོབ་པ་དེ་ཐོབ་པ་རེད་དེ། ཡིན་ན་ཡང་ད་ག་ལབ་དགོས་རེད། སྲོག་ལ་ཉེན་ཁ་བྱེད་ཀྱི་འདུག་དང་བྱེད་ཀྱི་མི་འདུག་དེ་བདེ་སྲུང་གི་ལས་ཀ་རེད། དེ་བདེ་སྲུང་གི་ཡག་པོ་བྱེད་རོགས་བྱེད་ལབ་དེ་ངས་ད་ཅི་དེ་ད་ག་རང་རེད། གཞན་མ་གཏོགས་མི་གི་ཁོག་པ་ནང་ལོགས་ད་སུ་ཡང་ཐར་གྱི་ཡོད་མ་རེད་བ། དེ་ཡིན་དུས་སྒང་ལ་གོ་སྐབས་དེ་ཚང་མ་ལ་གནང་གི་ཡོད་རེད་ལ་རག་གི་ཡོད་རེད་བསམ་གྱི་འདུག་རེད་བ། ངས་ཁྱེད་རང་གི་དྲི་བ་དེ་ལ་ལན་ཏག་ཏག་བསྡད་ཡོད་བསམས། རེད་བ། གཞན་གཏོར་མ་གཏམ་ཚེ་ལུང་རྟོགས་དང་ཁོང་ཚོ་འདྲ་བོ་དེ་ཚོ་ལ་གདོང་པ་བཏོན་ནས་ཁ་རྡུང་བཏང་གི་ཡོད་རེད། ཁོང་ཚོ་ལ་ མཇལ་ཁ་ཅིག་ཐོབ་གི་ཡོད་རེད། ཨ་ནི་རྒྱ་མི་རེད་ལབ་ནས་ཨ་ནི་ཡང་མཇལ་ཁ་མ་སྤྲད་པ་ཡིན་ན་ཏག་ཏག་བསྡད་གི་ཨ་ཡོད་ན་ལབ་ནས་དེ་མི་རིགས་དབྱེ་འབྱེད་ཆགས་ཀྱི་རེད་བ། འོ་དེ་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་ལབ་ནས། ཨ་ནི། སི་ཊར་ཊི་ས། དེ་ངའི་གཞས་དེ་ཏག་ཏག་ཨོ་འདི་ཇེ་ཇེ་གི་གཞས་རེད། by the way། ཨ་ནི། འདི་གཞས་འདི་ལ་གོ་བ་ཞེ་པོ་ཡོད་རེད་མི་མང་། ད་ང་ཚོ་བཙན་བྱོལ་ནང་སླེབས་ནས་གཞས་བཏང་རྒྱུ་འདི་ལ་ཨ་ནི། རང་ཡུལ་རང་ལ་དགོས་རྒྱུ་ཡ་བྱས། ཡིན་ནའི། གནས་ཚུལ་ཡང་ཁྱབ་དགོས་པ་བྱས། ཨ་ནི་འདི་ཚོ་བར་ལ་ལྟོ་གོས་མི་ཚོ་དཀའ་ལས་ཁག་པོ་འདུག་ཨེ་ལས་དེ་ཨ་ད་SFT་དང་དེ་ཚོ་ལ་མི་འདེ། ཌོ་ནེ་ཤན་རྐྱང་རྐྱང་ལེན་ཕན་ཌི་རྐྱང་རྐྱང་ལེན་ནས་བོད་འདི་བཙོང་དགོས་ཡ་ཞིག་འདུག་ཨེ། ལྟོ་གོས་མི་ཚོ་འདི་རེ་ཁག་པོ་འདུག་ཨེ་ལས་ཅོ། ཨ་ནི་ངས་འདི་གཞས་འདི་ཚོ་གང་ག་མིད་པ་སྐམ་གི་སྐམ་གི་ཨ་ནི་ཀླད་པ་ན་གི་ན་གི་ཨ་ནི་མཛུ་གུ་གི་རོལ་དབྱངས་བཏང་གི་བཏང་གི་མཛུ་གུ་གང་ག་ན་འགྲོ་གི་འདུག་དེ། ཨ་ནི་ངེད་ཀྱི་གཏམ་རྒྱུད་གཞས་དེ་ཁྱེད་རང་ལ་སྙན་པོ་འདུག་བས་ལབ་དེ་གོ་བ་ཧ་ལས་པའི་གཏིང་ཟབ་པོ་ཡོད་རེད་མི་མང་། རེ་ཡང་གང་འདྲ་འདུག་ཨ་ནི་ཉི་མ་གཅིག་ཉི་མ་གཅིག་question and answer་བྱེད་ཀྱི་ཡིན་ད་ལོ། ང་དེ་ལ་Facebook་ནང་ལ་བླུགས་བཞག་གི་ཡིན་question answer་ལ་ནི། དེ་དུས་ང་ཚོ་question answer་བྱེད་དགོས་ལོ། ད་རིང་ཞེ་དྲག་མང་ཆེ་ད་ངས་ཀྱི་སྐད་ཆ་བཤད་བསྡད་དགོས་རེད་བ། ཨ་ནི་ཉི་མ་གཅིག་ངས་ཀྱི་འདི་བྱེད་དགོས་ཨ། question answer་བྱེད་དགོས། ཁྱེད་རང་ཚོ་question་ནས་གྲ་སྒྲིག་བྱེད་ཨ། ངས་དེ་ལ་བྲིས་བཞག་གོ question answer་ག་དུས་བྱེད་ཀྱི་ཡིན་ལ་ནི། Okay? Thank you. སེམས་དང་རེ་ཡང་གང་འདྲ་འདུག་ཨོ། By the way, by the way, སྐད་ཆ་གཅིག་འདི་ལབ་སྙིང་བྲོ་སོང་། ཨ་ནི་མི་མང་གལ་སྲིད་ཁྱེད་རང་ཚོ་གི་དོ་སྣང་བྱུང་བ་ཡིན་ན་སྐབས་གཅིག་ལ་རོ། ཡུ་ཊུབ་པར་ཚོ་གི་ག་རེ་བྱེད་ཀྱི་ལབ་ན་རྡ་རམ་ས་ལ་དེ་བ་ལ་མི་འདེ། ཟ་ཁང་ཟ་ཁང་དེ་བ་ལ་འགྲོ་ནི་མི་འདེ། ཁ་ལག་ཟ་ག་འགྲོ་ཡ་བྱ། ཟ་ཁང་དེ་ཚོ་གི་ཁ་ལག་གང་ག་ཧྥི་རི་སྤྲད། ཨ་ནི་པ་ཀོ་ར་ཊེ་བལ་སྒང་ལ་ཁ་ལག་དེ་ཚོ་སྤུངས། ཨ་ནི་ཁོ་ཚོ་གི་པར་རྒྱབ། ཨ་ནི་ཁྱབ་བསྒྲགས་བྱེད་པའི་སྐད་ཆ་སྒང་ལ། ཨ་ནི་མི་མང་ཁ་ཤས་སྙིང་རྗེ་ཟ་ཁང་ཡོད་མཁན་གྱི་ད་ཟ་ཁང་བདག་པོ་དེ་ཚོ་ཡང་མགོ་སྐོར་ཐེབས་ནས་ཁྱབ་བསྒྲགས་ཡོང་གི་རེད་ཡ་བསམ་ནས་ཨ་ནི་ཧྥི་རི་ལ་བཏང་བཞག་གི་འདུག་ཨ་ནི་ཁ་ཤས་ཡུ་ཊུབ་པར་ཚོ་ཨ་ནི་ཞེ་པོ་ཅིག་ཁོང་མ་གཏོགས་འཇོན་གྱི་མེད་འདྲ་བོ་བྱས་ནས་རྐང་བཙུགས་ནས་པར་འདྲ་བོ་རྒྱབ་བྱས་ནས་རྐང་བཙུགས་ནས་དེ་འདྲའི་ཁ་ལག་ཟ་ག་འགྲོ་གི་འདུག་དེ་ཚོ་ག་འདྲ་འདྲ་བོ་རེད་ལབ་ན་ད་ངེད་ཀྱི་ལབ་ཡ་འདྲ་བོ་རེད། ད་ཁོ་རང་ཚོ་ཅིག་ག་ལབ་རེད། རང་བཙན་ཁ་ལ་འཁྱེར་འགྲོ་ཡ་འདྲ་བོ་དང་དེ་འདྲས་སོ་སོ་མི་གིས་སོ་སོ་མི་ལ་མགོ་སྐོར་བཏང་ས་གི་སྡིངས་ཆ་ཅིག་བཟོས་བཞག་རེད་མ་གཏོགས་དངོས་གནས་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད། ད་ག་གཅིག་པུ་ཚིག་མ་རེད། ཟ་ཁང་འདི་ལ་ཕན་གྱི་ཡོད་མ་རེད། ངས་སྔོན་མ་ང་རང་གྲོངས་འགྲོ་མཁན་གྲོགས་རོགས་པ་ཅིག་ཡོད། ཁོ་རང་གིས་ནས་ཟ་ཁང་ལ་གཅིག་སྐད་བཏང་ཡིན་གཉིས་སྐད་བཏང་ཡིན་ལབ་རེད། ཕན་མ་ཐོགས་རེད་ལབ་ཀྱི་ཡོད། ག་ཅི་ཡོད་ལེ། ང་ཡ་རྒྱ་གར་འགྲོ་དུས་སྒང་ལ་ཆུ་གི་ཁྱེད་རང་གིས་འདྲ་ཅིག་བྱེད་རོགས་བྱས་ན་ཟ། དེ་བས་ཁྱེད་རང་ཟ་ཁང་ཁ་ལག་ཡག་པོ་ཡོད་ན་ག་འདྲས་ནས་འགྲོ་གི་རེད་ལེ། ཡིན་ན་ཡང་དེ་འདྲས་ཀྱི་བཟོས་ནས་རྐང་བཙུགས་ནས་ཊེ་རེན་ཌིང་བྱེད་བཞིན་འདུག་ང་འོ་དེ་དགའ་གི་མི་འདུག་ལེ། ངས་ཀྱིས་ཅིག་བྱེད་ཀྱི་རེད་བ། སང་ཉིན་གཞན་པ་ཅིག་གིས་བྱེད་ཀྱི་རེད། གནངས་ཉིན་ང་གཞན་པ་ཅིག་གིས་བྱེད་ཀྱི་རེད་ལེ། ཚང་མ་ང་རུ་ཡོད་མ་རེད། བིལ་སྤྲད་མཁན་དེ་འདྲས་ལེ། ཁ་ཤས་ཧྥི་རི་ཟ་ཡ་རག་གི་འདུག་ལབ་ནས་ད་རིང་ཟ་ཁང་འདི་ཟ་ག་འགྲོ་དགོས་ལབ་ནས་ཨ་ནི་པར་འདྲ་བོ་ཅིག་རྒྱག་གི་ཡོད་མདོག་མདོག་བྱས་ནས་ཨ་ནི་ཁ་ལག་ཧྥི་རི་ཟ་ཡ་ཅིག་འོ་དེ་འདྲས་རྐྱང་རྐྱང་བྱས་ཡོད་དུས་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་ལབ་ཡིན། འདི་ཁ་ལག་གཅིག་དང་གཉིས་ཀྱི་ཧྥི་རི་སྐད་ཆ་མ་རེད། མ་རྩ་ནས་དེ་འདྲས་ཀྱི་ཊེ་རེན་ཌིང་ཅིག་ཆགས་ཡོང་དུས་སྒང་ལ་ཨ་ནི་དེ་འདྲས་གཅིག་གིས་བྱས་ན་ད་ཨོ་ཙི་ར་དེ་གི་རྗེས་ལ་ཡང་ཊེ་རེན་ཌིང་ཆགས་ནས་ཚང་མས་བྱེད་ཀྱི་འདུག་ཨ། དེ་འདྲས་བྱས་ཡོང་དུས་སྒང་ལ་ཟ་ཁང་མང་པོ་ཅིག་ལ་གྱོང་ཡ་ར་ཁ་ཤས་ཀྱིས་རྐང་བཙུགས་འདི་འདྲས་བྱས་ཟ་ཁང་ཏིས་སྐྱོ་ཅིག་ཡོད་ན་དེ་གིས་འདི་འདྲས་གང་ག་བྱེད་མ་ཐུབ་བྱས་ཡོང་དུས་སྒང་ལ་ཨ་ནི། གྱོང་དེ་འདྲས་བྱས་ནས་ཆེན་པོ་ཅིག་ནས་རག་འགྲོ་གི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་གྲབས་ཆག་ལབ་ནས་ལབ་བསྡད་དགོས་ཡ་དེ། ཟ་ཁང་འདི་ལ་ཁ་ལག་ཟ་ག་ཕྱིན་ཡག་པོ་འདུག་ཡག་པོ་མི་འདུག་སུ་རེད་ཁྱེད་རང་། Who are you ལབ་བྱས། མི་ལ་ཟ་ཁང་ལ་འགྲེལ་བཤད་རྒྱག་ནས་འགྲོ་བསྡད་མཁན་དེ་འདྲས། སོ་སོ་གི་ལས་ཀ་དེ་ཡག་པོ་བྱེད་དང་། བཙུགས་ཐུབ་ཀྱི་ཡོད་ན་སོ་སོ་ཟ་ཁང་དེ་ཕ་གིའི་ཁ་ལག་ཞིམ་པོ་མི་འདུག་ན་འདི་ལས་ཞིམ་ཙམ་ངས་བཟོས་དགོས་ལབ་ནས་སོ་སོ་ཟ་ཁང་བཙུགས་དང་། མོ་གོ་མི་ཟ་ཁང་ལ་འགྲེལ་བཤད་རྒྱག་ནས་འགྲོ་བསྡད་མཁན་ཅིག་འདུག་ཨ། རིགས་ཅིག་དེ་ཚོ་དཔེ་ཚ་བོ་ཧ་ལས་པའི་གི་ཐེབས་ཆག་དེ་ཚོ། ཨོ་ཁེ། འོ་དེ་ཅིག་ལབ་སྙིང་བྲོ་སོང་། ད་ག་རང་ཡིན། Thank you.